འོ་ལགས་སོ། ད་དེ་རིང་ཐོག་མ་དེ་ད་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡང་བཀྲ་ཤིས་པའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ད་དེ་རིང་དེ་ཐོག་མར་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་རྣམ་ཐར་ལེགས་བྱས་མའི་ནང་ནས། ད་དེ་སྐྱེས་བུ་ཆེན་པོའི་ལམ་དགུ་ཉམས་སུ་བསྟར་ཚུལ་དེ་དུ་ཞུ་ཡ་ཡིན་པ་རེད། ད་སྐྱེས་བུ་ཆེན་པོའི་གི་ལམ་ཐུགས་ཉམས་སུ་བསྟར་ཚུལ་དེ་ལ་ཡང་ཨ་ནི་ནང་གསེས་ཀྱི་དོན་ཚན་གསུམ་ཡོད་པ་ཡིན་པ་རེད། དེ་ཡང་ད་དང་པོ་དེ་མདོར་ཅིག་ཞུས་ན་མ་གཞི་ཅིག་རྣམ་པ་ཚོ་ཅིག་གཟིགས་ན། ད་དེ་ལ་ཨ་ནི་སྐྱེས་བུ་ཆུང་ངུའི་གི་ལམ་ཐུགས་ཉམས་སུ་བསྟར་ཚུལ་དང་། ཨ་ནི་སྐྱེས་བུ་འབྲིང་གི་ལམ་ཐུགས་ཉམས་སུ་བསྟར་ཚུལ། ཨ་ནི་སྐྱེས་བུ་ཆེན་པོའི་ལམ་ཐུགས་ཉམས་སུ་བསྟར་ཚུལ་བྱས་བྱས། ད་གོང་དུ་ག་རེ་ཟེར། འདུག་སེ་ག་རེ་ཟེར་ས་བཅད་རུ་འདུག་སེ་ཡོད་པ་ཡིན་པ་རེད། ཨ་ནི་དེའི་ནང་ལོགས་ནས་ཨ་ནི་ད་སྐྱེས་བུ་ཆེན་པོའི་གི་ལམ་ཐུགས་ཉམས་སུ་བསྟར་ཚུལ་དེ་ལ་ཡང་ནང་གསེས་དབྱེ་བ་ཕྱེ་བ་ཡིན་པ་ན། དང་པོ་དེ་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་དང་། གཉིས་པ་དེ་སྦྱོར་བ་བྱང་ཆུབ་ཀྱི་སེམས་གཉིས་སྒོམ་ཚུལ་དང་། གསུམ་པ་དེ་དེ་དག་གི་བསླབ་པ་ལ་སློབ་ཚུལ་བྱས་བྱས། ད་གང་ལྟར་དོན་ཚན་མི་འདྲ་བ་གསུམ་ཡོད་པ་ཡིན་པ་རེད། ད་དེའི་ནང་ནས་དེ་རིང་སྐབས་སུ་བབ་པ་དེ་ཨ་ནི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་དེ་ཡིན་པ་རེད། ད་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་དེ་གི་རྩ་ཚིག་དེ་ག་རེ་རེད་ཟེར་ན། རིས་མེད་སྐྱེ་དགུ་ཕ་མར་མི་མཐུན་མེད། དགྲ་གཉེན་ཕྱོགས་རིས་བྱས་པ་མི་རིགས་པས། བཅོས་མིན་བརྩེ་བས་མི་བཟོད་སེམས་ཅན་ལ། བྱང་ཆུབ་དམ་པའི་ཕན་པ་འདོགས་པར་སྙམ། འདི་ཡང་བདག་གི་ལེགས་བྱས་ཡིན་སྙམ་བགྱིད་གསུངས་པ་དེ། ད་དེའི་རྩ་ཚིག་དེ་འདི་ཡིན་པ་རེད། ད་རྩ་ཚིག་འདི་དང་ཟླ་མེད་མའི་གི་ཚིགས་བཅད་ལྔ་པ་འདི་ཨ་ནི་དོན་དག་འདྲ་པོ་བྱས་པ་ཡིན་དུས་ཙང་ནས། དེ་རིང་འདི་མཉམ་དུ་ཟླ་མེད་མའི་གི་ཤོ་ལོ་ཀ་ལྔ་པ་དེ་ཡང་ཞུས་ན་ཡག་པོ་འདུག་བསམ་དྲན་སོང་། དེ་ཟླ་མེད་མའི་ཤོ་ལོ་ཀ་ལྔ་པ་དེ་ས་བཅད་དབང་དུ་བྱས་པ་ཡིན་ན། བྱམས་པ་ལ་སོགས་པ་སྦྱིན་པའི་ཕར་ཕྱིན་དང་། མ་ཞེན་པ་ལ་སོགས་པ་བརྩོན་འགྲུས་ཀྱི་ཕར་ཕྱིན་བསྟན་པ་ཡིན་བྱས་བྱས། ཨ་ནི་ཞྭ་དམར་ལྔ་པ་དཀོན་མཆོག་ཡན་ལག་གིས་གསུངས་ཡོད་པ་ཡིན་པ་རེད། ད་དེའི་རྩ་ཚིག་དེ་ག་རེ་ཟེར་ན། བྱམས་པའི་བློ་ཆེ་སྙིང་རྗེའི་གདུང་ཤུགས་དང་། འབྲལ་བ་མེད་པ་ངེས་འབྱུང་རྣམ་པར་དག། སྡུག་བསྔལ་རྒྱུ་དང་བཅས་ལ་རྟག་སྦྱོར་ཞིང་། མི་རྟག་ངེས་པར་སེམས་དེར་གསོལ་བ་འདེབས། གསུང་ཡ་དེ་ཡིན་པ་རེད། ད་སྤྱིར་བཏང་འདིའི་གི་རྩ་ཚིག་འདི་ཁ་སང་སྔོན་མ་སྔོན་འགྲོ་ཆོས་ལ་ཞུགས་ཚུལ་གྱི་སྐབས་ལ་ཡང་ངེས་འབྱུང་སྐྱེ་ཚུལ་དང་སྦྱར་ནས་ཐེངས་གཅིག་ཞུས་ཟིན་པ་རེད། ཡིན་ན་ཡང་ཨ་ནི་རྗེ་ཞྭ་དམར་ལྔ་པའི་གི་ས་བཅད་དང་། ད་ག་ནང་བཞིན་དཔའ་བོ་གཙུག་ལག་ཕྲེང་བའི་གི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལ་ཡང་ཤོ་ལོ་ཀ་འདི་གིས་ཐེག་ཆེན་གྱི་ངོ་བོ་བྱང་ཆུབ་ཀྱི་སེམས་སྦྱོང་བ་བསྟན་པ་ཡིན་ཞེས་གསུངས་འདུག། དེ་འདྲ་ཡིན་དུས་ཙང་ནས། གསུང་དེ་དག་དང་སྒོ་བསྟུན་པ་ཡིན་ན། ཨ་ནི་འདིའི་ཤོ་ལོ་ཀ་འདི་སྐྱེས་བུ་ཆེན་པོའི་གི་སྐབས་སུ་བཤད་པ་ཡིན་པ་ན་ཅིག་ཡང་འབྲེལ་ཆགས་པོ་འདྲ་པོ་ཞིག་ཡོད་ས་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་དེ་རིང་དེ་ཡང་བསྐྱར་དེ་ཞུས་པ་ཡིན། ལགས་སོ། ད་དེ་ལ་ཡང་། ད་མ་གཞི་ཡང་སྐད་ཅིག་ཁྱེད་རང་འདི་ཅིག་གཟིགས་ན་དགའ་ས་རེད་བསམ་དྲན་འདུག། འོ་ལགས་སོ། ད་འདི་ཅིག་ཁྱེད་རང་འདི་ཅིག་གཟིགས་ཀྱིན་གཟིགས་ཀྱིན་ལས་ངས་ཅིག་འགྲེལ་བཤད་རེ་རྒྱག་ག་བྱས་ན། ད་དེ་ལ་ཡང་། རྒྱལ་དབང་མི་བསྐྱོད་རྡོ་རྗེ་གི་རྣམ་ཐར་ལ་བསླབ་པའི་ཁྲིད་ཞེས་པའི་ནང་ལོགས་ལ་ཡང་ཨ་ནི་ཅིག་གནད་དོན་འདི་དང་འབྲེལ་བའི་ཐོག་ལ་ཡང་ ཨ་ནི་ཅིག་མི་བསྐྱོད་རྡོ་རྗེ་གི་རྗེས་འཇུག་སློབ་མ་རྣམས་ལ་ཡང་ཅིག་བཀའ་སློབ་འདྲ་པོ་ག་རེ་གནང་ཡོད་རེད་ཞུས་པ་ཡིན་པ་ན། ད་དེ་ཚིག་རེ་རེ་བཞིན་དུ་མར་སྐྱོར་མ་དགོས་པ་བྱས་ཏེ་དོན་དག་རྡོག་རྡོག་རུ་ཞུས་པ་ཡིན་པ་ན། ད་གོང་དུ་བཤད་པ་ནང་བཞིན་གྱི་ད་ཅིག་ག་རེ་ཞུ་རེད། བདག་ལྟ་ལ་སོགས་པའི་གི་ཅིག་ཉོན་མོངས་པ་དེ་ཚོ་བདག་མེད་རྟོགས་པའི་ཤེས་རབ་ལ་བརྟེན་ནས་ཨ་ནི་ང་ཚོས་ཅིག་ཕར་སྤང་ཅི་ཐུབ་གང་ཐུབ་རུ་བྱས་བྱས། ཨ་ནི་ཅིག་སེམས་ཅན་རེ་རེ་གཉིས་རེ་དེ་འདྲས་ཨ་ནི་འཁོར་བ་ལས་ཐར་བའི་དབང་དུ་བཏང་བ་ཡིན་པ་ཡིན་ན་ཡང་། ད་དུང་ཡིན་ན་ཡང་ཅིག་ད་སེམས་ཅན་ལ་མཐའ་མེད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་བདག་ལྟ་ལ་སོགས་པའི་གི་ཉོན་མོངས་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་ཉོན་མོངས་པའི་སྒྲིབ་པ་དང་། ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་ལ་སོགས་པའི་གི་ཅིག་ག་རེ་ཞུ་རེད། ཕར་བསྒྲིབས་ནས། དེ་ནས་ཅིག་རྫོགས་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་ཐག་རིང་པོ་ཡོད་དེ། ཐག་རིང་པོར་གནས་བསྡད་པའི་གི་ཅིག་སེམས་ཅན་མང་པོ་ཞིག་ཡོད་རེད། དེ་ནས་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར་ཅིག་མཁའ་མཉམ་གྱི་སེམས་ཅན་ཐམས་ཅད་དེ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། སེམས་ཅན་རེ་རེ་གཉིས་རེ་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཙམ་ཞིག་གིས་ཕན་ཐོགས་ཀྱི་མ་རེད་ཅེས་གསུངས་པ་ཡིན་པ་རེད། དེ་ནས་ཡིན་པ་ཡིན་དུས་ཙང་ནས། ད་དེ་འདྲ་བའི་ཅིག་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ཐོབ་པར་བྱེད་པ་ལ་ཡ། ད་གང་ལྟར་ཅིག་ག་རེ་ཞུ། སྲིད་ཞི་གཉིས་ལ་སངས་རྒྱས་ཀྱི་གོ་འཕང་ངམ་སྲིད་ཞི་གཉིས་ལ་མི་གནས་པའི་མྱ་ངན་ལས་འདས་པ་ཟེར་ཡ་དེ་ཨ་ནི་ཅིག་ཐོབ་པར་བྱེད་པ་ལ་ཡ། ད་གང་ལྟར་ཅིག་འཁོར་བ་ལས་ཐར་འདོད་ཀྱི་བློ་ངེས་འབྱུང་ཡོད་པ་ཙམ་དུ་མ་ཟད་པའི་གི་ཨ་ནི་འཕགས་པ་ཉན་རང་དགྲ་བཅོམ་པ་ཅིག་ག་རེ་ཞུ་རེད། ཅིག་ཞི་བ་མྱ་ངན་ལས་འདས་པ་ལ་བཞུགས་བསྡད་པ་དེ་དག་ཐམས་ཅད་ལ་ཡང་ཅིག་ག་རེ་ཞུ་རེད། ད་ཅིག་སྙིང་བརྩེ་བའི་བསམ་པ་ཟེར་ན་འདྲ་འདུག་དེ་དག་ཐམས་ཅད་ཀྱང་ཨ་ནི་ཐེག་ཆེན་ལ་ལྟོས་པ་ཡིན་པ་ཡིན་ན་ཅིག་ག་རེ་ཞུ་རེད། ཁོ་མཐར་ཐུག་གི་མྱ་ངན་ལས་འདས་པ་ཟེར་ན་འདྲ་འདུག་མྱ་ངན་ལས་འདས་པ་མཆོག་ཏུ་གྱུར་པ་ཐོབ་མེད་པ་ཡིན་པ་ཡིན་དུས་ཙང་ནས་དེ་དག་ལ་ཡང་སྙིང་བརྩེ་བའི་གི་བསམ་པ་བཅངས་ནས་ཨ་ནི་སྲིད་ཞི་གཉིས་ལ་མི་གནས་པའི་མྱ་ངན་ལས་འདས་པ་དོན་དུ་གཉེར་དགོས་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འཕགས་པ་ཉན་རང་དགྲ་བཅོམ་འདི་ཚོའི་གི་ཐོབ་པའི་གི་གོ་འཕང་དེ་ཚོ་ལ་ཡིན་པ་ཡིན་ན་ཡང་ང་ཚོས་ཅིག་སྙིང་རྗེ་ལྟ་དགོས་ཡ་འདྲ་པོ་ཅིག་དང་། དེ་ཡང་ཅིག་སྤང་བྱར་བྱེད་དགོས་ཡ་འདྲ་པོ་ཅིག་ཡིན་པ་ཡིན་དུས་ཙང་ནས་ཚེ་འདི་གི་ཕུན་སུམ་ཚོགས་པ་དེ་ཚོ་ད་ཅིག་ང་ཚོའི་གི་སྤང་བྱའམ་ང་ཚོའི་དོར་བྱ་ཡིན་པ་ངོས་འཛིན་དགོས་པ་ད་བཤད་མ་དགོས་པ་ཅིག་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་འདྲ་བའི་ཅིག་སྲིད་ཞི་གཉིས་ལ་མི་གནས་པའི་མྱ་ངན་ལས་འདས་པ་ཐོབ་འདོད་ཀྱི་བློ་གཤའ་མའམ་བློ་ཡང་དག་པ་རུ་ཅིག་ཡོད་པ་ཡིན་པ་ཡིན་ན། ད་ལྟ་ཅིག་ང་རང་ཚོ་ཚེ་འདི་ལ་ཡ་ད་ཅིག་དཔལ་འབྱོར་ལོངས་སྤྱོད་ཆེན་པོ་ཡོད་བསྡད་མཁན། མིང་སྙན་གྲགས་ཆེན་པོ་ཡོད་བསྡད་མཁན། དེ་ཅིག་བླ་མ་ཆེན་པོ་ཟེར་ཡ་རོ་དང་མི་ཆེན་པོ་ཟེར་ཡ་རོ། ད་དེ་ཚོའི་གི་ཅིག་དེ་ཚོ་ལ་ཡ་ང་ཚོས་ཅིག་ཡིད་སྨོན་ཟེར་ན་འདྲ་འདུག་ད་སོ་སོ་ཡིན་ན་དེ་འདྲའི་རེ་བྱུང་ན་བསམ་བསམ་རོ། དེ་འདྲའི་གི་ད་རེ་བ་རོ་ཅིག་རྩ་ནས་རྒྱག་གི་མ་རེད། རེ་བ་ཡང་རྒྱག་གི་མ་རེད་ལ། དེ་ཚོ་ལ་ཡང་ཅིག་བླ་མ་ཁ་ཤས་མཛད་འཕྲིན་རྒྱས་པོ་ཆགས། ད་ནང་བཞིན་གྱི་ཅིག་མི་ཁ་ཤས་སྙན་གྲགས་ཆེན་པོ་ཆགས། དེ་འདྲ་ཆགས་པའི་སྐབས་ལ་ཡང་ང་ཚོ་ཕྲག་དོག་ཡིན་ན་སྐྱེ་གི་མ་རེད། ག་རེ་ཟེར་ན་སོ་སོ་དེ་ལ་ཡིད་སྨོན་མེད་ན་ཨ་ནི་ད་ཕྲག་དོག་སྐྱེ་ཡ་ཡོད་མ་རེད་པ། གཞན་མ་གཏོགས་པའི་ད་དེང་སང་ཅིག་བྱང་ཆུབ་སེམས་དཔའ་ཡིན། སྲིད་ཞི་གཉིས་ལ་མི་གནས་པའི་མྱ་ངན་ལས་འདས་པ་དོན་དུ་གཉེར་བ་ཡིན་ཟེར་མཁན་མང་པོ་འདུག་མང་པོ་འདུག་དེ་ཡིན་པས་ན་ཡང་དོན་ངོ་མ་ལ་ཡང་ཁོ་ཚོའི་ཁོག་པའི་ནང་ག་རེ་དྲན་བསྡད་ཀྱི་འདུག་ཟེར་ན། འོ་ད་ཅིག་གྲུབ་མཐའ་གཞན་དག་འདྲ་པོ་ཅིག་ཆོས་བརྒྱུད་གཞན་དག་འདྲ་པོ་ཅིག་གི་བསྟན་པ་དར་རྒྱས་ཡག་པོ་ཕྱིན་པ་ཡིན་པ་ཡིན་ན། དེ་གིས་ཨ་ནི་ང་ཚོའི་བསྟན་པ་ལ་གནོད་ཀྱི་འདུག་བྱས་བྱས་དེ་འདྲས་ཀྱི་དཔེ་ཅིག་སེམས་སྡུག་ཆེན་པོ་ཅིག་ག་རེ་ཞུ་རེད། སེམས་སྡུག་ཆེན་པོ་བྱུང་ནས། ད་ང་ཚོའི་གི་བསྟན་པ་འདི་དངོས་གནས་དྲང་གནས་དར་རྒྱས་ཅིག་ཡོང་ཡ་ལ་ཅི་དྲག་གང་དྲག་བསམ་བསམ་རོ། དེ་འདྲས་ཀྱི་ག་རེ་ཞུ་རེད། ད་ཅིག་སེམས་ཁྲལ་དང་ད་ག་ནང་བཞིན་གྱི་ད་གཞན་དག་གི་གྲུབ་མཐའ་གཞན་དག་དང་ཆོས་བརྒྱུད་གཞན་དག་གི་ད་ཅིག་བསྟན་པ་དར་རྒྱས་མི་ཡོང་ཡ་ལ་ཡ་གནོད་གང་ཐུབ་རུ་བྱ། ད་དེ་ཨ་ནི་བྱང་ཆུབ་སེམས་དཔའི་ད་སོ་སོའི་དངོས་གནས་དྲང་གནས་ཀྱི་རྒྱུན་གྱི་ཉམས་ལེན་འདྲ་པོ་དེ་དེ་གཙོ་བོ་བྱས་ནས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙང་ད་དེ་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཉམས་ལེན་དང་ཡོངས་སུ་འགལ་བ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་མདོར་ན་ང་རང་ཚོའི་གི་ཅིག་སེམས་ཅན་རེ་རེ་གཉིས་རེ་ཨ་ནི་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པ་ཙམ་ཞིག་གིས་ཨ་ནི་ཅིག་འགྲིག་པའམ་ཆོག་ཤེས་པ་དེ་འདྲ་མ་བྱས་པ་བྱས་བྱས། སེམས་ཅན་ཐམས་ཅད་ཀྱི་ཨ་ནི་ད་ག་རེ་ཞུ་རེད་ཅིག་སེམས་ཅན་ཐམས་ཅད་དེ་དེ་ནི་ཅིག་སངས་རྒྱས་ཀྱི་གོ་འཕང་ལ་ཡང་བཀོད་ཐུབ་ཡག་གི་ཆེད་དུ་ད་དེ་འདྲའི་བཀོད་ཀྱི་ཡིན། བཀོད་ཡག་གི་ཆེད་དུ་ད་སོ་སོའི་ངོས་ནས་འབད་རྩོལ་བྱེད་ཀྱི་ཡིན། སོ་སོའི་ངོས་ནས་བློས་བཏང་བྱེད་ཀྱི་ཡིན་བསམ་བསམ་རོགས་དེ་འདྲའི་ཅིག་གི་ད་གང་ལྟར་བཟོད་མེད་ཀྱི་སྙིང་རྗེ་རྒྱུད་ལ་ཡག་ཅིག་ག་ཚོད་ཡིན་ན་ཡང་སྐྱེ་ཐུབ་ཐུབ་རུ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དེ་འདྲ་ཅིག་བྱུང་བ་ཡིན་ན་ཨ་ནི་གཞི་ནས་ཅིག་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་ཟེར་ཡ། ད་ཐུགས་བསྐྱེད་པ་ཟེར་ཡ་དེ་ཡང་ག་རེ་ཞུ་ཚིག་ཙམ་མ་ཡིན་པ། ཨ་ནི་ད་ལག་ལེན་གྱི་ཐོག་ལ་ཡོང་ཐུབ་པ་ཅིག་རེད་གསུངས། ད་མ་གཞི་འདིའི་སྐོར་རྒྱས་པ་དེ་སང་ཉིན་ཞུ་ཡག་བྱེད། དེ་རིང་མང་པོ་ཞུ་མི་དགོས་བྱས། འབོ་དཀར་བཤད་གྲྭ་དེ་ཕལ་ཆེར་ཁོ་ནེག་ཤན་དེ་ཆད་ཚར་ཡིན་ཟེར་ད། དེ་ནས་ཡིན་དུས་ཙང་ཁོ་རང་ཚོ་མཐོང་ཡ་མི་འདུག་མཇལ་ཡ་མི་འདུག་ལགས་སོ། ད་དེ་ནས་མར་གཤམ་ལ་ཡང་ངས་ག་རེ་ཞུ་དགོས་བསམ་ན། ཁ་སང་སྔོན་མ་ཀརྨ་པ་ཞི་བ་རོལ་པའི་རྡོ་རྗེ་དང་འབྲེལ་བའི་ཐོག་ནས་ཨ་ནི་ཀརྨའི་སྒར་ཆེན་དེ་ཐོག་མར་ཅིག་ག་དུས་བྱུང་བ་རེད་ཟེར་ཡ་སྐོར་ལ་འགྲེལ་བཤད་རོབ་ཙམ་ཞིག་བརྒྱབ་པ་རེད། ཨ་ནི་དེའི་སྐབས་ལ་ཡ་ཨ་ནི་སྒར་ཆེན་གྱི་རྟེན་གྱི་གཙོ་བོ་དེ་ཨ་ནི་རྟེན་གན་དོ་ལ་ཟེར་ཡ་ཅིག་ཡོད་རེད་བྱས་བྱས་དེའི་སྐོར་ལ་ཡ་ཏོག་ཙམ་ཞུས་པ་རེད། ད་དེ་རིང་ངས་མུ་མཐུད་ནས་རྟེན་གན་དོ་ལ་དེ་དང་པོ་བྱུང་ཚུལ་དང་། དེ་ནས་གཉིས་པ་དེ་ཨ་ནི་ཅིག་རྟེན་དེ་གི་ཅིག་བཟོ་ལྟ་དང་དབྱིབས་འདྲ་བོ་ག་རེ་ཡིན་པ། ཨ་ནི་དེ་བཞིན་དུ་ཀརྨའི་སྒར་ཆེན་དེ་གཏོར་ཚར་བའི་རྗེས་ལ་ཡ་ཨ་ནི་རྟེན་དེ་ག་པར་ཕྱིན་པ་རེད། འོ་ད་དེ་ཚོའི་སྐོར་ལ་ཡང་གསལ་ཁ་ཅུང་ཟད་རུ་བཏོན་བྱས། ཨ་ནི་ཁ་སྣོན་ཏོག་ཙམ་བརྒྱབ་ན་བསམ་དྲན་སོང་། ད་དེ་ལ་ཡིན་ན་ཡང་རྟེན་གན་དོ་ལ་ཟེར་ཡ་དེ་དང་རྟེན་གན་དོ་ལ་དང་ཨ་ནི་རྟེན་གན་དོ་ལ་དེ་རོལ་པའི་རྡོ་རྗེའི་ཕྱག་ལ་ཡང་བྱུང་སྟངས་ཀྱི་སྐོར་དེ། ཁ་སང་སྔོན་མ་ཞུས་པ་ནང་བཞིན་གྱི་ཀརྨ་དཀོན་གཞོན་དང་མཚུར་ཕུ་ཀུན་སྤངས་པ་དང་། ཨ་ནི་ཞྭ་དམར་མཁའ་སྤྱོད་དབང་པོ་ལ་སོགས་པ། ཀརྨ་པ་རོལ་པའི་རྡོ་རྗེ་གི་སློབ་མ་རྣམས་ཀྱིས་མཛད་པའི་དངོས་སློབ་རྣམས་ཀྱིས་མཛད་པའི་རྣམ་ཐར་ཡོད་རེད། ད་ག་ནང་བཞིན་གྱི་ཚལ་པའི་དེབ་དམར་ཡོད་རེད། ཚལ་པའི་དེབ་དམར་དེ་ཕལ་ཆེར་རོལ་པའི་རྡོ་རྗེ་རྒྱ་ནག་ནས་ཡར་ཕེབས་པའི་ལོ་དེ་ལ་ཡང་ཕལ་ཆེར་བརྩམས་ཚར་བའི་བཟོ་འདྲ་དེ་འདྲ་ཆགས་མེད་འགྲོ་བསམ་བསམ་རོགས་ཞིག་འདུག་བྱས་ཙང་འོ་ད་དེ་ལ་སོགས་པ་སྐབས་དེ་དུས་ཀྱི་མི་སྣ་ཚོས་ཀྱི་བྲིས་བཞག་པའི་གི་རྣམ་ཐར་གྱི་ནང་ལོགས་ལ་ཡ། དེ་ནས་རྟེན་གན་དོ་ལ་ཟེར་ཡག་གི་མིང་ཙམ་ཡང་ཕལ་ཆེར་མེད་བསྡད་མཁན་འདྲ་པོ་ཞིག་དེ་འདྲ་ཞིག་འདུག་མཚན་ཙམ་ཡང་མེད་བསྡད་མཁན་འདྲ་པོ་ཞིག་ད་ད་ལྟ་ང་རང་གིས་མཇལ་བའི་གི་རྟེན་གན་དོ་ལའི་སྐོར་ལ་ཡང་འཁོད་པ་ཅིག་སྔ་ཤོས་འདྲ་པོ་དེ་ག་རེ་རེད་འདུག་ཟེར་ན། དེ་རྗེ་བདུན་པའི་གི་རྣམ་ཐར་གུ་ཤྲི་དཔལ་འབྱོར་དོན་གྲུབ་ཀྱིས་མཛད་བཞག་པ་དེ་རེད་ཤག་བསམ་དྲན་འདུག་ང་རང་གིས་མཐོང་པ་ཟེར་དགོས་རེད་ད། ཨ་ནི་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་ཁ་སང་ངས་ལུང་དྲངས་པ་ཡིན་པ། ད་དེ་རིང་ཡང་བསྐྱར་ཅིག་ཞུས་པ་ཡིན་ན། ཞྭ་ནག་ཅོད་པན་འཛིན་པ། འབྲུག་པ་སེང་གེ་སྒྲའི་རྣམ་པར་འཕྲུལ་པ་རིམ་པར་བྱོན་པ་རྣམས་ཀྱི་ཐུགས་དམ་རྟེན་མཆོག་ཁྱད་པར་ཅན་དུ་འཕགས་པ་ཟེར། ད་དེ་འདྲ་ཅིག་གསུངས། གུ་ཤྲིའི་གི་གསུང་དེ་ལ་ཡང་བལྟས་པ་ཡིན་ན། རྟེན་གན་དོ་ལ་དེ་བྱུང་ནས་ཀརྨ་པ་སྐུ་ཕྲེང་ཁ་ཤས་ཕྱིན་ཡོད་པ་དེ་ཁོ་གསལ་པོ་བྱས་བྱས་ཤེས་ཐུབ་ཀྱི་རེད་བསམ་དྲན། ཡིན་པ་ཡིན་ན་ཡང་། རྗེ་རོལ་པའི་རྡོ་རྗེ་གི་རྣམ་ཐར། ད་གོང་དུ་ཞུས་པ་ནང་བཞིན་གྱི་ཁོང་གི་དངོས་སློབ་རྣམས་ཀྱིས་མཛད་བཞག་པ་དེ་ཚོའི་ནང་ལོགས་ལ་ཡང་། ད་གང་ལྟར་རྟེན་གན་དོ་ལ་དེ་འདྲའི་ཕྱག་ལ་བྱུང་བ་དེ་འདྲའི་གི་གནད་དོན་གལ་ཆེན་པོ་འདི་མི་གསལ་བ་དེ་མ་བྲིས་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ད་འདིའི་གནས་ཚུལ་དེ་ལོ་ངོ་བརྒྱ་ཕྲག་མང་པོའི་གི་གོང་གི་གནས་ཚུལ་ཆགས་བསྡད་ཡོད་རེད། ཐ་ན་ཡང་ཅིག་ལོ་600་གི་གོང་གི་གནས་ཚུལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ལ་ཡང་ལན་ཏག་ཏག་རེ་བ་ཅིག་ ངས་ལན་ཏག་ཏག་ཅིག་ཕུལ་ཐུབ་ཀྱི་མ་རེད་བ། ད་ཡིན་པས་ན་ཚོད་དཔག་བྱས་ནས་ཞུས་པ་ཡིན་ན། ད་འདིའི་གི་གནས་ཚུལ་དེ་ཐོག་མར་རྟེན་གན་དྷོ་ལ་དེ་ག་འདྲས་བྱས་ནས་ཨ་ནི་རོལ་པའི་རྡོ་རྗེ་གི་ཕྱག་ལ་བྱུང་ཡོད་མེད་དེའི་སྐོར་དང་འབྲེལ་བ་ཆགས་བསྡད་ཡོད་ཀྱི་རེད་བསམ། ད་ཁ་སང་སྔོན་མ་ཞུས་པ་ནང་བཞིན་ཉེ་ཆར་ང་ལ་ཡ་དེ་ནི་དཔེ་ཆ་རྙིང་པ་ཅིག་དཔེ་ཆ་རྙིང་པ་རུ་བཞག་ཡོད་རེད། དེ་ག་རེ་རེད་ཟེར་ན། རྗེ་ཞྭ་དམར་ལྔ་པ་དཀོན་མཆོག་ཡན་ལག་གིས་མཛད་པའི་སྒར་ཆེན་གྱི་རྟེན་མཆོག་གན་དྷོ་ལའི་དཀར་ཆག་ཟེར་ཡ་དེ། ད་དེ་ལ་བྲིས་མ་མི་འདྲ་བ་གཉིས་ཐོབ་སོང་། ད་དེའི་ནང་ལོགས་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། རྟེན་གན་དྷོ་ལའི་གི་རྒྱུ་ཆ་ག་རེ་ཡིན་པ། དེ་རྟེན་གན་དྷོ་ལའི་རྟེན་དེ་རྒྱུ་ཆ་གང་ལས་བཟོས་པ་ཡིན་པ། ད་ག་ནང་བཞིན་བཀོད་པའམ་བཟོ་ལྟ་ག་འདྲ་ཡོད་པ། དེ་ནི་བཟོ་མཁན་སུ་ཡིན་པ། ད་ག་ནང་བཞིན་རྟེན་གན་དྷོ་ལ་དེ་ཨ་ནི་ད་ཀརྨ་པའི་ཕྱག་ལ་ཡང་བྱུང་སྟངས་ལོ་རྒྱུས་ག་འདྲ་ཡིན་པ། དེ་འདྲ་བྱས་ཅིག་གང་ལྟར་ཁ་གསལ་པོ་བྱས་ཅིག་བྲིས་གནང་བཞག་པ་ཅིག་དེ་འདྲ་ཅིག་ཡིན་པ་རེད། ད་ཡིན་པ་ཡིན་ནའི་བློ་ཕམ་པ་རུ་ཅིག་ལ་ཡ། མ་དཔེ་བྲིས་མ་གཉིས་ཀ་ལོག་གི་ནང་ལོགས་ལ་ཡ། ད་དེ་དཔེ་ཆ་དེ་འབྲི་མཁན་དེ་གིས། དེ་ནས་རྟེན་གན་དྷོ་ལ་བཟོ་མཁན་ག་རེ་སུ་ཡིན་པ་དང་ད་ནི་རྟེན་གན་དྷོ་ལ་དེ་ཀརྨ་པའི་ཕྱག་ལ་ག་འདྲ་བྱུང་སྟངས་སྐོར་དེ་འབྲི་རྒྱུ་ཆད་ཤག་ཤོག་གུ་ཆད་པ་རེད་མི་འདུག་ལྡེབ་མ་ཆད་པ་རེད་མི་འདུག་ད་རང་ཁོས་གི་དེ་ནས་དེའི་སྐོར་དེ་ཆ་ཚང་ལོབ་ད་དེ་འབྲི་རྒྱུ་ལྷག་ནས་འབྲི་རྒྱུ་ཆད་ནས་ཁོ་མཆོང་རྒྱག་བརྒྱབ་ནས་བྲིས་ཤག་འདུག་ག་དེ་ནས་མིན་དུས་ས་ན་ད་རྟེན་གན་དྷོ་ལའི་དཀར་ཆག་དེ་ད་ལྟ་དེ་ཞྭ་དམར་ལྔ་པས་མཛད་པ་དེ་གི་ད་མ་དཔེ་གཞན་དག་རབ་ཅིག་མ་རག་གི་བར་དུ་ད་དེའི་ནང་ལོགས་ལ་ཡ་ཨ་ནི་བཟོ་བོ་ག་རེ་ཡིན་པ་བྱུང་སྟངས་ག་རེ་ཡིན་པ་སྐོར་ད་ང་ཚོས་ཤེས་ཐབས་ཕལ་ཆེར་མེད་པའི་བཟོ་ཆགས་རེད། དེ་ནས་ད་ཡི་གེ་འབྲི་མཁན་དེ་ད་ལྟ་ཡོད་མ་རེད་མ་གཏོགས་ཁོ་ལ་རྙོག་དྲ་ཞེ་པོ་ཅིག་བཤད་དགོས་ཡ་རེད། ཁྱོད་དེ་འདྲའི་གནད་འགག་ཆེན་པོ་དེ་མ་བྲིས་ནས་ཁྱོད་དེ་འདྲའི་གང་བྱས་མཆོང་རྒྱག་བརྒྱབ་སོང་། དེ་དུས་ཁྱོད་གང་རེད་སོང་ཅིག་དྲི་དགོས་ཟེར་བ། ད་ཡིན་ན་ཡང་ད་ཁོ་གྲོངས་ཚར་དུས་ཙང་ད་ང་ཚོ་ཐབས་ཤེས་ཡོད་མ་རེད་པ། ད་ཡིན་པ་ཡིན་ན་ཡང་ཡང་ང་ཚོ་ལ་ལམ་འགྲོ་རུ་ཅིག་ག་རེ་ཡོད་ཅིག་ག་རེ་འདུག་ཟེར་ན། ཀརྨའི་མཁན་པོ་རིན་ཆེན་དར་རྒྱས་ཀྱིས་མཛད་པའི་ཀརྨ་དགོན་པའི་གི་གདན་རབས་ལོ་རྒྱུས་ཀྱི་ནང་ལོགས་ལ་ཡང་། དེ་ནས་རྟེན་གན་དྷོ་ལ་དེ་ག་འདྲས་བྱུང་བའི་སྐོར་ལ་ཡང་གསལ་ཁ་བྱས་ནས་བྲིས་གནང་འདུག་དེའི་གི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ད་ངས་མར་ཀློག་མ་དགོས་བྱས་དོན་དག་དེ་ངས་ཁྱེད་རང་ཚོ་ཞུ་གི་ཡིན་ད། ད་སི་ཏུ་སྤྱི་བཏང་གི་ཀརྨ་དགོན་པ་དེ་གཙོ་བོ་དེ་གྲུབ་ཆེན་ཀརྨ་པཀྵིའི་གི་ད་ཁོང་གི་ད་དབོན་རྒྱུད་ཟེར་མ་རེད། ཚ་བོ། ཁོང་གི་ཚ་བོ་གི་རྒྱུད་པ་དེ་ཚོའི་ཚ་བོ་ཚ་བོ་བྱས། དེའི་ཚ་བོའི་ཚ་བོ་བྱས། དེ་འདྲས་བྱས་ཅིག་དབོན་རྒྱུད་ཀྱི་ཨ་ནི་འཛིན་གནང་གི་ཡོད་རེད་པ། དབོན་རྒྱུད་ཀྱི་འཛིན་གནང་གི་ཡོད་པ་ཡིན་དུས་ཙང་ནས་ད་ང་ཚོ་སི་ཏུ་སྐུ་ཕྲེང་ད་གོང་མ་མང་པོ་ཅིག་ཀརྨ་པཀྵི་གི་དབོན་རྒྱུད་ལ་འཁྲུངས་བསྡད་པ་ཆགས་བསྡད། ད་མདོར་ན་ཅིག་དབོན་རྒྱུད་འདྲ་པོ་ཆགས་བསྡད། ཀརྨ་པཀྵི་དབོན་རྒྱུད་ལ་འཁྲུངས་པ་བྱས་བྱས་དེ་ནས་བི་གའི་ཀརྨའི་གི་གདན་ས་བསྐྱངས་བསྡད་པ་དེ་འདྲ་རྐྱང་རྐྱང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ད་ཐེངས་གཅིག་ལ་ཡ་ཀརྨའི་གདན་ས་བསྐྱངས་མཁན་གདན་ས་པ་གཅིག་ལ་ཡ་ཨ་ནི་སི་ཏུ་ཨཱརྱ་པ་ཟེར་ཡ་ཅིག་བྱུང་ཡིན་པ་རེད། དེའི་སི་ཏུ་དེ་ཡང་ང་ཚོ་ད་ལྟ་གི་རྒྱལ་བ་ཡབ་སྲས་ཀྱི་གྲས་ལ་ཡོད་པ་ང་ཚོ་ཏཱ་ཡི་སི་ཏུ་དེ་མ་རེད། ད་ཡང་སྤྱིར་བཏང་སི་ཏུའི་གོ་གནས་ཡོད་བསྡད་མཁན་ཨཱརྱ་པ་ཟེར་ཡ་ཅིག་དེ་འདྲ་བྱུང་བ་རེད། ད་དེ་གི་ཨ་ནི་ཀརྨ་དགོན་པའི་གི་གདན་ས་བསྐྱངས་པའི་སྐབས་ལ་ཡ། དེ་ནས་ཆོས་རྗེ་རོལ་པའི་རྡོ་རྗེ་དེ་ཨ་ནི་ཡོན་གོང་མ་ཐོ་གན་ཐི་མུར་གྱིས་ཨ་ནི་ཧོར་གྱི་ཡུལ་ལ་ཡ་གདན་འདྲེན་ཞུས་ནས། གདན་འདྲེན་ཞུ་དུས་ཙང་དེ་ཕེབས་པའི་གི་ལམ་ཁ་ལ་ཡ་ལམ་ཞོར་ལ་ཡ་ཨ་ནི་ཀརྨ་དགོན་པ་ལ་ཕེབས་པ་རེད། ཀརྨ་དགོན་པ་ལ་ཕེབས་ནས་སྐབས་དེ་དུས་ཙང་ནས་ཀརྨ་པ་ཞི་བ་རོལ་པའི་རྡོ་རྗེ་གིས་ཆོས་དྲུག་ཁྲིད་གནང་འདུག་ག་ཆོས་དྲུག་གི་ཁྲིད་གནང་བྱས་ནས་ཨ་ནི་སྐབས་དེ་དུས་ཙང་ད་ག་ཆོས་དྲུག་ཉམས་ལེན་བྱེད་མཁན་དེ་འདྲས་ཀྱི་མཚམས་པ་དེ་འདྲས་མང་པོ་ཞེ་པོ་བྱུང་ནས་ཀརྨ་དགོན་པའི་གི་ ཅིག་རི་གླིང་ཐམས་ཅད་དེ་ཨེ་ནི་ཁེངས་འགྲོ་བ་དེ་འདྲ་ཅིག་བྱུང་བ་ཡིན་པ་རེད། ད་དེ་ནས་ཀརྨ་པ་རོལ་པའི་རྡོ་རྗེ་མར་མུ་མཐུད་ནས་རྒྱ་ནག་ལ་མར་ཕེབས་གནང་ཡིན་པ། དེ་ནས་སི་ཏུ་ཨཱརྱ་པ་ཟེར་ཡ་དེ་ད་ལྟ་དེ་ད་ཁོང་སྐུ་མཚམས་བཞུགས། ད་ག་རེ་ས་ཆ་ཅིག་ལ་ཡ་དེ་ཀརྨ་དགོན་པའི་ཉེ་འཁོར་ཅིག་ལ་ཡ་སྐུ་མཚམས་བཞུགས་ནས་བསྡད་བསྡད་པའི་སྐབས་ལ་ཡ། དེ་ནས་ཨ་ཙ་ར། རྒྱ་གར་གྱི་ཨ་ཙ་ར་ཟེར་བ་ད་ང་ཚོའི་བོད་ལ་ཡ། ད་དེང་སང་ཨ་ཅཱརྱ་ཟེར་བ། ད་བོད་ལ་ཡ་ཅིག་ཨ་ཙ་ར་བྱས་བྱས་མི་ཚང་མ་གད་མོ་ལངས་ཡ་ར་བྱེད་པ། ད་རྒྱ་གར་དེ་ཚོ་བོད་པའི་གི་མཐོང་དུས་ཙང་ནས་ཅིག་སྣ་ཁུག་ཆེན་པོ་རུ་ཅིག་ཨ་ནི་ཅིག་གི་པའི་བཟོ་ལྟ་དེ་ཚོ་ཅིག་ད་ཅིག་སྐམ་པོ་རུ་ཅིག་ཁྱད་མཚར་ཞོར་རུ་ད། དེ་ནས་ཡིན་དུས་ཙང་ནས་ཨ་ནི་ད་ཨ་ཙ་ར་ལབ་དུས་ཙང་ད་གད་མོ་ལངས་ཡ་རུ་བྱེད་ཀྱི་ཡོད་རེད་པ་ད། ད་དངོས་གནས་དྲང་གནས་བྱས་ན་ད་ཨ་ཙ་ར་ཟེར་ཡ་དེ་ད་ང་ཚོས་དེང་སང་ཨ་ཅཱརྱ་ཡ་ནི་ཅིག་ལབ་ཀྱི་ཡོད་རེད་པ། ད་དེ་དེ་གཅིག་པ་རེད། ད་དེ་ནས་རྒྱ་གར་གྱི་ཨ་ཙ་ར་བདུན་ཡོང་བྱས། དེ་ནས་ང་ཚོ་ཀརྨ་གུ་རུ་མཇལ་དགོས་ཡོད། ད་ཀརྨ་གུ་རུ། ཀརྨ་གུ་རུ་ལབ་དགོས་ན་ད་དེ་མཇལ་དགོས་ཡོད། མཇལ་ཁ་ཡོང་པ་ཡིན་བྱས་བྱས་ཨ་ནི་དེ་འདྲས་ཀྱི་ཨ་ཙ་ར་བདུན་ཅིག་སླེབས་པ་རེད། ཨ་ཙ་ར་བདུན་དེ་སླེབས་དུས་ཙང་ནས་ད་དེ་དུས་ཙང་ནས་ཀརྨ་པ་ནས་མར་རྒྱ་ནག་ལ་ཕེབས་ཚར་བ། དེ་ནས་སི་ཏུ་ནི་དེ་ལ་དེ་སི་ཏུ་ཨཱརྱ་པ་ནས་སྐུ་མཚམས་བཞུགས་དོར་བ། ད་ཞབས་ཕྱི་ཅིག་ཐུག་ཡོད་ཟེར་བ། འོ་ད་ཞབས་ཕྱི་དེ་གིས་ག་རེ་ལབ་པ་རེད་ཟེར་ན། ཀརྨ་གུ་རུ་རྒྱ་གར་ལ་ཡ་རྒྱ་ནག་ལ་མར་ཕེབས་སོང་ལབ་པ་རེད། དེ་ནས་ཨ་ཙ་ར་དེ་ཚོ་ད་འོ་ན་བླ་མ་ཅིག་མཇལ་གྱི་རེད་པས་ཞུས་འདུག་བ། ཁྱེད་རང་ཚོའི་བླ་མ་དེ་གུ་རུ་དེ་མཇལ་གྱི་རེད་པས་ལབ་དུས་ཙང་ང་ཚོའི་གུ་རུ་སྐུ་མཚམས་བཞུགས་དུས། ད་ཁྱེད་རང་ཚོ་ཏོག་ཙམ་སྒུག་དང་མ་གཞི་ངས་གུ་རུ་ལ་ཡ་ཞུ་ཆོག་བླ་མ་ལ་ཞུ་ཆོག་དེ་འདྲ་ལབ་འདུག་བ། དེ་ལབ་དུས་ཙང་ཨ་ཙ་ར་དེ་ཚོས་ཀྱིས་འོ་ད་བླ་མ་ལ་ཞུ་མི་དགོས། ང་ཚོ་དེ་ནས་བླ་མ་ག་རེ་ཀརྨ་གུ་རུ་ཟེར་ད་ཀརྨ་པ་ཟེར་བ་ད་ཀརྨ་གུ་རུ་མཇལ་ཁ་དང་ཨ་ནི་རྒྱ་ནག་རི་བོ་རྩེ་ལྔ་ལ་འགྲོ་ཡ་ཡིན། དེ་ནས་ཡིན་ནས་དེའི་བར་དུ་ཨ་ནི་ང་ཚོའི་གི་ད་ལྟ་དེ་སྒམ་ད་པར་བུ་ཟེར་པར་བུ་ལབ་གི་འདུག་པར་བུ་ལབ་གི་འདུག་ལ། ད་དེང་སང་སྐད་ཆ་བཤད་པ་ཡིན་ན་སྒམ་འདྲ་པོ་ཅིག་ཡོད་ས་རེད། སྒམ་དེ་ཨ་ནི་ཁྱོད་ཀྱི་བླ་མ་དེ་ལ་ཡང་ང་ཚོས་བཅོལ་བཞག་གི་ཡིན། རྗེས་མ་ང་ཚོ་མི་བདུན་པོ་དེ་ཆ་ཚང་ཨ་ནི་གདན་ས་ལ་ཡང་སླེབས་པའི་སྐབས་ལ་ཡང་ཚུར་སྒམ་དེ་ཚུར་གནང་རོགས་གྱིས། ང་ཚོ་བདུན་ཀར་མ་འཛོམས་བར་དུ་མི་རེ་རེ་གཉིས་རེ་སླེབས་སོང་ན་ཨ་ནི་སྤྲད་མི་དགོས། བདུན་ཀར་འཛོམས་པའི་སྐབས་ལ་ཡང་ཨ་ནི་ཁྱེད་རང་ཚོས་ག་ཆོག་དེ་གནང་རོགས་གྱིས། དེ་མ་འཛོམས་ཀྱི་བར་དུ་ཁྱེད་རང་ཚོས་བདག་པོ་བརྒྱབ་ནས་ཉར་རོགས་གྱིས་བྱས་བྱས་ལབ་འདུག་བ། དེ་ནས་ཉེ་གནས་དེ་གིས་འོ་ཡ་ལབ་བྱས་ཨ་ནི་ཉེ་གནས་དེ་གིས་དེ་སྒམ་དེ་ཨ་ནི་བླ་མ་ལ་ངས་ཞུས་ཡོང་ཟེར་ལབ་བྱས་སྒམ་དེ་འཁྱེར་བྱས་ཡ་བླ་མའི་སྐུ་མདུན་དུ་བཅར་འདུག་བ། དེ་བཅར་དུས་ཙང་ནས་ད་བླ་མས་ལབ་ལམ་སང་སི་ཏུ་ཨཱརྱ་པ་གིས་གསུངས་བྱས་ད་མ་གཞི་ཁྱོད་རང་གི་ད་གིན་ཨ་ཙ་ར་དེ་ཚོ་ནང་ལ་ཡ་བཏང་དགོས་རེད། དེ་མ་བཏང་འགྲིག་མི་འདུག་དེ་རིང་འདི་ད་ལྟ་ལམ་སང་ཁྱོད་མར་ཕྱིན་བྱས་ཨ་ནི་ཨ་ཙ་ར་དེ་ཚོ་སྐད་བཏང་ག་སོང་གསུངས་འདུག་བ། དེ་ནས་ཨ་ཙ་ར་དེ་ཚོ་སྐད་བཏང་ག་འགྲོ་དུས་ཙང་ཕྱི་ལོགས་ལ་འགྲོ་སྐད་བཏང་ག་འགྲོ་དུས་ཨ་ཙ་ར་ག་སོང་ཆ་མེད་ཆགས་ཚར་རེད། ག་པར་ཕྱིན་ཡིན་ཧ་གོ་ཡ་མེད་པ་ཆགས་ཚར་རེད། དེ་ནས་ཡིན་དུས་ཙང་ནས་ཨ་ནི་ད་སྐད་ཆ་རུ་ག་རེ་བྱུང་བ་རེད་ཟེར་ན་འོ་ད་དེ་གི་དེ་ཚང་མ་ལ་སྤྲུལ་པ་རེད་འདུག་ཅིག་རྒྱལ་དབང་ཀརྨ་པའི་སྤྲུལ་པ་རེད་ཤག་ཨ་ནི་ག་རེ་ཟེར་དེ། རྫུ་འཕྲུལ་གྱི་སྤྲུལ་པ་བསྟན་ནས་རྟའུ་ཤེལ་ཕུག་ཟེར་ཡ་དེ་འདྲས་ཀྱི་ད་གང་ལྟར་ཅིག་གནས་ཅིག་ལ་ཡ་ཕེབས་བྱས་དེའི་གནས་སྒོ་ཕྱེ་ནས་དེ་ནི་ག་རེ་ཟེར་དེ་རྟེན་གན་དྷོ་ལ་དེ་ཚོ་གདན་དྲངས་ནས་གདན་དྲངས་པ་རེད། ད་གང་ལྟར་ཕལ་ཆེར་ད་ང་རང་ཚོ་རིམ་པ་ན་གཏེར་སྟོན་པའི་བཟོ་འདྲ་བྱས་བྱས་རྟའུ་ཤེལ་ཕུག་ཟེར་ཡ་གི་ས་ཆ་ཅིག་ལ་ཡ་ཕྱིན་བྱས་ཨ་ནི་རྟེན་གན་དྷོ་ལ་དེ་ཨ་ནི་ཚུར་གཏེར་ལས་བཏོན་པའི་བཟོ་འདྲ་བྱས་བྱས་ཨ་ནི་ད་ཀརྨ་པ་ལ་ཡང་ཕུལ་བ་བྱས་བྱས་ཕུལ་བ་རེད། དེ་ནས་ཡིན་དུས་ད་ཨ་ཙ་ར་དེ་ཚོ་སྤྲུལ་པའི་གི་སྤྲུལ་པ་བསྟན་བཞག་པ་ཅིག་མ་གཏོགས་དངོས་གནས་དྲང་གནས་ཀྱི་ཅིག་ད་ང་རང་ཚོའི་ནམ་རྒྱུན་རྒྱ་གར་ནས་དངོས་སུ་ཅིག་ཨ་ཙ་ར་ཡོང་ནས་དེ་འདྲ་བྱས་པ་དེ་འདྲ་མ་རེད་བྱས་བྱས། འོ་ད་དེ་འདྲས་ཡོངས་གྲགས་རབ་འདུག་བྱས་བྱས་མང་ཕྱིས་སུ་ཡོངས་གྲགས་རབ་དེ་འདྲས་བཤད་སྲོལ་རབ་བྱུང་བ་རེད། ད་གང་ལྟར་ཡང་ད་ད་གིན་དེ་པར་བུ་ཡིན་ན་དེ་སྒམ་དེ་ཡ་མཆོད་པའི་ནང་ལོགས་ལ་ཡ་བཞག་བྱས། དེ་ནས་ཨ་ཙ་ར་དེ་ཚོ་ག་དུས་ཡོང་གི་ཡོད་ན་དགོངས་བྱས། ཉར་བསྡད་རེད། ཉར་བསྡད་པ་རེད། དེ་ཡིན་ན་རྒྱུན་རིང་པོ་ཕྱིན་ནས་ཨ་ཙ་ར་དེ་ཚོ་གོ་རྒྱུ་ཚོར་རྒྱུ་ཡོད་མ་རེད། ད་ཨ་ཙ་ར་གཅིག་ཀྱང་སླེབས་ཡོད་མ་རེད། དེ་ནས་ཕྱིས་སུ་རྒྱལ་དབང་ཀརྨ་པ་ཞི་བ་རོལ་པའི་རྡོ་རྗེ་རྒྱ་ནག་ནས་ཡར་ཕེབས་ནས་ཨ་ནི་ལམ་ཁ་ལ་ཡང་ཀརྨ་དགོན་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་སི་ཏུ་ཨཱརྱ་པ་ལ་ཡ་བཀའ་འདྲི་གནང་བྱས། ཨ་ནི་ཁྱོད་རང་ལ་ཨ་ཙ་ར་བདུན་གྱི་པར་བུའམ་སྒམ་འདྲ་པོ་ཅིག་ཁྱོད་རང་ལ་བཅོལ་བྱུང་ཡས་བཀའ་འདྲི་གནང་འདུག་ག། བཀའ་འདྲི་གནང་དུས་ཙང་ནས་ཨོ་ད་དེ་འདྲས་ཅིག་བཅོལ་བྱུང་ཟེར། ང་ལ་བཅོལ་བྱུང་བྱས་བྱས་ཨ་ནི་སྒམ་དེ་ཨ་ཙ་རས་བཅོལ་བཞག་པའི་སྒམ་དེ་ཨ་ནི་ཀརྨ་པ་ལ་ཕུལ་འདུག་ག། ཀརྨ་པ་ལ་ཕུལ་དུས་ཙང་ཨ་ནི་གཞི་ནས་སྒམ་དེ་ཁ་ཕྱེ། དེའི་ནང་ལ་ཅིག་གཟིགས་ཡོང་དུས་ཙང་ནས་ཨ་ནི་ད་གིན་གྱི་ཅིག་རྟེན་དགེ་འདུན་ལེགས་ཀྱི་རྟེན་ཁྱད་པར་ཅན་དེ་ཚོ་ཡོད་པ་དང་། ཨ་ནི་དེ་དང་མཉམ་དུ་ལོ་རྒྱུས་ཀྱི་ཡི་གེ་ཡིན་ན་ཡང་མཉམ་དུ་ཡོད་བསྡད་པ། འོ་ད་དེ་འདྲས་ཅིག་བྱུང་བ་རེད། དེ་འདྲས་ཡིན་དུས་ཙང་ནས་ཀརྨ་པ་རོལ་པའི་རྡོ་རྗེ་གིས་དེ་ཅིག་ག་རེ་ཞུ་རེད། དེ་ལ་ཡང་མཆོད་པ་དཔག་མེད་ཕུལ་བྱས། ད་གང་ལྟར་ཁོ་རྟེན་གྱི་གཙོ་བོ་གནང་བ་དེ་འདྲས་རེད་བྱས་བྱས། ད་དེ་འདྲས་གསུངས་ཤག། དེ་ནས་ཡིན་དུས་ཙང་ནས་ད་དེའི་གི་གསུང་སྟངས་ལ་ཡང་བལྟས་པ་ཡིན། དེ་ཀརྨའི་མཁན་པོ་རིན་ཆེན་དར་རྒྱས་གསུངས་པ་རེད། ད་ཀརྨའི་གི་གནས་ཡིག་ནང་ལ། དེའི་གསུང་སྟངས་ལ་བལྟས་པ་ཡིན་ན། ང་ཚོས་ཀྱི་ཁ་སང་སྔོན་མ་བསམ་པ་ནང་བཞིན་བྱས་ནས་རྟེན་དེ་རོལ་པའི་རྡོ་རྗེ་ལ་དངོས་སུ་ཕུལ་བ་འདྲ་པོ་ཅིག་དེ་འདྲ་ཅིག་མ་ཡིན་པ་བྱས་བྱས། དངོས་སུ་ཁོང་གི་ཕྱག་ལ་ཕུལ་བཞག་པ་ཅིག་མ་ཡིན་པ། རོལ་པའི་རྡོ་རྗེ་དེ་ཀརྨ་དགོན་ནས་རྒྱ་ནག་ལ་ཡར་ཕེབས་པའི་རྗེས་ལ་ཡ་ཨ་ནི་རྒྱ་གར་གྱི་ཨ་ཙ་ར་དེ་ཚོ་ཀརྨ་དགོན་ལ་ཡར་འབྱོར། དེ་ནས་རྟེན་དེ་ཚོ་ཉེ་གནས་གཅིག་བརྒྱུད་ནས་སི་ཏུ་ཨཱརྱ་པ་ལ་ཡར་བཅོལ། དེ་ཡང་དང་པོ་པར་བུའམ་སྒམ་འདྲ་པོ་གཅིག་ནང་ལོགས་ལ་ཡར་བཅུག་བཞག་པ་ཡིན་དུས་ཙང་ནས་དེ་ཁ་ཕྱེ་ནུས་མི་འདུག་བ། ཁོ་ཚོ་ཡང་བསྐྱར་ཡོང་གི་ཡིན་ལབ་རེད་བ། ཁོ་ཚོ་ཡང་བསྐྱར་ཡོང་གི་ཡིན། ལེན་ག་ཡོང་གི་ཡིན་ལབ་དུས་ཙང་ནས་ཁོ་ཚོ་སླེབས་ཡོང་གི་རེད་བསམ་ནས་སྒམ་ཁ་ཕྱེ་ནུས་མི་འདུག་བ། ཕྱིས་སུ་ཀརྨ་པ་རོལ་པའི་རྡོ་རྗེ་དེ་རྒྱ་ནག་ནས་ཡར་ཕེབས་ཚར་བའི་རྗེས་ལ་ཡ། དེ་ནས་ད་ཁོང་གི་མངོན་ཤེས་འདྲ་བོའམ་ད་གང་ལྟར་ཁོང་ད་སྤྲུལ་པ་ཡིན་ན་ཁོང་གི་སྤྲུལ་པ་ཡིན་རེད་ལབ་ན་ད་ཁོང་མཁྱེན་གྱི་རེད་བ། ད་གང་ལྟར་ཡང་གང་ལྟར་ཅིག་ཨ་ཙ་རས་ཀྱིས་ཁྱོད་རང་ལ་ཅིག་ཅ་ལག་ར་བ་བཅོལ་སོང་ངས་ཅེས་བཀའ་འདྲི་གནང་དུས་ཙང་ནས་ཨ་ནི་གཞི་ནས་དེ་ནི་སྒམ་དེ་ཁ་ཕྱེ་བྱས། དེ་ནི་དེའི་ནང་ལོགས་ལ་ཡ་རྟེན་དགེ་འདུན་ལ་དེ་ཚོ་ཡོད་པ་ཤེས་པ་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ངས་གོང་དུ་ཆོས་རྗེ་རོལ་པའི་རྡོ་རྗེ་གི་དངོས་སློབ་དེ་ཚོས་བྲིས་པའི་རྣམ་ཐར་ནང་ལོགས་ལ་ཡ། ཨ་ནི་ཆོས་རྗེ་རོལ་པའི་རྡོ་རྗེ་ལ་རྟེན་དགེ་འདུན་ལ་ཅིག་ཕུལ་བ་རེད་ཟེར་རོ། དེ་འདྲའི་གི་སྐོར་ལ་བྲིས་མེད་པའི་རྒྱུ་མཚན་དེ་ཕལ་ཆེར་ང་ཚོ་ཧ་གོ་གི་འདུག་བ། ག་རེ་ཟེར་ན་རོལ་པའི་རྡོ་རྗེ་ནི་དངོས་སུ་ཕུལ་མི་འདུག་བ། དངོས་སུ་ཕུལ་མེད་དུས་ཙང་ད་རོལ་པའི་རྡོ་རྗེ་ལ་ཕུལ་རེད་ཟེར་བྲིས་ཤེས་ཀྱི་མ་རེད་བ། འོ་ད་དེ་འདྲའི་རེ་ཞིག་རེད་འདུག་བསམ་དྲན་གྱི་འདུག། ད་ཀརྨའི་མཁན་པོའི་གི་ལོ་རྒྱུས་འདི་འདྲས་བྲིས་གནང་བའི་གནང་ཡག་གི་ཅིག་རྒྱུ་ཆ་འདྲ་པོ་འདི་ཕལ་ཆེར་ཨ་ནི་ཞྭ་དམར་ལྔ་པའི་གི་དགེ་འདུན་ལེགས་ཀྱི་དཀར་ཆག་དེ་ཚོ་ཆ་ཚང་གཟིགས་པའམ། ཡང་ན་དེ་མ་ཡིན་པའི་ཡི་གེ་རྙིང་པ་གཞན་དག་ག་རེ་གཟིགས་པ་ཡིན་ན་གང་ལྟར་ཁོང་གིས་གསུངས་པ་དེ་ངས་ཀྱི་ད་ལྟ་བར་དུ་མཇལ་བའི་གི་རྟེན་དགེ་འདུན་ལེགས་ཀྱི་བྱུང་ཚུལ་ཁ་གསལ་ཤོས་འདྲ་པོ་ཅིག་རེད་འདུག་བསམ་དྲན། ད་ནང་བཞིན་གྱི་ཁོང་གི་གསུང་འདི་དང་མཐུན་པ། སི་ཏུ་པཎ་ཆེན་དང་ཟུར་མང་ཚེ་དབང་ཀུན་ཁྱབ་གཉིས་ཀྱིས་ཕྱོགས་སྒྲིག་མཛད་པའི་གི་ང་ཚོ་ཀམ་ཚང་གསེར་ཕྲེང་གི་ནང་ལོགས་ལ་ཡ། ཀརྨའི་གདན་རབས་གསུངས་པའི་ཁ་ཐུག་ལ་ག་རེ་བྲིས་གནང་ཡོད་རེད་ཟེར་ན། ཨ་འདུས་ཀྱི་སྲས་སི་ཏུ་ཨཱརྱ་པའམ་ཚུལ་ཁྲིམས་རྒྱལ་མཚན་པས་གདན་སའི་ཁུར་བཞེས། འདི་ལ་སྤྲུལ་པའི་ཨ་ཙ་ར་བདུན་གྱིས་རྟེན་དགེ་འདུན་ལ་ཕུལ་ཞེས་བྱས་དེ་འདྲས་བྲིས་གནང་འདུག་ག། འོ་ད་དེ་འདྲ་ཡིན་དུས་ཙང་ནས་ད་དེ་གཉིས་གཉིས་མཐུན་བསྡད་ཀྱི་ཡོད་པའི་བཟོ་ཞིག་འདུག། ད་དེ་གི་རྟེན་དགེ་འདུན་ལ་དེ་ཐོག་མར་བྱུང་ཚུལ་གྱི་སྐོར་དེ་ཨ་ནི་ཁ་སང་གསལ་པོ་ཅིག་ཞུ་ཐུབ་མ་སོང་། དེ་རིང་དེ་རིང་དེ་ཡང་ད་ག་ལ་གང་འཚམ་གསལ་པོ་རུ་ཅིག་ཞུ་ཡག་གི་འབད་རྩོལ་རུ་ཐུག་ཞུས་པ་ཡིན། ད་དེ་ནས་གཉིས་པ་དེ་ག་རེ་ཟེར་ན། རྟེན་དགེ་འདུན་ལགས་ཀྱི་བཟོ་ལྟ་དེ་གི་དབྱིབས་དེ་ག་འདྲ་ཅིག་ཡོད་རེད་ཟེར་དེ་ལ་ཡང་ངས་གསལ་བཤད་ཅིག་ཞུ་དགོས་བསམ་དྲན་སོང་། དེ་ལ་ཡང་ཁ་སང་དཔལ་སྤུངས་དགོན་དུ་བཞུགས་པའི་གི་གསེར་ཕྲེང་གི་ཞལ་ཐང་དེའི་ནང་ལོགས་ལ་ཡང་ཨ་ཙ་ར་ད་མི་ལྔ་འདུག་ག། དེའི་ནང་ལོགས་ལ་ཨ་ཙ་ར་མི་ལྔ་ཡོད་དུས་དེ་གི་ཨ་ནི་ཀརྨ་པ་ལ་རོལ་པའི་རྡོ་རྗེ་ལ་རྟེན་དགེ་འདུན་ལ་ཕུལ་བའི་རྣམ་པ་རུ་ཅིག་རི་མོ་བྲིས་འདུག་ག། དེ་ཁྱེད་རང་ཚོ་གཟིགས་སོང་ཨ། མ་གཞི་ངས་ཁྱེད་རང་ཚོ་ཡང་བསྐྱར་ཅིག་བསྟན་ན། ཨ་དེ་ག་རེ་བྱས་ན། འོ་དེ་འདུག་བྱས་ཙང་འདི་ཁ་སང་འདི་ཡང་བསྐྱར་ཅིག་གཟིགས་པ་ཡིན་ན་ཁྱེད་རང་ཚོ་མཁྱེན་གྱི་རེད་བསམ་དྲན་འདུག་དེ་ཡང་ཅིག་གཟིགས་གནང་དང་། དེ་ད་ལྟ་དཔལ་སྤུངས་གདན་ས་ལ་ཡང་ཡོད་པའི་གི་བཀའ་བརྒྱུད་གསེར་ཕྲེང་གི་ཞལ་ཐང་ཆགས་བསྡད་ཡོད་རེད། འདིའི་ནང་ལོགས་ལ་ཡང་ཨ་ནི་ཨ་ཙ་ར་སྔགས་ཀྱི་ཨ་ནི་རྟེན་དགེ་འདུན་ལ་ཕུལ་བའི་རྣམ་པ་འདི་དེ་བྲིས་གནང་འདུག་ག་དེ་ཨ་ཙ་ར་དེ་ཚོའི་གི་ཨ་ཙ་ར་གཉིས་ཀྱི་འཇུས་བསྡད་ཀྱོག་དེ། རྡོ་རྗེ་གདན་གྱི་མཆོད་རྟེན་གྱི་བཟོ་ལྟ་འདྲ་པོ་ཞིག་འདུག་ག་དེ། རྡོ་རྗེ་གདན་གྱི་མཆོད་རྟེན་བཟོ་ལྟ་འདྲ་པོ་ཞིག་རྡོ་རྗེ་གདན་གྱི་མཆོད་རྟེན་བཟོ་ལྟ་འདྲ་པོ་ཞིག་འདུག་ག་དེ་རིང་ཡིན་དུས་ཙང་ནས་ཞལ་ཐང་འདི་ལ་མཐོང་བ་ལ་བརྟེན་ནས་སྔོན་མ་ངའི་བསམ་བློའི་ནང་ལོགས་ལ་ཡང་རྟེན་དགེ་འདུན་ལ་ཟེར་ཡ་དེ་རྡོ་རྗེ་གདན་གྱི་མཆོད་རྟེན་གྱི་དབྱིབས་འདྲ་པོ་ཅིག་དགོས་ཀྱི་ཡོད་ས་རེད་བསམ་ནས་དྲན་མྱོང་། དེ་རིང་ཡིན་དུས་ཙང་ནས་ལོ་མང་པོ་ཅིག་ལ་འདི་འདྲ་ཅིག་མགོ་འཐོམས་བསྡད་རེད་ད། རྡོ་རྗེ་གདན་གྱི་མཆོད་རྟེན་འདྲ་པོ་ཅིག་དགོས་ཀྱི་ཡོད་ས་རེད་བསམ་ནས། ད་དེ་ནས་ཐེངས་གཅིག་ལ་ཡ་རྗེ་དགུ་པ་དབང་ཕྱུག་རྡོ་རྗེ་གི་རྣམ་ཐར་ཅིག་མཇལ་བའི་སྐབས་ལ་ཡ་དེའི་ནང་ལོགས་ལ་ཡ་ཇོ་བོ་དགེ་འདུན་ལ་ཟེར་བྲིས་གནང་འདུག་པ། ཇོ་བོ་དགེ་འདུན་ལ་ཟེར་བྲིས་གནང་ཡོད་པ་ཡིན་དུས་གཞི་ནས་ཅིག་ཇོ་བོ་གསུངས་ཡོད་དུས་གཞི་ནས་ཅིག་སངས་རྒྱས་ཀྱི་སྐུ་འདྲ་འདྲ་པོ་ཅིག་ཡིན་དགོས་ས་རེད་བསམ། དེ་ནས་ངས་དྲན་སོང་ང་། ཡིན་ན་ཡང་སྐབས་དེ་དུས་ཙང་ནས་རྟེན་འདི་གི་ཅིག་བཀོད་པ་ཞིབ་ཕྲ་འདི་འདྲས་འདི་འདྲས་རེད་ཟེར་གི་འདི་འདྲས་ཀྱི་ཨ་ནི་ཡི་གེ་མ་མཇལ་བ་ཡིན་པ་ཡིན་དུས་ཙང་ནས་ཨ་ནི་གསལ་པོ་ཅིག་ད་ཤེས་མ་སོང་། ད་ཡིན་པ་ཡིན་ན་ཡང་རིམ་པས་ཅིག་ལོ་རྒྱུས་ཀྱི་ཡིག་ཆ་འདྲ་མི་འདྲ་མང་པོ་ཅིག་ལ་རྩད་ཞིབ་བྱས་ནས་བལྟ་ཡོང་དུས་ཙང་ནས་ཨ་ནི་རྟེན་དགེ་འདུན་ལའི་བཀོད་པ་ག་རེ་ཡིན་པ་དེ་ག་ལེ་ག་ལེ་ཅིག་གསལ་རུ་གསལ་རུ་ཕྱིན་བྱས། དེ་ཡང་ཅིག་དང་པོ་ད་རྟེན་འདི་ཅིག་སྟོན་པའི་སྐུ་ཡིན་པ་ཅིག་ཕལ་ཆེར་ར་སྤྲོད་རབ་བྱུང་སོང་བསམ་དྲན་འདུག་ད་སྟོན་པའི་སྐུ་དེ་ལ་ཡང་དགེ་འདུན་ལ་ཞེས་བྱས་ལབ་དགོས་ཡག་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་མིན་ན། སྟོན་པ་དེ་ཨ་ནི་ལྷ་ཁང་གི་ནང་ལ་བཞུགས་པ་ལྟ་བུའི་བཀོད་པ་རུ་ཆགས་བསྡད་ཡོད་ཟེར། སྟོན་པ་ལྷ་ཁང་གི་སྟོན་པ་བཞུགས་སའི་གི་ལྷ་ཁང་ལ་ཡ་སྤྱིར་བཏང་གི་སྟོན་པ་བཞུགས་སའི་ལྷ་ཁང་ལ་ཡ་ངས་ཁ་སང་ཞུས་པའི་ནང་བཞིན་གྱི་གནྡྷོ་ལའམ་གནྡྷ་ཀུ་ཊིའམ་ད་བོད་སྐད་དུ་བསྒྱུར་བ་ཡིན་པ་ན་དྲི་གཙང་ཁང་ཟེར་རོ། ཀུན་དགའ་ར་བ་ཟེར་དྲི་གཙང་ཁང་ཟེར་རོ་དེ་འདྲ་གསུངས་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་སྟོན་པ་ལྷ་ཁང་གི་ནང་ལ་ཡང་བཞུགས་བསྡད་པའི་གི་རྣམ་པ་ཅན་གྱི་སྐུ་འདྲ་དེ་ཚོའི་རིགས་ལ་ཡང་ཕལ་ཆེར་གནྡྷོ་ལ་བྱས་བྱས་དེ་འདྲའི་གི་མིང་འབོད་སྲོལ་ཅིག་ཡོད་བསྡད་པ་ཡིན་ས་རེད། ད་ག་ནང་བཞིན་གྱི་གུ་ཤྲི་དཔལ་འབྱོར་དོན་གྲུབ་ཀྱིས་མཛད་བཞག་པའི་རྗེ་བདུན་པའི་གི་རྣམ་ཐར་ནང་ལོགས་ལ་ཡང་ག་རེ་བྲིས་གནང་ཡོད་རེད་ཟེར་ན། ཇོ་བོ་གནྡྷོ་ལ་ནི་སྐུ་རྒྱུ་བྱང་ཆུབ་ལྗོན་ཤིང་ལས་གྲུབ་པ་ཡིན་པ། སྐུ་རྒྱུ་དེ་ཨ་ནི་བྱང་ཆུབ་ལྗོན་ཤིང་ལས་གྲུབ་པ་ཡིན་པ། དེ་ནས་ཨ་ནི་ད་དྲི་གཙང་ཁང་ལ་སྟོན་པའི་གི་མཛད་པའི་རི་མོ་ཡོད་པ་དེ་འདྲ་གསུངས་འདུག་ག་དྲི་གཙང་ཁང་ནང་ལ་བཞུགས། དྲི་གཙང་ཁང་ཟེར་དུས་ཙང་ད་ལྷ་ཁང་ར་ཅིག་རེད་པ། ཀུན་དགའ་ར་བའི་ནང་ལོགས་ལ་བཞུགས་བསྡད་པ། ཨ་ནི་དེ་ལ་ཡ་ཨ་ནི་ཅིག་དེ་ལ་ཡ་ཅིག་སྟོན་པའི་གི་མཛད་པའི་རི་མོ་ཡོད་བསྡད་པ་ཟེར་དུས་ཙང་ནས་ཅིག་སྟོན་པའི་གི་མཛད་རྣམ་གི་རི་མོ་དེ་འདྲའི་བརྐོས་བརྒྱབ་བཞག་པ་དེ་འདྲ་ཡོད་བསྡད་པ་དེ་འདྲ་གསུངས་འདུག་ག་དེ་འདྲ་ཡིན་དུས་ཙང་ནས་དེ་ལ་བལྟ་ཡོང་དུས་ཙང་ནས་ད་ཁོང་གིས་རྗེ་བདུན་པའི་རྣམ་ཐར་དེ་ལ་བལྟ་ཡོང་དུས་ཙང་ནས་ཁ་སང་སྔོན་མ་ཁྱེད་རང་ཚོ་ལ་ཡ་སྤྱན་འབུལ་ཞུས་པ་ཡིན་པ་དེ་ག་རེ་ཟེར་དེ། འོ་དེ་རུམ་བཏེག་ལ་ཡ་ད་ལྟ་གདན་ས་རུམ་བཏེག་ལ་བཞུགས་བསྡད་པའི་རྟེན་དེ་དང་ཕལ་ཆེར་འདྲ་པོ་རུ་ཞིག་ཆགས་བསྡད་འདུག་ཨ། ག་རེ་ཟེར་ན་འདི་སྟོན་པ་འདི་དཀྱིལ་ལ་ཡ་བཞུགས། འདིའི་ཕྱི་ལོགས་ལ་ཅིག་ཀུན་དགའ་ར་བའི་བཟོ་འདྲ་ཅིག་ཡོད་པ་བྱས། དེའི་ཐོག་ལ་ཡ་ཅིག་དཔེར་ན་སྒང་སྒང་དེ་ལ་ཡ་ཅིག་སྟོན་པ་མྱ་ངན་ལས་འདས་པའི་རྣམ་པ་ཡོད་བསྡད་པ། ཅིག་གཡས་གཡོན་ལ་ཡ་ཡང་ཅིག་ལྷ་ཡི་སྐུ་དེ་འདྲ་ཡོད་བསྡད་པ་དེ་འདྲ་ཞིག་འདུག་ག་ད་དེ་དེའི་གི་ལྷ་ཁང་གི་བཀོད་པ་དེ་རྗེ་ཞྭ་དམར་ལྔ་པས་མཛད་པའི་དཀར་ཆག་ནང་ལོགས་ལ་ག་རེ་བྲིས་གནང་ཡོད་རེད་ཟེར་ན། འདིའི་ལྷ་ཁང་གི་བཀོད་པ་འདི་རྡོ་རྗེ་གདན་གྱི་གནྡྷོ་ལ་ལ་ཡ་དཔེ་བླངས་པ་ཡིན། རྡོ་རྗེ་གདན་གྱི་ཨ་ནི་ད་གཙུག་ལག་ཁང་ཟེར་ན་འདྲ་འདུག་དེ་ཀུན་དགའ་ར་བ་ལ་ཡ་དཔེ་ལེན་ནས་བཟོས་པ་ཡིན་གསུངས་འདུག་བ། ཡིན་པ་ཡིན་ན་ཡང་ཅིག་རྡོ་རྗེ་གདན་གྱི་གནྡྷོ་ལའམ་རྡོ་རྗེ་གདན་གྱི་ཅིག་གཙུག་ལག་ཁང་ལབ་དུས་ཙ་ནས་ཡང་ང་ཚོའི་བསམ་བློའི་ནང་ལོགས་ལ་དཔེ་ཅིག་རྡོ་རྗེ་གདན་གྱི་ གཙུག་ལག་ཁང་མཆོད་རྟེན་དེ་གི་ཕྱིའི་བཀོད་པ་ཆ་ཚང་རོ་ཅིག་མེད་འགྲོ་བསམ་བསམ་རོ་ཅིག་དྲན་གྱི་ཡོད་རེད་པ། ཡིན་ན་དེ་འདྲས་མ་ཡིན་པ། ང་ཚོ་མི་གཅིག་སྒོ་འགྲམ་ལ་ཡར་བསྡད་ནས། དེ་ནས་ཡར་ནང་གི་སྟོན་པ་ལ་ཡར་མཇལ་བའི་སྐབས་ལ་ཡར་དེ་དུས་ཙང་ད་གང་ལྟར་ཕྱིའི་སྒོ་དེ་དང་ཨ་ནི་དེའི་ནང་གི་སྟོན་པ་དེ་མ་གཏོགས་ཅིག་གིས་ཨ་ནི་ཕྱིའི་གི་བཀོད་པ་ཆ་ཚང་མཇལ་ཐུབ་ཀྱི་མ་རེད་པ། འོ་ད་དེ་ལ་དཔེ་བླངས་ནས་དེ་འདྲ་བ་ཅིག་ལ་དཔེ་བླངས་ནས་བཟོས་བཞག་པ་ཡིན་གསུངས་འདུག་ག། ད་གང་ལྟར་ཡང་ཇོ་བོ་གན་དྷོ་ལ་གསུང་དུས་ཙང་ནས་ད་ཇོ་བོ་གསུང་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ཇོ་བོ་དང་ཇོ་མོ་ཟེར་ཡ་དེ་བསྐལ་པ་སྔ་མོ་དེ་ནས་ཅིག་བོད་མི་ཚོས་ཀྱི་སོ་སོའི་གི་མགོན་སྐྱབས་ཞུ་སའི་གི་ལྷའམ་ཡང་ན་ཅིག་མི་དེ་ཚོ་ལ་ཡ་ད་ཅིག་ཞེ་ས་ཟེར་ནའང་འདྲ་འདུག་ཡང་ན་ཅིག་ཕར་གཅེས་གཅེས་འདྲ་པོ་བྱས་བྱས། གང་ཡག་ཡག་འདྲ་པོ་བྱས་བྱས་དེ་འདྲས་ཀྱི་ཕར་འབོད་སྲོལ་འདྲ་པོ་ཅིག་དེ་འདྲས་ཅིག་རེད་འདུག་བ། དཔེར་ན་ང་ཚོའི་གི་ལྷ་སའི་གི་གཙུག་ལག་ཁང་དང་ར་མོ་ཆེ་ལ་ཡང་བཞུགས་བསྡད་པའི་གི་སྟོན་པའི་སྐུ་རྣམ་གཉིས་ལ་ཡང་ཨ་ནི་ཇོ་ཤཱཀ་རྣམ་པ་གཉིས་འམ་ད་ཇོ་བོ་བྱས་བྱས་དེ་འདྲའི་འབོད་སྲོལ་ཡོད་རེད་པ། འོ་དེ་དང་གཅིག་པ་གཅིག་རྐྱང་ཡིན་པ་རེད། དེ་ནས་ཡིན་དུས་ཙང་ནས་གན་དྷོ་ལ་ཟེར་ཡ་དེ་མདོར་ན་གན་དྷོ་ལ་ཟེར་ཡ་དེ་གོང་དུ་ཞུས་པ་ནང་བཞིན་གྱི་ཅིག་བཀའ་བརྒྱུད་གསེར་ཕྲེང་གི་ཞལ་ཐང་ནང་ལ་ཡོད་པའི་གི་ག་རེ་ཞུ་རེད་ད་ཅིག་ཞལ་ཐང་ནང་ལ་འཁོད་པ་ནང་བཞིན་གྱི་ཅིག་མཆོད་རྟེན་གྱི་དབྱིབས་ལྟ་བུ་ཅིག་མཐའ་གཅིག་ཏུ་ཡིན་མི་དགོས་པ། དཀྱིལ་དུ་སྟོན་པའི་སྐུ་ཡོད་པ། མཐའ་སྐོར་དུ་ཅིག་ཀུན་དགའ་ར་བའམ་ཟེའུ་ལྷ་ཁང་ལྟ་བུའི་གི་དབྱིབས་ཡོད་པ་ཅིག་ལ་ཡང་དེའི་སྒང་ལ་ཡང་ཅིག་རི་མོ་འདྲ་མི་འདྲ་བྲིས་བཞག་ཡོད། དེ་འདྲ་ཅིག་ཡིན་དགོས་ས་རེད་བསམ་དྲན་འདུག་ད་དེ་གི་ཅིག་མཆོད་ག་རེ་ཟེར་རྟེན་དེ་གི་བཀོད་པའམ་ཨ་ནི་བཟོ་དབྱིབས་རུབ་དེ་ག་རེ་ཡིན་པ་དེ་ད་ངས་ག་ལ་གང་འཚམ་རོ་ཅིག་འདུག་སེ་ངོ་སྤྲོད་འདུག་སེ་ད་ཞུས་པ་ཡིན། ད་དེ་ནས་སྒར་ཆེན་གཏོར་ཚར་བའི་རྗེས་ལ་ཡང་ཨ་ནི་རྟེན་དེ་ག་པར་ཕྱིན་པ་རེད་ཅེས་དེའི་སྐོར་ལ་ཡང་མདོར་བསྡུས་རུ་ཞུས་པ་ཡིན་ན། དེའི་སྐོར་ད་ཁ་སང་གསལ་པོ་ཞེ་དྲག་ཞུ་ཡག་མ་བྱུང་བ། ད་སྤྱིར་བཏང་བྱས་པ་ཡིན་ན་ཀརྨ་པ་བཅུ་པ་ཆོས་དབྱིངས་རྡོ་རྗེའི་སྐབས་ལ་ཡང་ཨ་ནི་སོག་པོ་གོ་ཤྲི་ཧན་གྱི་དམག་གིས་སྒར་ཆེན་དང་པོ་སྒར་ཆེན་གཏོར། སྒར་ཆེན་གཏོར་བའི་སྐབས་ལ་ཡང་ད་མི་མང་པོ་བསད། མི་མང་པོ་རྨས་པ་དེ་འདྲས་བྱུང་ཡོད་རེད། ལྷག་པར་དུ་ཨ་ནི་གོ་ཤྲི་ཧན་དང་ད་གོ་ཤྲི་ཧན་དང་ཨ་ནི་ཕྱག་མཛོད་བསོད་ནམས་རབ་བརྟན་གཉིས་མཉམ་དུ་སོང་ནས་ཨ་ནི་ཀོང་པོ་རྩེ་ལྷ་སྒང་གི་མཛོད་ནག་ཟེར་འབྱོར་པ་དང་། ད་མཛོད་ནག་ཟེར་ད་ག་རེ་རེད་ཟེར་ན། ཀརྨ་པའི་གི་ད་ཅིག་སྐུ་རྒྱུ་ཕྱག་རྫས་ཐམས་ཅད་ལོ་བླུགས་བཞག་ས། བཅུག་བཞག་སའི་གི་ཉར་ཚགས་བྱེད་སའི་གི་མཛོད་ཁང་རུ་ཆགས། དེ་མཛོད་ཁང་དེ་དང་པོ་མཚུར་ཕུ་ལ་ཡོད་པ་ཡིན་པ་རེད། མཚུར་ཕུ་ལ་ཡོད་པ་བྱས། མཚུར་ཕུ་ལ་ཡོད་ནས་ད་དེ་ནས་ཀརྨ་པ་སྐུ་ཕྲེང་དྲུག་པའི་སྐབས། ད་སྐུ་ཕྲེང་དྲུག་པའི་གི་སྐབས་འདྲ་བོ་དེ་འདྲའི་སྐབས་ལ་ཡ་ཨ་ནི་ད་གུ་ཤྲི་དཔལ་འབྱོར་དོན་གྲུབ་ཀྱིས་ཨ་ནི་མཚུར་ཕུའི་གི་མཛོད་ནག་གི་ནང་གི་སྐུ་རྒྱུ་ཕྱག་རྫས་ཐམས་ཅད་ལོ་མར་ཀོང་པོའི་ལུང་པ་ལ་ཡ་བསྣམས་ཕེབས་ནས་ཀོང་པོ་རྩེ་ལྷ་ཁང་ཟེར་འོ་ད་དེ་ལ་ཡ་བཞག་གནང་ཡིན་པ་རེད། བྱས་ཙང་མཚུར་ཕུའི་མཛོད་ནག་དེ་ཨ་ནི་མར་མཚུར་ཕུ་ནས་མར་ཨ་ནི་ཀོང་པོ་ལ་ཡ་སྤོས་བྱས་ད་ག་ད་མཛོད་ཁང་ཨ་མ་འདྲ་བོ་དེ་ཀོང་པོ་ལ་ཡོད་བསྡད་པ་རེད། ད་དེ་མཛོད་ནག་དེ་དཔེར་ན་ད་དེང་སང་འདྲ་བོ་ཅིག་གི་དབང་དུ་བཏང་པ་ཡིན་མིན་ན་དེ་ད་འཇར་པན་ལ་ཡ་དེ་ཡོད་རེད། འཇར་པན་གྱི་གྲོང་ཁྱེར་ནཱ་ར་ཟེར་ཡ་དེ་གྲོང་ཁྱེར་ཅིག་ཡོད་རེད་པ། གནའ་བོའི་གྲོང་ཁྱེར་ཅིག་འོ་ད་དེའི་ནང་ལ་ཡོད་པའི་གི་ཤར་ཕྱོགས་དགོན་ཆེན་ཟེར་བ་རེད། ཐོ་ཏའི་ཇི་ཟེར་ཡ་དེ་དགོན་པ་ཅིག་ཡོད་རེད། ཐོ་ཏའི་ཇིའི་དགོན་པ་དེའི་ནང་ལོགས་ལ་ཡ་ཞོ་སོ་ཨིན་ཟེར་ཡ་དེ་འདྲས་ཀྱི་མཛོད་ཁང་ཅིག་མཛོད་ཁང་འདི་དུས་རབས་བརྒྱད་པའི་ནང་ལ་ཡང་བསྐྲུན་བཞག་པའི་གི་མཛོད་ཁང་ཆགས་བསྡད་ཡོད་རེད། དེ་མཛོད་ཁང་འདི་ད་སྐད་གྲགས་ཆེན་པོ་ཞེ་པོ་རེད། ལྷག་པར་དུ་དེའི་ནང་ལོགས་ལ་ཡང་ཐང་རྒྱལ་རབས་སྐབས་ཀྱི་ཨ་ནི་དངོས་ཆས་མང་པོ། རིག་དངོས་མང་པོ་དེའི་ནང་ལ་ཡོད་པ་ཡིན་དུས་ཙང་དེ་འདྲའི་ཐོག་ནས་ད་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་བོ་རུ་ཆགས་བསྡད་ཡོད་ད། ད་མཛོད་ནག་ཟེར་དེ་དེ་ད་བསྡད་ཡོད་རེད་པ། བྱས་ཙང་ངས་ཁྱེད་རང་ཚོ་ལ་ཡང་དེའི་པར་འདྲ་པོ་ཞིག་བསྟན་པ་ཡིན་ན་ད་ཅིག་ཕལ་ཆེར་ག་ལ་གང་འཚམ་འདྲ་པོ་ཅིག་ད་མཛོད་ནག་ཟེར་དེ་འདྲའི་འདྲ་པོ་ཅིག་ཡིན་དགོས་ས་རེད་དགོངས་པ་འདྲ་པོ་ཅིག་ཕལ་ཆེར་ཡོང་གི་རེད་བསམ་དྲན་འདུག་ འོ་ད་འདི་རེད། ད་ལྟ་དེ་འཇར་པན་གྱི་ད་ལྟ་དེ་མཛོད་ཁང་དེ་ཕར་ལྟ་དུས་ཙང་ནས་ད་ཁང་པ་དཀྱུས་མ་རབ་ཞིག་འདུག་བ། ད་ཡིན་ན་འདི་ནང་ལ་རིག་དངོས་རྩ་ཆེན་མང་པོ་ཞིག་ཡོད། རིག་དངོས་རྩ་ཆེན་ཕལ་ཆེར་སྟོང་ཕྲག་མང་པོ་ཡོད་པའི་སྐད་ཆ་རེད། འོ་ད་དེ་ནས་ཡིན་དུས་ཙང་ད་མཛོད་ནང་ཟེར་ཡ་དེ་འདི་འདྲ་བོ་ཅིག་ད་གང་ལྟར་ཀོང་པོ་རྩེ་ལྷ་སྒང་གི་དགོན་པའི་གི་ནང་ལོགས་ལ་ཡོད་པ་ཅིག་ཡིན་པ་ནས་ཁོ་རང་མཛོད་ཁང་ཟེར་ཡ་ཟུར་དུ་འདི་འདྲ་བོ་ཅིག་ཡོད་པ་ཅིག་དེ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། འོ་ད་དེ་ནས་ཡིན་དུས་ཙང་ད་སྐབས་དེ་དུས་ཙང་ནས་གོ་ཤྲི་ཁཱན་དང་དེ་ནས་ཕྱག་མཛོད་བསོད་ནམས་རབ་བརྟན་མཉམ་དུ་ཕྱིན་བྱས་ཨ་ནི་ཀོང་པོ་རྩེ་ལྷ་སྒང་གི་མཛོད་ནང་གི་ནང་ལོགས་ནས་ཨ་ནི་སྒར་ཆེན་གྱི་ད་གང་ལྟར་རྟེན་རྫས་དང་རིག་དངོས་མང་པོ་ཅིག་ད་འཕྲོག་བཅོམ་བྱས་པའི་བཟོ་འདྲ་ཆགས་པ་རེད། དེའི་ནང་ལོགས་ལ་ཡང་དཔེར་ན་ཆ་བཞག་པ་ཡིན་པ་ན། སྔོན་མ་ཅིག་རྟེན་གན་དོ་ལའི་གི་རྟེན་གཤོམ་གྱི་ནང་ལོགས་ལ་ཡང་འཇོག་སྲོལ་ཡོད་པ། མིང་གོང་མ་གཡུང་ལུགས་ཀྱི་ལྔ་པ་ཀརྨ་པ་སྐུ་ཕྲེང་ལྔ་པ་དེ་བཞིན་གཤེགས་པ་ལ་ཡང་ཕུལ་བཞག་པའི་གི་ཨ་ཀ་རུ་ལས་གྲུབ་པའི་གི་གནས་བརྟན་16ཅིག་ཡོད་པ་ཡིན་པ་རེད། ད་དེ་སྐབས་དེ་དུས་ཙང་ནས་འབྲས་སྤུངས་ལ་ཡང་ཕར་ཁྱེར་སོང་ཡིན་པ་རེད། དེ་ཁྱེར་འགྲོ་དུས་ཙང་ལམ་ཁ་ལ་ཡང་རྒྱལ་ཆེན་བཞི་དང་རྒྱལ་པོ་ཧ་ཤང་དེ་ཚོ་གཟབ་གཟབ་མ་བྱས་པ་ཞིག་བྱས། གཙང་པོའི་ནང་ལོགས་ཆུའི་ནང་ལོགས་ཟགས་སོང་། ཟགས་སོང་དེ་མ་ཚང་རེད། མ་གཏོགས་གཞན་དག་དེ་ཚང་མ་ལོ་ཕ་གིར་ཕར་འབྲས་སྤུངས་ལ་ཡང་ཁྱེར་བྱས། དེའི་གནས་བརྟན་16ད་ལྟ་ཡིན་པ་ཡིན་ན་ཡང་འབྲས་སྤུངས་དགོན་པ་ལ་ཡང་མཇལ་ཡག་ཡོད་རེད། བྱས་ཙང་འདི་ཚོའི་སྐོར་དེ་གོང་ས་ལྔ་པ་ཆེན་པོའི་གི་རང་རྣམ་དུ་ཀཱུ་ལའི་གོས་བཟང་ནང་ལོགས་ལ་ཡང་ཁོ་གསལ་པོ་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྐབས་དེ་དུས་དེ་འདྲའི་གི་ཅིག་དུས་ཚོད་ཟང་ངེ་ཟིང་ངེ་ཆེན་པོ་རབ་ཅིག་ཡོད་པའི་སྐབས་ལ་ཡང་རྟེན་གན་དོ་ལ་དེ་སྒར་ཆེན་གྱི་རྟེན་གྱི་གཙོ་བོ་རེད་ཟེར་བ་དེ་འདྲ་གི་སྐད་གྲགས་ཆེན་པོ་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་དེ་ལ་མིག་ལྡིར་མཁན་རབ་མང་པོ་ཅིག་བྱུང་ཡོད་ཀྱི་རེད་བསམ་དྲན་གྱི་འདུག་དེ་ནས་ཡིན་དུས་ཙང་སྐབས་དེ་དུས་ཙང་ནས་ཅིག་གནས་ཚུལ་ཡག་སྡུག་རུ་ག་རེ་བྱུང་ཡོད་མེད་ཟེར་ཡ་དེ་མཐའ་གཅིག་ཏུ་ང་ཚོས་ད་ལྟ་བཤད་ཚོད་ཐིག་ཡ་དཀའ་ལས་ཁག་པོ་རེད། དེ་ཡིན་པ་ཡིན་ན་ཡང་ད་སྟབས་ལེགས་པ་ཅིག་ལ་ཡ་སི་ཏུ་པཎ་ཆེན་གྱི་རང་རྣམ་ནང་ལོགས་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། ཁོང་ད་ལྟ་ག་རེ་ཟེར་དེ། ཞྭ་དམར་བརྒྱད་པ་དཔལ་ཆེན་ཆོས་ཀྱི་དོན་གྲུབ་ཀྱི་སྐུ་མདུན་ནས་དགེ་བསྙེན་དང་བར་མ་རབ་བྱུང་སྒྲུབ་པའི་སྐབས་ལ་ཡང་། སྒྲུབ་གནང་ས་དེ་ཨ་ནི་མཚུར་ཕུ་དགོན་པ་ལ་ཡང་བྱས། མཚུར་ཕུ་དགོན་པའི་གི་གཟིམ་ཆུང་བཀའ་བརྒྱད་མ་ཟེར་ད། བཀའ་བརྒྱད་ཀྱི་སྦུག་བཀའ་བརྒྱད་མ་ཟེར་དེའི་སྦུག་ལ་ཡང་སྒྲུབ་གནང་འདུག་ག་དེ་སྒྲུབ་གནང་དུས་ཙང་ནས་སྒར་ཆེན་གྱི་རྟེན་གཙོ་བྱང་ཆུབ་ཤིང་ལས་གྲུབ་པའི་བདག་ཅག་གི་སྟོན་པའི་སྐུ་བརྙན། འཕགས་ཡུལ་བྱང་ཐང་མའི་བཟོ་ཁྱད་དང་ལྡན་པ། དཔལ་མགོན་ཀླུ་སྒྲུབ་ཀྱི་ཕྱག་བཟོ་འཁྲུལ་མེད་དེས་གཙོས། རྟེན་གཤོམ་ཕུན་སུམ་ཚོགས་པའི་དྲུང་དུ་བྱས་བྱས་དེ་འདྲ་གསུངས་འདུག་ག་དེ་འདྲ་ཡིན་པ་ཡིན་དུས་ཙང་ད། སྐབས་དེ་དུས་ཙང་ནས་ད། སྒར་ཆེན་གྱི་རྟེན་གཙོ་ཀླུ་སྒྲུབ་ཀྱི་ཕྱག་བཟོ་སྟོན་པའི་སྐུ་བརྙན་དེ་བཞུགས་ཡོད་པ་དེ། ཕལ་ཆེར་བཞུགས་ཡོད་པ་དེ་ལ་བལྟས་པ་ཡིན་ན། ཨ་ནི་ཕལ་ཆེར་ཅིག་ག་རེ་ཞུ་རེད། ད་རྟེན་གན་དོ་ལ་དེ་ཕལ་ཆེར་དེ་དུས་ཡོད་ས་རེད་བསམ་བསམ་རོགས་ཅིག་དེ་འདྲ་ཞིག་འདུག་ག་ད་ཡིན་ནའི་སྐབས་འདི་ལ་ཡ། སྔོན་མ་ནང་བཞིན་བྱས་བྱས་རྟེན་གན་དོ་ལ་ཟེར་ཡག་གི་མཚན་དེ་བཀོད་གནང་མི་འདུག་ག་དེ་བཀོད་གནང་མ་གནང་བའི་རྒྱུ་མཚན་ཏག་ཏག་རུ་ག་རེ་ཡིན་མིན་དེ་ཞུ་ཐུབ་མི་འདུག་དེ་ཡིན་པ་ནི་གཅིག་བྱས་ན་རྐང་བཙུགས་ནས་མིང་དེ་ཕར་སྦས་ནས། སྦས་ནས་དེ་ནས་བཞག་ག་མེད་འགྲོ་བསམ་བསམ་རོགས་དེ་འདྲ་ཅིག་བློ་ལ་རུ་བཞག་གི་འདུག་ད་ག་ནང་བཞིན་རྒྱལ་དབང་ཀརྨ་པ་སྐུ་ཕྲེང་15པ་མཁའ་ཁྱབ་རྡོ་རྗེའི་སྐབས་ལ་ཡ་ཨ་ནི་ཀཿཐོག་སི་ཏུ་ཆོས་ཀྱི་རྒྱ་མཚོ་ཟེར་ཡ་ཞིག་ཡོད། ཀཿཐོག་སི་ཏུ་ཡོད་རེད་པ། འོ་ད་དེ་མཚུར་ཕུ་དགོན་པ་ལ་ཡ་ཕེབས་དུས་ཙང་ནས་ཨ་ནི་ཅིག་མཚུར་ཕུ་དགོན་པའི་གི་ནང་རྟེན་ཐམས་ཅད་ལ་མཇལ་ཁ་ཞུས་བཏང་ནས། མཇལ་ཁ་ཞུ་གནང་དུས་ཙང་ནས་ཨ་ནི་དེའི་ནང་ལོགས་ལ་ཡ་ནང་རྟེན་ཨང་གྲངས་གཉིས་པ་གསུམ་པ་བཞི་པ། ད་དེ་གསུམ་དེ་རྟེན་གན་དོ་ལ་དང་འབྲེལ་བ་རུ་ཆགས་ཀྱི་འདུག་ནང་རྟེན་ཨང་གྲངས་གཉིས་པ་དེ་ལ་ག་རེ་བཀོད་གནང་འདུག་ཟེར་ན། འཕགས་པ་ཀླུ་སྒྲུབ་ཀྱི་ཕྱག་བཟོ་བྱང་ཆུབ་ཀྱི་ཤིང་ལ་ཡང་། སྒང་ལ་ཡང་དུས་གསུམ་སངས་རྒྱས་ཡོད་པ། འོག་ལ་ཡང་སངས་རྒྱས་རབས་བདུན་ཡོད་པ། ད་ག་ནང་བཞིན་ཁྲོ་བོ་གཉིས་ཡོད་པ་དེ་འདྲ་ཞིག་ཡོད། དེ་ཞི་བ་རོལ་པའི་རྡོ་རྗེ་ལ་ཡང་ཨ་ནི་མགོན་པོ་ཕྱག་བཞི་པའི་སྤྲུལ་པ་ཨ་ནི་ཨ་ཙ་རས་ཀྱིས་ཨ་ཙ་རས་ད་ཨ་ཙ་རས་ཕུལ་བ་ཡིན་ཟེར་དེ་འདྲ་ཅིག་ཡོད་པ་རེད་ཤག་ད་དེ་ནས་ནང་རྟེན་གསུམ་པ་དེ་ལ་མགོན་པོ་ཀླུ་སྒྲུབ་ཀྱི་ཕྱག་བཟོ་ཡང་ཐུབ་པའི་གི་མཛད་པ་10གི་ད་དེ་འདྲ་ཅིག་རི་མོ་རུ་ཡོད་དེ་དེ་འདྲ་ཅིག་ཡོད་ས་རེད། ད་དེ་ནས་བཞི་པ་དེ་ཀླུ་སྒྲུབ་ཀྱི་ཡང་བསྐྱར་ཡང་ཀླུ་སྒྲུབ་ཀྱི་ཕྱག་བཟོ་རེད་ཟེར་ཡ་ཅིག་དེ་འདྲ་གི་ཡང་ཇོ་བོ་ དབུ་རྒྱན་ཡོད་བསྡད་པ་ལོངས་སྐུའི་ཆ་ལུགས་ཅན། ཨ་ནི་རྒྱབ་ལ་ཡ་ནཱ་ག་ར་ཟེར་ཡོད་པ། ད་དེང་སང་ནཱ་ག་ར་ཡི་གེ་ཟེར་འདུག་ག། རྒྱ་གར་གྱི་ཡི་གེ་རྙིང་པ་ནཱ་ག་ར་ཡི་གེའི་ཐོག་ལ་ཡ་ཨ་ནི་ཡེ་དྷརྨ་ང་ཚོས་རྟེན་འབྲེལ་སྙིང་པོའི་གི་གཟུངས་བྲིས་བཞག་པ། དེ་ནས་བྱང་ཆུབ་ཀྱི་ཤིང་དྲུང་དུ་བཞུགས་བསྡད་པ། ཨ་ནི་གཡས་ལ་ཅིག་ལྷ་ཡི་བུ་དང་བུ་དགུ་དང་གཡོན་ལ་ལྷ་ཡི་བུ་དགུ་ལ་སོགས་པ་དེ་འདྲའི་བསྐོར་བསྡད་པ་ཅིག་ཡོད་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ལམ་ཡིག་དེ་གཞི་བཞག་བྱས་པ་ཡིན་མིན་ན། ཁ་སང་སྔོན་མ་ངས་ཁྱེད་རང་ཚོ་ལ་ཡ་སྤྱན་འབུལ་ཞུ་ཡག་གི་རུམ་བཏེག་དགོན་པ་ལ་ཡོད་བསྡད་པའི་སྐུ་འདྲ་དེ་གི་སྐུ་པར་དེ། ཕལ་ཆེར་ཁོང་གིས་གསུངས་པའི་གི་ནང་རྟེན་གྱི་ནང་ལོགས་ནས་ཨང་གྲངས་གསུམ་པ་རུ་དེ་མེད་འགྲོ་བསམ་བསམ་རུ་ཞིག་དེ་འདྲའི་རུ་ཞིག་དྲན་གྱི་འདུག། དེ་ནས་ད་ཡིན་པ་ཡིན་ན་ཡང་ད་ཅིག་ག་རེ་ཞུ་བ་ཅིག་ད་ཡིན་པ་ཡིན་ན་ད་ལྟ་ང་རང་ཚོར་ཡང་པར་གཅིག་མ་གཏོགས་མེད་པ་ཡིན་དུས་ཙང་ནས་ནང་རྟེན་འདི་ཨང་གྲངས་གསུམ་ཡོད་པའི་ནང་ལ་ད་ནང་ལོགས་ནས་ད་ད་ལྟ་པར་ཡོད་པ་གཅིག་མ་གཏོགས་མི་འདུག་བ། ད་གལ་སྲིད་ཉི་མ་གཅིག་ལ་ཡང་ང་ཚོའི་རུམ་བཏེག་དགོན་པ་ལ་ཡང་བཞུགས་པའི་གི་རྟེན་སྒམ་དེ་ཚོ་ཁ་ཕྱེ་ཐུབ་ཡག་རུ་འདི་འདྲའི་གི་དུས་ཚོད་རུ་བྱུང་བའི་སྐབས་ལ་ཡང་ཨ་ནི་ད་ལྟ་འདི་ཀཿཐོག་སི་ཏུ་གིས་གསུངས་པའི་གི་རྟེན་དེ་ཚོ་ད་ཨང་གྲངས་ག་རེ་ག་རེ་ཡིན་པ་འདི་ཨང་གྲངས་ཁོ་རང་གསུངས་བཞག་པའི་རྟེན་དེ་ཚོ་ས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 ོ་ངོས་འཛིན་བྱེད་ཐུབ་ཡག་རུ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག། ད་ནང་བཞིན་གྱི་ད་གནས་ཚུལ་ཡག་རུ་ཅིག་ལ་ཡ་ཨ་ནི་རྒྱལ་དབང་16་པ་ཆེན་པོ་ཨ་ནི་རྒྱ་གར་ལ་ཡ་ཕེབས་པའི་སྐབས་ལ་ཡ་ཡང་སྐབས་དེ་དུས་ཙང་ཡང་ཅིག་བོད་ཀྱི་ཅིག་བླ་མ་དང་ཅིག་ཡང་དཔོན་པོ་གཞན་དག་དང་མི་འདྲ་བ་ཅིག་ད་མ་འོངས་སྔོན་གཟིགས་ཟེར་ན་ཡང་འདྲ་འདུག། ཡང་ན་ཅིག་དགོངས་པ་རུ་རྒྱ་ཆེན་པོ་བཞེས་བྱས་ཨ་ནི་རྟེན་རྩ་ཆེན་མང་པོ་ཅིག་མཉམ་དུ་བསྣམས་ཕེབས་ཐུབ་ཡོད་རེད་པ། དེའི་གྲས་ལ་ཡ་གོང་གི་ཀཿཐོག་སི་ཏུའི་ལམ་ཡིག་ནང་ལོགས་ལ་ཡ་གསལ་བསྡད་པའི་གི་མགོན་པོ་ཀླུ་སྒྲུབ་ཀྱི་ཕྱག་བཟོ་གསུང་དཀར་དེ་ཨ་ནི་རྒྱལ་དབང་16་པ་འབྲས་ལྗོངས་ལ་ཕེབས་པའི་གསུང་དཀར་དེ་ཨ་ནི་ཚུར་ཕེབས་ཐུབ་ཡོད་ས་རེད། དེ་ཕེབས་ཐུབ་ཡོད་པ་དེ་ག་འདྲ་ཧ་གོ་རེད་ཟེར་ན། རྒྱལ་དབང་16་པའི་གི་འབྲས་ལྗོངས་རུམ་བཏེག་ལ་ཕེབས་པའི་རྗེས་ལ་ཡ་བསྒྲིགས་བཞག་པའི་ནང་རྟེན་གྱི་དཀར་ཆག་གི་ནང་ལོགས་ལ་ཡ་ཁོ་གསལ་པོ་བྱས་བྱས་བྲིས་འདུག། དེ་ནས་མི་འདུག་སང་ད་རྟེན་གན་དོ་ལའི་སྐོར་དེ་ད་དེ་རིང་དེ་ཙམ་གྱིས་ཆོག་པ་བྱས་རེད་པ། ད་མང་པོ་ཞིག་བཤད་ན་ཡང་ཁྱེད་རང་ཚོ་ཉོབ། ང་རང་དཀའ་ལས་ཁག་དེ་ཆོག་གི་མི་འདུག། ད་རྗེས་མ་རྟེན་འདིའི་སྐོར་ལ་ཡང་ང་རང་ངོས་ནས་མུ་མཐུད་ནས་ཅིག་ཞིབ་འཇུག་རྩད་གཅོད་ཞིབ་འཇུག་རུ་མུ་མཐུད་བྱ་ཡག་འཆར་གཞི་རུ་ཞིག་ཡོད། དེ་ནས་མི་འདུག་སར་ཅིག་ཡང་འདི་ལ་ཐུགས་རྒྱུས་ཡོད་མཁན། ད་ག་ནང་བཞིན་མཁྱེན་རྒྱ་ཡོད་མཁན། དེ་ཚོའི་གི་ཅིག་བཀའ་སློབ་མང་ཙམ་གནང་ཐུབ་ཡག་གི་ཨ་ནི་རེ་བ་དང་། ཨ་ནི་ཅིག་སྐུལ་མ་རུ་དུ་ཞུ་ཡག་ཡིན། འོ་ཡ། ད་འདིའི་སྐབས་འདི་ལ་ཡང་ང་ཚོ་བར་མཚམས་རུ་བཞག་བྱས་དེ་ནས་ཡང་ཚུགས་བྱས་ཨ་ནི་ཕལ་ཆེར་མུ་མཐུད་ཞུ་དགོས་མེད་འགྲོ་བསམ་དྲན་སོང་། འོ་ཐུགས་རྗེ་ཆེ། འོ་ལགས་སོ། ད་དེ་ནས་ད་ད་གིན་ད་ངས་ཅིག་ག་རེ་ཞུ་ཅིག་གསལ་བཤད་རུ་ཅིག་ཞུ་ཡ་བརྗེད་བཞག། ཀཿཐོག་སི་ཏུའི་གི་དབུས་གཙང་ལམ་ཡིག་ནང་ལོགས་ལ་ཡང་མགོན་པོ་ཀླུ་སྒྲུབ་ཀྱི་ཕྱག་བཟོ་གསུམ་འདུག་ཅེས་གསུངས་འདུག་བ། དེའི་ནང་ནས་ད་ཕྱག་བཟོ་གསུམ་ཡོད་པའི་ནང་དང་པོ་དེ་ཨ་ནི་ཞི་བ་རོལ་པའི་རྡོ་རྗེ་ལ་ཕུལ་བ་རེད་འདུག། གཞན་དག་གཉིས་པོ་དེ་ཞི་བ་རོལ་པའི་རྡོ་རྗེ་ལ་ཕུལ་ཡོད་མེད་ཀྱི་སྐད་ཆ་ཡོད་མ་རེད། དེ་ནས་ཡིན་མིན་དུས་ཙང་ནས་ད། ད་རྟེན་གན་དོ་ལ་དེ་ཞི་བ་རོལ་པའི་རྡོ་རྗེ་ལ་ཕུལ་བ་ཡིན་པ་འདི་གཅིག་གོ་ཡོངས་གྲགས་ཡིན་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ད་གཅིག་བྱས་ན་དེ་ཁོང་གིས་གསུང་ཡག་གི་ཀླུ་སྒྲུབ་ཕྱག་བཟོ་གསུམ་ཡོད་པའི་ནང་དང་པོ་དེ་ཡིན་དགོས་མེད་འགྲོ་བསམ་བསམ་རུ་འདུག་བ། ད་ཡིན་ནའི་དེ་ད་ད་གིན་གོང་དུ་ཞུས་པ་ནང་བཞིན་ད་ལྟ་གདན་ས་རུམ་བཏེག་ལ་ཡོད་པ་ཡིན་དུས་ཙང་ནས་དེའི་རྟེན་སྒམ་དེ་ཚོ་ཞལ་ཕྱེ་མ་ཐུབ་བར་དུ་ང་ཚོས་ཀྱི་རེ་རེ་གཉིས་རེ་རེ་བཞིན་དུ་ངོས་འཛིན་གསལ་པོ་ཡོང་བྱེད་ཐུབ་ཡ་དེ་དཀའ་ལས་ཁག་པོ་རེད་པ། ག་རེ་ཟེར་ད་ལྟ་སྐུ་པར་གཅིག་མ་གཏོགས་མི་འདུག་བ། དེའི་ནང་ནས་ཀླུ་སྒྲུབ་ཕྱག་བཟོ་གསུམ་གྱི་ནང་ནས་གཅིག་གི་སྐུ་པར་མ་གཏོགས་མི་འདུག་བ། དེ་ནས་ཡིན་དུས་ཙང་ད་ཏན་ཏན་རུ་ཞུ་ཐུབ་ཡ་དཀའ་ལས་ཁག་པོ་རེད་ཤག། ལགས་སོ། ད་དེ་ནས་ངས་གཤམ་ལ་ཡ། ད་ངས་ག་རེ་ཞུ་དགོས་བསམ་སོང་ཟེར་ན། སྤྱི་བཏང་གི་ད་ཁ་སང་གོང་དུ་ཞུས་པ་ནང་བཞིན་ངས་སྒར་ཆེན་གྱི་སྐོར་དེ་ཞུ་གི་ཡིན་ཟེར་བྱས་ཞུས་པ་ཡིན་པ། ད་ཡིན་པས་ན་སྒར་ཆེན་གྱི་སྐོར་དེ་ནང་དོན་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་དུས་ཙང་ནས། ངས་ད་རེས་སྒར་ཆེན་གྱི་སྐོར་ཆ་ཚང་རུ་ཅིག་ཞུ་ཐུབ་ས་མ་རེད་བསམ་དྲན་འདུག། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཨ་ནི་ད་རེས་ཀྱི་སྐབས་སུ་བབ་པ་ལ་ཡ། ཨ་ནི་སྒར་ཆེན་གྱི་ནང་ལོགས་ནས་ཨ་ནི་སྒར་ཆེན་གྱི་རྟེན་གྱི་གཙོ་བོ་གན་དོ་ལའི་སྐོར་ག་རེ་ཡིན་པ་དང་། ཨ་ནི་ད་ག་ནང་བཞིན་སྒར་ཆེན་སྨོན་ལམ་དང་འབྲེལ་ནས་རྟེན་གན་དོ་ལའི་གི་ཨ་ནི་ག་རེ། རྟེན་གཤོམ་གྱི་སྐོར་ག་རེ། རྟེན་གཤོམ་གྱི་སྐོར་ཏོག་ཙམ་ཞུ་ཡ་དང་། ད་ག་ནང་བཞིན་གྱི་སྒར་ཆེན་གྱི་ནང་ལོགས་ལ་ཡང་ཤ་ཆང་འཁྱེར་མི་ཆོག་པ་དེ་འདྲས་ཀྱི་ཁྲིམས་ཡོད་རེད། དེ་ལས་འཕྲོས་ནས་ཏོག་ཙམ་ཞུ་ཡ་འདྲ་པོ་གཅིག་དང་། དེ་ནས་བཀའ་མའི་ག་སྒྲིག་གི་སྐོར་ལ་ཡང་ཏོག་ཙམ་ཞུ་ཡ་འདྲ་པོ་བྱས་བྱས། ད་དོན་ཚན་བཀའ་མ་སྒར་ཆེན་དང་འབྲེལ་བའི་དོན་ཚན་བཞི་འདྲ་པོ་ཅིག་ཞུ་ཡག་གི་དེ་འདྲའི་རུ་གྲ་སྒྲིག་ཅིག་ཡིན། ད་དེའི་ནང་ནས་དང་པོ་དེ་ངས་ད་ཞུས་ཟིན་པའི་དབང་དུ་བཏང་། རྟེན་གན་དོ་ལའི་སྐོར་དེ། ད་དེ་མ་ཡིན་པའི་ཅིག་སྒར་ཆེན་གྱི་སྒྲིག་འཛུགས་དང་སྒར་ཆེན་གྱི་ལ་འཕེལ་རྒྱས་ཇི་ལྟར་བྱུང་བ་དང་། ཨ་ནི་སྒར་ཆེན་གྱི་རྒྱ་ཁྱོན་དང་མི་མང་ཉུང་དང་། ད་ག་ནང་བཞིན་གྱི་ཕྱོགས་ལ་ཕེབས་པའི་སྐབས་ལ་ཡང་ག་འདྲས་ཕེབས་ཀྱི་ཡོད་པ་དང་། ད་ག་ནང་བཞིན་གྱི་སྒར་དང་འབྲེལ་བའི་གི་རིག་གནས་དང་རིག་དངོས། དེ་ཚོའི་གི་སྐོར་དེ་ཨ་ནི་ལོ་རྗེས་མ་མུ་མཐུད་ནས་ཞུ་ཡག་གི་རྩིས་རུ་འདུག་ཡིན། དེ་ནས་ཡིན་དུས་ཙང་དེ་གཅིག་ཚང་མའི་ཐུགས་ལ་ཡ་བཞག་རོགས་གནང་ཟེར་ཞུ་ཡག་ཡིན། ད་གཤམ་ལ་ཡང་རྟེན་གན་དོ་ལའི་མཆོད་གཤོམ་སྐོར་དུ་ཞུ་ཡག་ཡིན། རྟེན་གན་དོ་ལའི་གི་ད་རྟེན་གཤོམ་ལབ་གི་འདུག་རྟེན་གན་དོ་ལའི་རྟེན་མཇལ་ལབ་གི་ཡོད་རེད། ཡང་རྟེན་གན་དོ་ལའི་མཆོད་གཤོམ་ལབ་གི་ཡོད་རེད། ད་གང་ལྟར་ཡང་དེའི་དོན་དག་རབ་དེ་ག་རེ་ཟེར་ན། རྟེན་གན་དོ་ལ་གཙོ་བོར་གྱུར་པའི་གི་གོང་དུ་ཞུས་པའི་གི་རྟེན་གན་དོ་ལ་གཙོ་བོར་གྱུར་པའི་གི་སྒར་ཆེན་གྱི་སྐུ་གསུང་ཐུགས་ཀྱི་རྟེན་རྩ་ཆེན་པོ་དེ་ཚོ་ལ་ཡང་མཆོད་པ་རྒྱས་པོ་བཤམས་ནས། མཆོད་པ་རྒྱས་པོ་བཤམས་པ་དང་མཉམ་དུ་ཨ་ནི་རྒྱལ་དབང་ཀརྨ་པའམ་ཡང་ན་ཅིག་ཞྭ་དམར་ལྟ་བུ། ཅིག་རྒྱལ་བ་ཡབ་སྲས་གང་རུང་གིས་ཨ་ནི་མི་མང་དེ་ཚོ་ལ་ཡང་ཨ་ནི་ཅིག་རྟེན་དེ་ཚོ་ངོ་སྤྲོད་དང་འབྲེལ་ནས་མཇལ་ཁ་སྟོན་ཡག་གི་དེ་འདྲས་ཀྱི་མཛད་སྒོ་རུ་ཅིག་ལ་ཡང་ཨ་ནི་རྟེན་གན་དོ་ལའི་རྟེན་གཤོམ་ཟེར་ཡག་རུ་ཅིག་དེ་འདྲས་ཅིག་ཞུ་གི་ཡོད་པ་ཡིན་པ་རེད། ད་དེ་འདྲ་བོའི་གི་རྟེན་གཤོམ་མམ་མཆོད་གཤོམ་གྱི་མཛད་སྒོ་དེ་དང་པོ་ག་དུས་བྱུང་བ་རེད་ལབ་པ་ཡིན་མིན་ན། ད་དེ་གསལ་པོ་ཅིག་ཐག་བཅད་ནས་ཞུ་ཤེས་ཀྱི་མི་འདུག་ཡིན་པ་ཡིན་ན་ཡང་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོའི་སྐབས་ལ་ཡང་ཨ་ནི་མི་ཚང་མའི་གི་མཇལ་ཡག་ཡོད་པའི་གི་མཆོད་གཤོམ་ཆེན་མོ་གནང་བའི་སྐོར་དེ་ད་ལོ་རྒྱུས་ནང་ལ་འཁོད་ཡོད་པ་དེ་གསལ་པོར་ཆགས་བསྡད་ཡོད་རེད། ད་དེ་ཡང་དཔའ་བོ་གཙུག་ལག་ཕྲེང་བའི་གི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་དེ་མར་ཀློག་མ་དགོས་བྱས་དོན་དག་དེ་ཞུ་གི་ཡིན་ད། ཡིན་ནའང་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་སྨོན་ལམ་གྱི་བདུན་པ་ག་རེ་ཟེར། བདུན་པ་ཆོས་གྲགས་རྒྱ་མཚོ་གིས་སྨོན་ལམ་གྱི་ཆོ་ག་ཡན་ལག་20་པ་ཟེར་ཡ་དེ་མཛད་བྱས་ནས། ཨ་ནི་ཆོ་ག་དེའི་ཐོག་ནས་ཨ་ནི་སངས་རྒྱས་ཀྱི་ཅིག་ཆོས་འཁོར་བསྐོར་བའི་དུས་ཆེན་དང་། ད་ག་ནང་བཞིན་གྱི་ལྷ་བབས་ཀྱི་དུས་ཆེན་ལ་སོགས་པ་དེ་འདྲས་ཀྱི་སངས་རྒྱས་ཀྱི་དུས་ཆེན་བཞི་དང་། ལྷག་པར་དུ་ང་ཚོ་བོད་ཟླ་དང་པོའི་གི་ད་ཆོ་འཕྲུལ་ཟླ་བའི་གི་དུས་ཆེན་ལ་ཡང་ཚེས་པ་1་ནས་15འི་བར་དུ་ལ་ཡང་ཨ་ནི་སྒར་ཆེན་གྱི་རྟེན་དེ་དག་ཐམས་ཅད་རྟེན་མང་པོ་ཞེ་པོ་ཅིག་ཡོད་པའི་ནང་ལོགས་ནས་ཨ་ནི་ད་ཅིག་ག་ལ་གང་འཚམ་རབ་ཅིག་ཕར་བཤམས་ནས། ཨ་ནི་དེའི་མདུན་ལ་ཡང་ཨ་ནི་རིན་པོ་ཆེ་སྣ་ཚོགས་དང་། ད་ག་ནང་བཞིན་ཤེལ། ཤེལ་ཁ་དོག་སྣ་ཚོགས་དང་། ད་ཤེལ་ཟེར་ཡ་དེ་སྐབས་དེ་ལ་ཡང་ཤེལ་ཟེར་ཡ་དེ་གཅིག་བྱས་ན་གཡང་དྲི་མེད་འགྲོ་བསམ་དྲན་འདུག་གཡང་དྲི་གཡུ། གཡང་དྲི་ཁ་དོག་སྣ་ཚོགས་དང་། ད་ག་ནང་བཞིན་གསེར་ཁ་དོག་དམར་པོ་དང་སྨུག་པོ་དང་སེར་པོ་དང་ཟེར་བ་དེ་འདྲས་ཀྱི་གསེར་སྣ་ཚོགས་དང་། ད་ག་ནང་བཞིན་ཐ་མ་དེ་ཚོ་ཡིན་པས་ནའང་དངུལ་གྱིས་བཟོས་བཞག་པ། དངུལ་ཡང་གུ་གུ་ཤན་ཟེར། གུ་གུ་ཤན་ཟེར་ཡ་དེ་ད་རྒྱ་ནག་རེད་བ། རྒྱ་ནག་དེ་景泰蓝ཟེར་ཡ་དེ་རེད་བ། གུ་གུ་ཤན་ཟེར་ཡ་དེ་景泰蓝ཟེར་ཡ་རེད་བ། འོ་ད་དེ་གིས་བཟོས་བཞག་པའི་གི་མཆོད་རྫས་འདྲ་མི་འདྲ་བཤམས་ནས། ད་གང་ལྟར་རྟེན་དེ་ཚོ་སྒང་ལ་ཡང་བཤམས། དེའི་འོག་ལ་ཡང་ཨ་ནི་ཅིག་གསེར་ལ་སོགས་པ་དང་། ཨ་ནི་ཅིག་གཡང་དྲི་དང་། གསེར་དམར་པོ་སྨུག་པོ་སེར་པོ་དང་། ཨ་ནི་ཅིག་དངུལ་ལ་སོགས་པ་དང་། གུ་གུ་ཤན་ལ་སོགས་པ་དེ་འདྲས་བཟོས་བཞག་པའི་མཆོད་པ་དེ་ཚོ་ཡང་བཤམས་བྱས། གང་ལྟར་སྐབས་དེ་དུས་ཙང་ནས་བོད་ཀྱི་ཅིག་དངོས་གནས་ཅིག་མི་ད་ཅིག་རྒྱལ་པོ་ཟེར་རོ། ད་ནི་མི་ཕྱུག་པོ་དེ་ཚོའི་ཡིན་པ་ཡིན་ན་ཡང་དཔེ་སྔོན་མ་མཐོང་མ་མྱོང་པ། ད་ག་ནང་བཞིན་གྱི་ཅིག་མཐོང་རྒྱུ་བཞག་ནས་ཐོས་མ་མྱོང་བ་དེ་འདྲས་ཀྱི་ཨ་ནི་མཆོད་པ་དེ་འདྲས་བཤམས་ནས། མཆོད་པ་དེ་ཡང་དཔེར་ན་དེ་རིང་གཅིག་བཤམས་ནས་སང་ཉིན་ཡང་དེ་ལས་རྒྱས་ཙམ་བཤམས། སྣང་བརྙན་དེ་ལས་རྒྱས་བཤམས། འོ་ད་དེ་འདྲས་ཀྱི་ད་མཆོད་པའི་གི་རྣམ་པ་རྒྱ་ཆེན་པོ་བཤམས་ནས། ཨ་ནི་དེའི་མདུན་ལ་ཡང་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་ཁོ་རང་ཨ་ནི་ས་གདན་འདྲ་པོ་ཞིག་བཏིང་གནང་བྱས། ཨ་ནི་དེའི་མདུན་ལ་ཡང་གུས་ཕྱག་ཅིག་ག་རེ་ཟེར་རེད། རྟེན་དེ་ཚོ་ལ་ཡང་གུས་ཕྱག་འཚལ་གནང་འདྲ་པོ་དེ་འདྲ་གནང་གི་ཡོད་རེད་གསུངས། ད་དེ་ནས་དུས་ཕྱིས་སུ་ཅིག་ལྷ་ས་དང་དབུས་གཙང་གི་ལྷ་ས་དང་ཁ་རུ་སྟེང་ལ་སོགས་པ་དེ་འདྲས་ཀྱི་ས་ཆ་དེ་ཚོ་ལ་ཡང་ཕེབས་པའི་སྐབས་ལ་ཡང་ཨ་ནི་གུར་ཆེན་པོ་ཅིག་བཟོས་གནང་རེད། གུར་གནམ་སྔོ་ལེབ་ཟེར་ཡ་ཅིག་གུར་ཆེན་པོ་ཞེ་པོ་ཅིག་གུར་དེ་གི་ཨ་ནི་ཆེ་ཆུང་རུ་དེ་ཁང་པ་ཀ་བ་100་འདྲ་པོ་དེ་འདྲས་ཀྱི་ཁང་པ་ཀ་བ་100་འདྲ་པོ་དེ་འདྲས་ཀྱི་ཆེ་ཆུང་ཡོད་པ་དེ་འདྲས་ཅིག་གི་གུར་ཅིག་ཡོད་པ་བྱས། གུར་དེ་ལ་ཡང་ཨ་ནི་ཕྱི་ལོགས་ལ་ཡང་གུར་དེ་ལ་ཡང་ད་ཡོལ་སྐོར་ཟེར་དུས་ཙང་ནས་ལྕགས་རི་འདྲ་པོ་ཅིག་ཡོད་པ་བྱས། ཨ་ནི་ད་ག་ནང་བཞིན་གྱི་གུར་གྱི་སྒང་ལ་ཡང་ཁོ་རང་ལྡིང་གཡབ་འདྲ་པོ་ཅིག་ཡོད་པ་བྱས། ཨ་ནི་སྒོ་གི་ཟུར་དེ་ཚོ་ལ་ཡང་ཨ་ནི་ཡང་ཅིག་ལྕོག་ཡོད་པ་བྱས། ཨ་ནི་ད་ག་ནང་བཞིན་གུར་གྱི་སྒང་ལ་ཡང་གན་ཇི་ར་དང་དེ་ནས་གསེར་གྱི་བྱ་དང་གསེར་གྱི་འབྲུག་ལ་སོགས་པ་ཡོད་བསྡད་པ། ད་དེ་འདྲས་ཀྱི་གུར་ཆེན་པོ་ཅིག་ཕུབ་གནང་བྱས། དེའི་ནང་ལོགས་ལ་ཡང་ཨ་ནི་ད་གིན་གྱི་མཆོད་པ་དེ་ཚོ་བསྒྲིགས་གནང་གི་ཡོད་རེད། དེ་མཆོད་པ་དེ་བསྒྲིགས་པའི་སྐབས་ལ་ཡང་ག་འདྲས་བསྒྲིགས་གནང་གི་ཡོད་རེད་ཟེར་ན། ད་ད་གིན་རྟེན་གན་དྷོ་ལ་ཡོད་པ། འོ་ད་རྟེན་གན་དྷོ་ལ་དེ་དཀྱིལ་ལ་ཡང་བཞག་པའི་བཟོ་བྱས། དཀྱིལ་ལ་བཞག་བྱས། ད་སྤྱིར་བཏང་དུ་རྟེན་མང་པོ་ཡོད་རེད་པ། དཔེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་རབ་གནས་དངོས་སུ་བྱིན་རླབས་གནང་བ་རེད་ཟེར་ཡག་གི་དེ་འདྲས་ཀྱི་རྟེན་ཞིག་འདུག་ག་སྟོན་པའི་སྐུ་ཞིག་འདུག་ག་ཨ་ནི་ད་ག་ནང་བཞིན་གྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ཐུགས་དམ་གྱི་རྟེན་ཟེར་ཡག་རེད། ད་དེ་འདྲས་ཀྱི་ད་གང་ལྟར་རྟེན་མང་པོ་ཞེ་པོ་ཡོད་རེད་པ། ད་དེའི་ནང་གཙོ་བོ་དེ་ད་གན་དྷོ་ལ་དེ་ཆགས་བསྡད་ཡོད་པ་ཡིན་དུས་ཙང་ན་གན་དྷོ་ལ་དེ་གི་དེ་དཀྱིལ་ལ་ཡང་བཞུགས་བྱས། དེའི་གི་སྒང་ལ་ཡང་ཨ་ནི་ལྔ་པ་དེ་བཞིན་གཤེགས་པ་ལ་ཡང་བཏགས་མིང་། ད་ལྔ་པ་དེ་བཞིན་གཤེགས་པ་ཡིན་ན་ད་གང་ཕལ་ཆེར་ཡིན་གྱི་རེད་བསམ་དྲན། ལྔ་པ་དེ་བཞིན་གཤེགས་པ་ལ་ཡང་བཏགས་མིང་གོང་མས་ཕུལ་བཞག་པའི་གི་མུ་ཏིག་ཆེ་བ་མཐེ་བོང་ཙམ། ཆེ་ལ་མཐེ་བོང་ཙམ། ཨ་ནི་ཆུང་བ་ལ་ཨ་ནི་ང་རང་ཚོ་ནམ་རྒྱུན་སྲན་མ་ཙམ་ཆུང་ཆུང་ཡོད་པ། དེ་འདྲས་ཀྱི་ཨ་ནི་མུ་ཏིག་དཀར་པོ་དང་མུ་ཏིག་དམར་པོ་དང་ཨ་ནི་སེར་པོ་དང་སྔོན་པོ་ལ་སོགས་པ་དེ་འདྲས་རྐྱང་རྐྱང་བསྒྲིགས་ནས། དེ་འདྲས་ཀྱི་མུ་ཏིག་གིས་བཟོས་བཞག་པའི་གདུགས་13་ཐམ་པ་ཕུབ་ཡག་ཡོད་རེད། གདུགས་13་ཐམ་པ་འདུག་བྱས་བྱས་ཕུབ་ཡོང་དུས་ཙང་ནས་གཅིག་གི་སྒང་ལ་གཅིག་ཡོད་པ་བྱས་བྱས་ཕུབ་ཡོང་དུས་ཙང་ནས། གདུགས་བདུན་པ་དེ་གི་ཆེ་ཆུང་ལ་ག་ཚོད་ཡོད་རེད་ཟེར་ན། མི་ག་རེ་ཟེར། འདོམ་པ་གཉིས་དང་ཕྱེད་ཀ་ཡོད་རེད། མི་གཅིག་གི་དཔེ་དེ་གི་འཁོར་རྒྱ་ཆེ་ཆུང་དེ་མི་གཅིག་གི་དཔེ་འདོམ་པ་རུ་བྱས་པའི་འདོམ་པ་གཉིས་དང་ཕྱེད་ཀ་ལྷག་ཙམ་ཡོད་རེད་པ་རེད། དེ་ནས་ཡིན་དུས་ཙང་ད་གདུགས་བདུན་པ་དེ་ལ་དེ་ག་ཆེན་པོ་ཡོད་ན་ད་གདུགས་འོག་མ་དེ་ཚོ་ལ་ད་ཆེན་པོ་ཞིག་ཡོད་དགོས་རེད་པ། འོ་ད་དེ་འདྲས་བྱས་བྱས་མུ་ཏིག་གི་གདུགས་རྐྱང་རྐྱང་ཡི་གེ་ཕུབ། ད་ག་ནང་བཞིན་གྱི་རྟེན་གན་དྷོ་ལའི་དབུ་ཐོག་དང་ཨ་ནི་སྐུ་རྒྱབ་ལ་ཅིག་མུ་ཏིག་གི་བླ་རེ་དང་ཡང་མུ་ཏིག་གི་ག་རེ་ཞུ་རེད། ད་ཅིག་ང་རང་ཚོར་ཅིག་སྔས་མགོ་ར་བ་དེ་འདྲས། སྔས་མགོ་ཟེར་མ་རེད། ད་འདིའི་བཟོ་ལྟ་དང་འདི་འདྲས་མ་རེད། དེ་ཡིན་པས་ན་ཡང་འདིའི་བཟོ་ལྟ་དེ་འདྲས་ཡོད་ས་རེད། ད་ག་ནང་བཞིན་མུ་ཏིག་གི་འཕན་ལ་སོགས་པ། འཕན། གདུགས་རྒྱལ་མཚན་ལ་སོགས་པ་དེ་འདྲས་ཀྱི་མཆོད་རྫས་མང་པོ་བཤམས་ནས། དེ་འདྲས་ཀྱི་མཆོད་རྫས་བཤམས་པའི་སྐབས་ལ་ཡང་སྐབས་དེ་དུས་ཙང་ནས་ཅིག་དབུས་གཙང་རུ་བཞི་གི་བདག་པོ་དེ་ག་རེ་ཟེར་ན་ད་དེ་རེད་པ། གཙང་པ། སྡེ་པ་གཙང་པ། སྡེ་པ་གཙང་པ་དོན་ཡོད་རྡོ་རྗེ་དེ་ཚོ་སླེབས་ནས་མཇལ་ཁ་ཡོང་དུས་ཙང་ཁོ་ཚོ་ཡིན་ན་ཧ་ལས་འགྲོ། ད་བོད་ཀྱི་རྒྱལ་པོ་རེད་པ། ད་དེ་ཁོ་རྒྱལ་པོའི་བཟོ་བྱེད་པ། ཁོ་ཚོ་ཡིན་ན་ཡང་ཧ་ལས་ནས། ཨོ། ད་འདི་ཅིག་ལྷ་ཡི་ཡུལ་འདྲ་པོ་ཅིག་ལ་ཡང་སླེབས་པ་མེད་འགྲོ། བསམ་བསམ་རོ། དེ་འདྲས་ཀྱི་དཔེ་ཅིག་ག་རེ་ཞུ་ཡ་ཅིག་ཧ་ལས་ཧོན་འཐོར་དགོས་ཡ་རོ། དེ་འདྲས་ཀྱི་ད་མཆོད་པ་མང་པོ་བཤམས་ཡ་ཡོད་རེད། ད་ག་ནང་བཞིན་གྱི་སྨན་ཐང་འཇམ་དབྱངས་པ་ཟེར་ཡ་དེ་ད་ཕལ་ཆེར་ང་རང་ཚོ་སྨན་བྲིས་ཀྱི་རི་མོ་འབྲི་མཁན་མཁས་པ། སྨན་བྲིས་ཀྱི་རི་མོའི་སྲོལ་གཏོད་མཁན་སྨན་ཐང་པ་ཡབ་སྲས་ཟེར་ཡ་དེ་ནང་ད་ཕལ་ཆེར་སྨན་ཐང་འཇམ་དབྱངས་པ་ཟེར་ཡ་དེ་ཁ་ཤས་ཀྱིས་འདི་སྲས་རེད་ཟེར་འདུག་ག་འོ་ད་དེ་ཚོ་རི་མོ་འབྲི་མཁན་དེ་ཚོ་ད་ཁོ་ཚོ་རི་མོ་བྲིས་ནས་འདྲ་མི་འདྲ་བཀོད་པ་འདྲ་མི་འདྲ་རི་མོ་འབྲི་མཁན་རེད་བ། ཁོ་ཚོའི་ཡིན་ན་བློ་ལ་མི་ཤོང་ནས། འོ་ད་འདི་ག་འདྲ་ཡིན་ན་རྨི་ལམ་མེད་འགྲོ། ཡང་ན་རྣམ་ཐོས་སྲས་ཀྱི་ཁང་པའི་ནང་སླེབས་བསྡད་མེད་འགྲོ་བསམ། བསམ་པ་རོ། དེ་འདྲས་ཀྱི་དཔེ་ག་རེ་ཞུ་རེད། ད་ཅིག་ཧ་ལས་ཧོན་འཐོར་དགོས་ཡ་རོ། ཐ་ན་རི་མོ་བྲིས་ནས་དེ་འདྲས་ཀྱི་ཅིག་འདྲ་མི་འདྲ་ཅིག་ག་རེ་ཞུ་རེད། མངོན་སུམ་དུ་མེད་པ་ཡིན་ན་ཡང་ད་ཁོ་ར་རྣམ་རྟོག་གི་སྒྲོ་བཏགས་ནས་རི་མོ་འབྲི་མཁན་དེ་ཚོ་ཡིན་པ་ཡིན་ན་ཡང་ཅིག་ཧ་ལས་དགོས་ཡ་རོ། དེ་འདྲ་བྱུང་བ་རེད། ད་དེ་ལ་ཡིན་ན་ཡང་རྟེན་གན་དྷོ་ལའི་རྟེན་གཤོམ་དེ་ལ་ཡང་རྒྱས་བསྡུས་གཉིས་འདུག་བ། རྒྱས་པ་གཅིག་དང་བསྡུས་པ་གཅིག་རྒྱས་པ་དེ་ལ་ཡང་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་དེ་རྒྱ་ནག་གོང་མའི་གི་ཕུལ་བཞག་པའི་གནས་བརྟན་16་ལ་སོགས་པ་དེ་འདྲས་ཀྱི་ད་ ག་རེ་ཟེར་རྟེན་དེ་ཚོ་ཚང་མ་ལོ་བཤམས་གནང་གི་ཡོད་རེད། དེ་ཚོ་ཚང་མ་ད་ནམ་རྒྱུན་མཛོད་ནང་ནང་ལ་བཞུགས་བསྡད་ཡོད་ཟེར་བ། ཡིན་ན་བརྟན་བཤམས་རྒྱས་པ་གནང་དུས་ཙང་ནས་ད་དེ་ཚོ་ཡིན་ན་གདན་འདྲེན་ཞུས་བྱས་ཀྱི་འགྲིག་གི་ཡོད་རེད། ད་ད་གིན་གོང་དུ་ག་རེ་ཟེར་ད་རྟེན་དགེ་ཚོགས་ལ་དང་མུ་ཏིག་གི་གདུགས་ལ་སོགས་པ་དེ་ཚོ་ཐམས་ཅད་ལོ་གཞིས་ལ་ཡར་བཞུགས་པའི་སྐབས་ཀྱི་ཨ་ནི་ག་རེ་ཟེར་བརྟན་བཤམས་མ་ཡིན་པ་བྱེས་ལ་ཕེབས་པའི་སྐབས་ཀྱི་བརྟན་བཤམས་བསྡུས་བསྡུས་འདྲ་པོ་ཅིག་རེད། བརྟན་བཤམས་བསྡུས་བསྡུས་དེ་འདྲ་ཅིག་ལ་ཡིན་པ་ཡིན་ན་ཡང་དེ་འདྲ་བའི་གི་ཅིག་ག་རེ་ཟེར་ད་ཅིག་གྲ་རྒྱས་པོ་ཕུན་སུམ་ཚོགས་པོ་དེ་འདྲ་ཅིག་ཡོད་པ་ཡིན་དུས་ཙང་ནས་ད་དངོས་གནས་དྲང་གནས་གཞིས་ཀྱི་པའི་བརྟན་བཤམས་རྒྱས་པ་རབ་དེ་མཛད་པ་ཡིན་ན་ད་ཧ་ལས་པ་དང་ཧང་སང་དགོས་པ་ཅིག་ག་རེ་ཟེར་ད་ཅིག་ཡོད་པ་དེ་བཤད་མ་དགོས་རེད། ལྷག་པར་དུ་དཔེར་ན་ཀརྨའི་སྒར་ཆེན་གྱི་ནང་ལོགས་ལ་རྟེན་སྒམ་གྱི་ནང་ལོགས་ལ་དཔེར་ན་ཅིག་རྟེན་ག་འདྲས་ཡོད་པ་དེ་ཆ་ཚང་བ་དེ་ཕྱག་མཛོད་དེ་ཚོས་ཧ་གོ་གི་མ་རེད་ཟེར་འདུག་བ། ཕྱག་མཛོད་དེ་ཚོས་ཡིན་ན་ཡང་ཧ་གོ་གི་མ་རེད། གང་ཡིན་ཟེར་མང་དྲགས་ནས། མང་དྲགས་ནས་ཧ་གོ་གི་མ་རེད། དེ་ནས་མི་དུས་ཙང་ནས་ད་ཕལ་ཆེར་རྒྱལ་དབང་ཀརྨ་པ་ཁོ་རང་གི་ཅིག་མངོན་ཤེས་ཀྱི་ཅིག་ཏུ་དགོངས་ཀྱི་ཡོད་ན་མ་གཏོགས་པའི་ཕྱག་མཛོད་དེ་ཚོས་ཀྱིས་ཨ་ནི་ཚང་མ་ལོ་བློར་ངེས་ཐུབ་ཀྱི་མ་རེད། ད་ཁོ་དེབ་འདྲ་པོ་ཞིག་བལྟས་རྗེས་ད་རེ་རེ་བཞིན་དུ་ལྟ་བསྡད་ན་མ་གཏོགས་པའི་གི་ཨ་ནི་པའི་རྟེན་དེ་མང་དྲགས་ནས་ལྟ་ཐུབ་ཀྱི་མ་རེད། དེ་འདྲ་ལབ་ཀྱི་འདུག་བ། ད་ནང་བཞིན་ད་དེ་འདྲ་བའི་གི་རྟེན་དགེ་འདུན་ལས་ཀྱི་བརྟན་བཤམས་གནང་བའི་སྐབས་ལ་ཡ། རྟེན་དགེ་འདུན་ལ་ཡ་བསྒྲིགས་དེ་དང་མཉམ་དུ་མཆོད་པ་བཤམས་དེ་འདྲ་བྱེད་དུས་ཙང་ད་དེ་ཚོ་ལ་སྒམ་དགོས་རེད་པ། ཕར་ཚུར་སྒར་ཆེན་དེ་ག་དུས་ཡིན་ན་ཕེབས་འགྲོ་དགོས་རེད་པ། ཕེབས་འགྲོ་དུས་ཙང་ན་ཨ་ནི་དེ་ཚོ་སྒམ་གྱི་ནང་བླུགས་ཅིག་འཁྱེར་དགོས་རེད་པ། སྒམ་གྱི་ནང་བླུགས་ཅིག་འཁྱེར་འགྲོ་དུས་ཙང་ན་སྔོན་མ་དེ་བཞིན་གཤེགས་པ་ག་རེ་ཟེར་དེ་ཚོའི་སྐབས་ལ་འོ་རེད། དེ་འདྲ་མ་རེད་ད། དེ་ནས་ཡིན་དུས་ཙང་སྒམ་འཁྱེར་ཏེ་འགྲོ་དུས་ཙང་ནས། རྟེན་དགེ་འདུན་ལ་ཁོ་ནའི་གི་པའི་ག་རེ་ཟེར་རེད། བརྟན་བཤམས་ཆེན་མོ་མ་ཡིན་པ་སྤྱིར་བཏང་གི་རྟེན་དགེ་འདུན་ལ་ཁོ་རང་གི་ག་རེ་ཟེར་རེད་ཅིག་ཉེར་མཁོ་ཟེར་ནའང་འདྲ་འདུག་མཆོད་པ་དེ་ཚོའི་སྐོར་རྐྱང་རྐྱང་ལ་ཡ་རྟེན་སྒམ་སྒམ་དེ་འདྲའི་32ཡོད་རེད། དེ་ནས་ཕྱིས་སུ་དེ་ནས་ག་རེ་ཟེར་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེའི་སྐབས་ལ་ཡ་དེ་མར་བསྡུས་རུ་བཏང་ཅིག་32དེ་མར་བསྡུས་རུ་བཏང་ཅིག་སྒམ་16བཟོས་རེད། དེ་ཕྱིས་སུ་དེ་ལས་བསྡུས་རུ་བཏང་ཅིག་སྒམ་བརྒྱད་བཟོས་བཞག་རེད། དེ་ནས་གསུངས་འདུག་བ། འོ་ད་དེ་འདྲ་བྱས་བྱས་གང་ལྟར་རྟེན་དགེ་འདུན་ལ་བརྟན་བཤམས་སྐོར་དེ་འདྲ་ཞིག་ཡིན་པ་རེད། བྱས་ཙང་ད་དེ་རྟེན་དགེ་འདུན་ལ་བརྟན་བཤམས་སྐོར་ད་ངས་ཁ་ནས་མར་ག་ཚོད་བཤད་ནས་མ་བཤད་ནས་འདི་ཁྱེད་རང་ཚོ་གི་བློ་ལ་འཆར་ཐུབ་ཡག་ཅིག་མེད་པ་ཡིན་དུས་ཙང་ངས་དེ་ཡ་རི་མོ་རུ་ཅིག་ད་ཅིག་བཟོས་ཞུས། དེའི་རི་མོ་དེ་ད་དུས་ཚོད་ཞེ་དྲག་མ་བྱུང་ཡིན་ཙང་། རི་མོ་དེ་དངོས་གནས་དྲང་གནས་ཀྱི་ཅིག་ཡག་པོ་ཅིག་ལོང་དང་དེ་འདྲ་ད་གས་བྱུང་མ་སོང་། ད་ཡིན་པས་ན་ད་དོན་སྤྱི་ཙམ་བློ་ལ་ཤར་བྱས་དེ་འདྲ་རུ་ཅིག་བྲིས་ཞུས་རེད། འོ་ལགས་སོ། འོ་ད་དེ་རིང་ཡིན་དུས་ཙང་ན་ད་རྟེན་དགེ་འདུན་ལ་དེ་དཀྱིལ་ལ་ཡོད་པ་ཅིག་དེའི་སྒང་ལ་ཡ་ཨ་ནི་གདུགས་རིམ་པ་13ཡོད་པ་བྱས། ཨ་ནི་དེའི་གཡས་གཡོན་ལ་ཡ་ཅིག་སྐུ་གསུང་ཐུགས་ཀྱི་རྟེན་དེ་ཚོ་བཤམས་ཡ་ཡོད་པ་བྱས། ཨ་ནི་དེའི་མདུན་ལ་ཡ་ཅིག་མཆོད་པའི་གི་ཅིག་གསེར་དང་དངུལ་ལ་སོགས་པ་དེ་མུ་ཏིག་ལ་སོགས་པའི་གཡང་ཁྲི་ལ་སོགས་པའི་གི་མཆོད་པའི་དངོས་པོ་དུ་མ་འདུག་བཤམས་ཡ་ཡོད་པ། འདི་འདྲ་བ་ཅིག་མེད་འགྲོ་བསམ་བསམ་རོགས་ཅིག་ད་དེ་ཡང་གུར་གྱི་ནང་ལ་བཤམས་དགོས་རེད་པ། འོ་ད་འདི་འདྲ་བ་ཅིག་མེད་འགྲོ་བསམ་བསམ་རོགས་ཅིག་དྲན་གྱི་འདུག་ད་མདོར་ན་གོང་དུ་རྟེན་དགེ་འདུན་ལས་བརྟན་བཤམས་སྐོར་མཛད་སྒོ་དེ་བཤད་པའི་སྐབས་ལ་ཡ། ད་དེ་དང་ག་རེ་འབྲེལ་བ་ཡོད་རེད་ཟེར་ན། ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོས་ཀྱི་སྒར་ཆེན་སྨོན་ལམ་ཆེན་མོ་མཛད་པ་དང་འབྲེལ་བ་ཆགས་བསྡད་ཡོད་རེད། སྒར་ཆེན་སྨོན་ལམ་ཆེན་མོ་དེ་ག་དུས་བྱུང་བ་རེད་ལབ་པ་ཡིན་ན། གུ་ཤྲི་དཔལ་འབྱོར་དོན་གྲུབ་ཀྱིས་མཛད་པའི་གི་རྗེ་བདུན་པའི་གི་རྣམ་ཐར་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཁོང་ཐེངས་གཅིག་ལ་ཡ་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་ཐེངས་གཅིག་ལ་ཡ་ཀོང་ཡུལ་ཀོང་པོའི་གི་ལུང་པ་ད་དེང་སང་ལིང་ཁྲི་ཟེར་བ་རེད་པ། དེའི་གི་ལིང་ཁྲི་གྲོང་ཁྱེར་གྱི་མངའ་འོག་རེད། ལིང་ཁྲི་ཧྲི་ཟེར་བ་རེད། འོ་ད་དེའི་གི་ཀོང་པོའི་གི་ལུང་པ་ས་བུ་ཟེར་ཡ་དེ་ལ་ཡ་ཕེབས་པའི་སྐབས་ལ་ཡ། ཨ་ནི་བཀའ་བརྒྱུད་ཀྱི་གོང་མ་དེ་ཚོའི་གི་ད་ཅིག་དཔེར་ན་རྗེས་དྲན་གྱི་དཔེར་ན་ད་ག་རེ་ཟེར་འདས་མཆོད་བཀའ་བརྒྱུད་གོང་མ་དེ་ཚོའི་འདས་མཆོད་ཀྱི་དུས་ཆེན་དང་ཅིག་གསོལ་འདེབས་སྨོན་ལམ་བྱ་རུ་དེ་འདྲས་ཀྱི་ཨ་ནི་ལུགས་སྲོལ་སྒར་ལ་ཡ་བཙུགས་གནང་སོང་། དེ་བཙུགས་པའི་ཉིན་མོ་དེ་ལ་ཨ་ནི་མེ་ཏོག་གི་ཆར་འབབ་པ་ལ་སོགས་པ་དེ་འདྲས་ཀྱི་ངོ་མཚར་བའི་ལྟས་མང་པོ་བྱུང་སོང་། དེ་ནས་དེ་དང་མཉམ་དུ་ཨ་ནི་སངས་རྒྱས་ཀྱི་དུས་ཆེན་བཞི་ལ་ཡང་། ཆོས་འཁོར་བསྐོར་བའི་དུས་ཆེན་དང་ལྷ་ལས་བབས་པའི་དུས་ཆེན་དང་ཅིག་སངས་རྒྱས་པའི་དུས་ཆེན་ལ་སོགས་པ་དེ་འདྲས་ཀྱི་དུས་ཆེན་བཞི་ལ་ཡང་ ཡང་ཅིག་མཆོད་པ་ཕུལ་ཡག་དང་ཡན་ལག་བདུན་པ་འདོན་ཡག་དང་བཀྲ་ཤིས་སྨོན་ལམ་བྱེད་ཡག་ལ་སོགས་པ། ད་དེ་འདྲས་ཀྱི་ག་རེ་ཞུ་ཡ་ལུགས་སྲོལ་ཡིན་པ་ཡིན་ན་ཡང་ང་ཚོས་ཟླ་བ་9་པའི་གི་ཚེས་པ་15་ལ་ཐོག་མར་བཙུགས་གནང་སོང་། བྱས་ཙང་ད་དགུ་པ་ལྷ་བབས་དུས་ཆེན། ལོ་གཅིག་གི་དགུ་པ་ལྷ་བབས་དུས་ཆེན་འདྲ་པོ་ཅིག་ལ་ཡང་བཙུགས་གནང་ཡོད་ས་རེད། ད་ཡིན་པས་ན་དེ་བཙུགས་པའི་ལོ་དེ་ག་རེ་རེད་བྱས་བྱས་དེ་ལྟར་གསལ་པོ་བྱས་བྱས་ཞུ་ཤེས་ཀྱི་མི་འདུག་གང་ལྟར་ཡང་དེ་སྐབས་དེ་དུས་ཙང་ནས་ད་དགུ་པ་ལྷ་བབས་དུས་ཆེན་ལ་ཡང་དེ་གི་ག་རེ་ཟེར། སངས་རྒྱས་ཀྱི་ད་ག་རེ་ཟེར་དུས་ཆེན་དང་བསྟུན་ནས་འདི་འདྲ་གི་སྨོན་ལམ་ཚུགས་ཡག་དེ་འདྲ་བཙུགས་པ་ནས་བཟུང་བྱས་ནས་ཨ་ནི་སངས་རྒྱས་ཀྱི་དུས་ཆེན་ཆེན་པོ་བཞི་དེ་ག་དུས་ཚེས་པ་ཡིན་ན་ཡང་དེ་ལ་ཅིག་སྨོན་ལམ་ཆེན་པོ་མཛད་ཡག་གི་ལུགས་སྲོལ་ཡོད་རེད། ལྷག་པར་དུ་ཡང་རྒྱས་ཤོས་རེད་པ་དེ་ག་དུས་གནང་གི་ཡོད་རེད་ཟེར་ན་ཆོ་འཕྲུལ་དུས་ཆེན་ལ་སྐབས་གནང་གི་ཡོད་རེད། ཆོ་འཕྲུལ་དུས་ཆེན་དང་སྟབས་བསྟུན་བྱས་ནས་ཨ་ནི་ཚེས་པ་1་ནས་15འི་བར་ལ་ཡང་ཨ་ནི་སྒར་པ་ལོ་གསར་བྱས་བྱས་ད་ཕྱོགས་གཅིག་ནས་སྒར་པ་ལོ་གསར་ཡོད་པ་བྱས། དེ་དང་མཉམ་དུ་ཨ་ནི་ཆོ་འཕྲུལ་དུས་ཆེན་གྱི་སྨོན་ལམ་དེ་མཛད་གནང་གི་ཡོད་རེད། དེ་མཛད་པའི་སྐབས་ལ་ག་འདྲ་གནང་གི་ཡོད་རེད་ཟེར་ན་སྔ་དྲོ་ཨ་ནི་སྨོན་ལམ་ཆེན་པོ་ཚུགས་གནང་། ཕྱི་དྲོ་རྩེད་སྣ་འདྲ་མིན་འཁྲབ་སྟོན་བྱས་བྱས། ད་དཔེར་ན་རྩེད་སྣ་ཟེར་ན་འདྲ་དང་ཟློས་གར་འདྲ་མིན་འཁྲབ་སྟོན་བྱེད་ཡ་དེ་འདྲ་བྱུང་ཡོད་རེད་གསུངས་འདུག་བ། དེ་ཡང་གུ་ཤྲིའི་གི་རྣམ་ཐར་ནང་ལོགས་ལ་ག་རེ་ཟེར་ན། ག་འདྲ་གསུངས་འདུག་ཟེར་ན། ད་དང་པོ་སྨོན་ལམ་བཙུགས་རེད་བ། སྨོན་ལམ་བཙུགས་ཚར་བའི་རྗེས་ལ་ཡང་ཨ་ནི་རྩེད་སྣ་འདྲ་མིན་འཁྲབ་སྟོན་བྱེད་ཡ་དེ་རྗེས་ལ་ཡང་བཙུགས་གནང་ཡོད་ས་རེད། ཟློས་གར་འཁྲབ་སྟོན་བྱེད་ཡ་དེ། དེ་ག་འདྲ་གསུངས་འདུག་ཟེར་ན་གུ་ཤྲིའི་རྣམ་ཐར་ནང་གུ་ཤྲིས་མཛད་པའི་རྗེ་འདི་པའི་རྣམ་ཐར་ནང་ལོགས་ལ་འོ་ཐང་ཟླ་བ་ཐང་ཟེར་ཡ་དེ་ལ་ཡང་ཕེབས་བྱས་ནས་ཨ་ནི་སངས་རྒྱས་ཀྱི་དུས་ཆེན་རྣམས་ལ་ཡང་ཨ་ནི་ད་ཅིག་ག་རེ་ཟེར་སྨོན་ལམ་ཚུགས་གནང་ནས། ཨ་ནི་སྨོན་ལམ་ཚུགས་ནས། སྨོན་ལམ་ཚུགས་གནང་ཡ་དང་ད་ག་ནང་བཞིན་གྱི་ཨ་ནི་ཕྱི་རྒྱ་བོད་ཀྱི་གྲུབ་ཆེན་དང་རྒྱ་བོད་ཧོར་གསུམ་གྱི་རྒྱལ་པོ་དང་འཁོར་ལོས་སྒྱུར་བ་དང་བརྒྱ་བྱིན་དང་རྒྱལ་ཆེན་བཞི་ལ་སོགས་པ་དེ་འདྲས་ཀྱི་ཟློས་གར་གྱི་རྩེད་སྣ་འདྲ་མི་འདྲ་ཅིག་ངོ་མཚར་ཆེན་པོ་ཡོད་པ་དེ་འདྲས་ཚེས་པ་1་ནས་15འི་བར་དུ་ཡང་བཙུགས་པ་གནང་སོང་། དེ་བཙུགས་པའི་སྐབས་ལ་ཡང་ཨ་ནི་མི་ཁ་ཤས་ཀྱིས་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དངོས་སུ་བྱོན་པའི་གི་དེ་འདྲས་ཀྱི་པའི་སྣང་བ་བྱུང་བ་དང་། ད་ནང་བཞིན་གྱི་ཅིག་ཚང་མའི་མཐོང་ས་ལ་ཡང་ཅིག་མེ་ཏོག་གི་ཆར་བབས་པ་དང་། ད་ནང་བཞིན་ནམ་རྒྱུན་ཀོང་པོ་ལ་ཡང་རྒོད་ཡོད་མ་རེད། ཨ་ནི་རྒོད་མེད་པ་ཡིན་དུས་སྐབས་དེ་དུས་ཙམ་ན་རྒོད་ཀྱིས་སྐོར་བ་བྱས་པ་ལ་སོགས་པ་དེ་འདྲས་ཀྱི་ངོ་མཚར་བ་དང་། ཁྱད་མཚར་བའི་གནས་ཚུལ་མང་པོ་བྱུང་བ་རེད་ཟེར་དེ་འདྲས་གསུངས་ཤག་ད་ནང་བཞིན་གྱི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལ་ཡིན་པ་ཡིན་ན་ཡང་སྨོན་ལམ་གྱི་ཆོ་ག་ཡན་ལག་20་པ་དེ་ཐོག་མར་མཛད་ས་དེ་ནི་ཀོང་ཡུལ་ས་ཕུ་ལ་ཡ་ལྷ་བབས་དུས་ཆེན་ལ་ཡང་མཛད་གནང་རེད། དེ་ནས་བཟུང་སྟེ་ནི་སྟོན་པའི་གི་དུས་ཆེན་ག་དུས་ཡིན་པ་ཡིན་ན་དེ་ལ་ཡང་སྨོན་ལམ་མཛད་ཡག་གི་ལུགས་སྲོལ་བཙུགས་གནང་བ་རེད། ལྷག་པར་དུ་ཨ་ནི་ཆོ་འཕྲུལ་དུས་ཆེན་གྱི་ཟླ་བ་ཕྱེད་ཀ་ཙམ་གྱི་རིང་ལ་ཡང་སྨོན་ལམ་དང་ཟློས་གར་གཉིས་ཀ་མཛད་པ་རེད། ག་རེ་ཟེར་སྔ་དྲོའི་ཆ་ལ་སྨོན་ལམ་མཛད། ཕྱི་དྲོའི་ཆ་ལ་ཟློས་གར་མཛད་པ་རེད། འོ་ད་དེ་འདྲས་བྱས་བྱས་ཁོ་གསལ་པོ་གསུངས་གནང་ཤག་དེ་ནས་ཡིན་དུས་ཙང་ད་ལྟ་ང་རང་ཚོའི་གི་བཀའ་བརྒྱུད་སྨོན་ལམ་སྐབས་ལ་ཡ། ཞལ་འདོན་གནང་ཡག་གི་ཅིག་ཞལ་འདོན་ཨ་མ་འདྲ་པོ་དེ་ད་ལྟ་ཀརྨ་པ་བདུད་པོ་ཆོས་གྲགས་རྒྱ་མཚོས་མཛད་བཞག་པའི་གི་སྨོན་ལམ་གྱི་ཆོ་ག་ཡན་ལག་20་པ་ཟེར་ཡག་དེ། ཞལ་འདོན་ཨ་མ་འདྲ་པོ་དེ་དེ་ངས་གཞི་བཞག་བྱས་ཅིག་ཕྱོགས་སྒྲིག་རུ་ཞུས་ཡོད། དེ་ཡང་སྤྱིར་བཏང་གི་ད་སྨོན་ལམ་གྱི་ཆོ་ག་ཡན་ལག་20་པ་དེ་དང་པོ་སྔོན་མ་དེ་ག་རེ་ཟེར་དེ། སྨོན་ལམ་ཆོ་ག་ཡན་ལག་20་པ་དེ་ང་ལ་ཡ་བྲིས་མ་རྙིང་པ་ཅིག་ཐོབ་རེད། བྲིས་མ་རྙིང་པ་ཞིག་ཐོབ་པ་རེད་དེ་དེའི་ནང་ལོགས་ལ་ཤོག་གུ་གཅིག་ཙམ་ཞིག་ཚང་ཡོད་མ་རེད། དེ་ཚང་མེད་པ་ཡིན་དུས་ཙང་ན་ད་དེ་མ་ཚང་བ་དེ་ད་ལྟ་ཀརྨ་དེ་སི་ཏུ་པཎ་ཆེན་གྱིས་ཕྱོགས་སྒྲིག་མཛད་བཞག་པའི་གི་ཀམ་ཚང་གི་ཆོས་སྤྱོད་ཡོད་པ། ཀམ་ཚང་གི་ཆོས་སྤྱོད་དེ་ཡང་གཙོ་བོ་དེ་མགོ་དེ་ལས་ཀམ་ཚང་གི་ཆོས་སྤྱོད་ཀྱི་མགོ་དེ་ལས་ཡང་གཙོ་བོ་དེ་ཨ་ནི་སྨོན་ལམ་གྱི་ཆོ་ག་ཡན་ལག་20་པ་རྗེ་བདུད་པས་མཛད་བཞག་པ་དེ་གཞི་བཞག་གནང་བཞག་དེ་ནས་དུས་དེའི་ནང་ནས་མ་ཚང་བ་དེ་ཚང་མ་དེའི་ནང་ཚུར་ལེན་བྱས་བཞག་ཡོད་རེད། དེ་ནས་ཡིན་དུས་ཙང་ནས་ད། བྱས་ཙང་ང་རང་ད་ལྟ་བཀའ་བརྒྱུད་སྨོན་ལམ་གསུང་ཡག་ད་དེའི་གི་ཅིག་གསུང་ཡག་གི་ཞལ་འདོན་གྱི་དཔེ་ཆ་དེའི་གི་མ་རྩ་འདྲ་པོ་དེ་གཞི་བཞག་ས་འདྲ་པོ་དེ་གཙོ་བོ་དེ་རྗེ་བདུད་པའི་གི་སྨོན་ལམ་གྱི་ཆོ་ག་ཡན་ལག་20་པ་དེ་དུ་བཞག་ཡོད་རེད། ད་དེའི་སྐབས་ལ་ཡང་སྔ་དྲོའི་ཆ་ལ་ཡང་སྨོན་ལམ་ཆེན་མོ་མཛད་པའི་སྐབས་ལ་ཡང་ག་རེ་གནང་དགོས་ཟེར་ན། ད་ལྟ་ང་རང་ཚོའི་གི་ ཆོས་སྤྱོད་ཀྱི་ནང་ལོགས་ལ་ཡང་ཡོད་བསྡད་པ། ཀམ་ཚང་ཆོས་སྤྱོད་ནང་ལ་ཡོད་བསྡད་པ། ཅིག་སྨོན་ལམ་ཆེན་མོ་ལབ་དགོས་རེད་པ། སྨོན་ལམ་ཆེན་མོ་བྱས་བྱས། ད་དེ་གཙོ་བོ་དེ་རྗེ་བདུན་པ་ཁོ་རང་གིས་སངས་རྒྱས་ཀྱི་ཞིང་ཡོངས་སུ་སྦྱང་བའི་སྨོན་ལམ་འདྲ་པོ་ཅིག་རེད་ཤག་འོ་ད་དེ་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་ཁོ་རང་གཅིག་པུའི་གི་མར་ཞལ་ནས་མར་གསུང་གི་རེད། དེའི་སྐབས་ལ་ཡང་ཨ་ནི་སྒར་པ་མི་མང་ཐམས་ཅད་ཀྱིས་ཨ་ནི་ཀརྨ་པའི་གི་བསྔོ་བ་གསུང་ཡག་དེའི་གི་དེ་ལ་ཡང་ཉན། ཨ་ནི་དེ་སྐབས་དེ་དུས་ཡང་ཀརྨ་པའི་ཞལ་མཇལ། ད་དེ་འདྲའི་གི་གོ་སྐབས་ཡོད་རེད། ཨ་ནི་ཕྱི་དྲོའི་སྐབས་ལ་ཡང་ཨ་ནི་སངས་རྒྱས་ཀྱི་སྐྱེས་རབས་དང་དེ་ནས་ཅིག་རྒྱ་བོད་ཀྱི་གྲུབ་ཆེན་རྣམས་ཀྱི་ལོ་རྒྱུས་དང་དེ་ནས་ཅིག་འདྲ་མི་འདྲ་དེ་འདྲའི་གི་ཟློས་གར་ཡོད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས། ད་མི་ཚང་མ་ལོ་ཅིག་ཕྱོགས་གཅིག་ནས་བླ་མ་ཞལ་མཇལ་ག་ཡོང་། ཕྱོགས་གཅིག་ནས་ལྟད་མོ་ལྟ་ག་ཡོང་། དེ་འདྲ་བྱེད་ཀྱི་འདུག་ག་ལྷག་པར་དུ་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་དེ་ནམ་རྒྱུན་ད་ག་རེ་ཟེར་ཁོ་རང་ག་རེ་ཟེར་ཡང་ཅིག་ནམ་རྒྱུན་སྤྱོད་ལམ་འདྲ་པོ་ག་འདྲ་ཅིག་ཡོད་རེད་ཟེར་ན། ག་དུས་ཡིན་ནའི་ཅིག་ཞབས་སྐྱིལ་ཀྲུང་ཅིག་བཞུགས། ཕྱག་མཉམ་བཞག་བྱས་དེ་འདྲའི་ཅིག་བཞུགས་བསྡད་མཁན་ཅིག་པའི་ཞེ་དྲག་འགུལ་སྐྱོད་ཞེ་དྲག་མི་སྐྱོན་མཁན་དེ་འདྲ་ཅིག་ཡིན་ཟེར་བ། ལྷག་པར་དུ་འཇིག་རྟེན་པའི་སྐད་ཆ་དེ་ཚོ་ད་ཅིག་ཚར་གཉིས་གསུམ་མ་གཏོགས་པའི་གི་ཅིག་གསུང་གི་མ་རེད། ད་ཅིག་རེ་རེ་གཉིས་རེ་ཙམ་མ་གཏོགས་ཅིག་གི་ཨ་ནི་ད་ཅིག་མུ་མཐུད་ནས་པའི་གསུང་གི་མ་རེད། ཨ་ནི་ཆོས་ཀྱི་འབེལ་གཏམ་དེ་ཚོ་ཡིན་པ་ཡིན་ན་ཏོག་ཙམ་ཏོག་ཙམ་མ་གཏོགས་ཡང་ཞེ་དྲག་གསུང་གི་མ་རེད། མང་ཆེ་ལ་པའི་ཞེ་དྲག་གསུང་མི་འཇོན་པ་བྱས་བྱས་ཨ་ནི་བཞུགས་བསྡད་རེད། ད་ག་ནང་བཞིན་གྱི་མཇལ་ཁ་བཅར་མཁན་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ཞག་པོ་གསུམ་རེའི་མཚམས། ཡང་ན་ཞག་པོ་ལྔ་རེའི་མཚམས། ཡང་ན་ཞག་པོ་བདུན་རེའི་མཚམས་ལ་ཡང་ཨ་ནི་བདུན་པ་ཆོས་གྲགས་རྒྱ་མཚོ་ཁོང་ཨ་ནི་བྱ་བྲལ་ཟེར་དུས་ཙང་ད་ཚོགས་འདུ་ཡོད་རེད་པ། སྒར་ཆེན་གྱི་ཚོགས་འདུ་ཚོགས་ཡོད་རེད་པ། དེ་འདྲའི་གི་སྐབས་ལ་ཡང་ཨ་ནི་ཁྱུག་ཙམ་ཁྱུག་ཙམ་རེད་པ་ཅིག་མཇལ་ཁ་བཏང་ཡག་མ་གཏོགས་པའི་གི་ནམ་རྒྱུན་མཇལ་ཁ་ཅིག་དང་མེད་པ་བྱས་ཅིག་སྐུ་མཚམས་འདྲ་པོ་བྱས་ཅིག་བཞུགས་བསྡད་ཡོད་རེད། ད་ག་ནང་བཞིན་ང་ཚོའི་ནམ་རྒྱུན་ཅིག་སྐྱོ་སེང་རི་གཟིགས་ཟེར་ཡག་ཡོད་རེད་པ། ད་སྐྱེས་པ་སྔ་མོ་བོད་ཀྱི་སྐྱོ་སེང་རི་གཟིགས་ཟེར་ཡག་ཅིག་སྐྱོ་བ་སངས་ཡག་ཆེད་དུ་ཡང་ཅིག་རི་དེ་འདྲ་ལ་ཡར་ཕེབས་བྱས་ཨ་ནི་ཅིག་འཆམ་འཆམ་གནང་ཡག་རེད་པ། དེ་འདྲས་གནང་གི་མ་རེད། ཡང་དེ་འདྲས་གནང་ན་ཡང་ང་ཚོ་ལམ་ཁ་ནས་ཅིག་མཇལ་ཡག་རེད་འབྱོར་བ་མི་ཚོས་ལམ་ཁ་ནས་མཇལ་ཡག་ཁོ་རང་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་མི་གཞན་དག་དང་ཕར་བཞག་ནས་སྒར་པ་རྒྱུན་དུ་དེར་བསྡད་མཁན་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་བདུན་པ་ཆོས་གྲགས་རྒྱ་མཚོ་ཞལ་མཇལ་ཡག་དཀའ་ལས་ཁག་པོ་ཡོད་རེད། དེ་ནས་དེ་ལ་ཅིག་ཞལ་མཇལ་ཡག་དེ་ལ་དཀོན་པའི་འདུ་ཤེས་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་ཆོ་འཕྲུལ་སྨོན་ལམ་གྱི་སྐབས་ལ་ཡང་། དེ་ནས་སྔ་དྲོ་ནས་དགོང་དག་བར་དུ་ལ་ཡང་ཨ་ནི་ཕ་གིར་ཕལ་ཆེར་བཞུགས་བསྡད་ཀྱི་ཡོད་ཟེར་བ། བཞུགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ད་མཇལ་ཁ་ཞུ་ཡག་གི་གོ་སྐབས་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་དད་པ་ཡོད་མཁན་དེ་ཚོ་ད་ཀརྨ་པའི་མཇལ་ཁ་རག་གི་རེད་བྱས་བྱས་ཨ་ནི་འཚང་ཁ་བརྒྱབ་ནས་སླེབས་ཡོང་བ་རེད། ད་སྤྱིར་བཏང་གི་མི་ག་རེ་ཞུ། སྤྱིར་བཏང་གི་མི་དེ་ཚོ་ནི་འོ་ད་སྒར་པ་ལོ་གསར་ཟེར་ལབ་དུས་ཙང་ནས་ལྟད་མོ་ཞེ་པོ་ཅིག་ཡོད་རེད་བྱས་བྱས་ཨ་ནི་དཔེ་འཚང་ཁ་བརྒྱབ་ནས་སླེབས་ཡོང་གི་རེད། འོ་དེ་འདྲ་གསུངས་པ། ད་ཡིན་པས་ན་རྗེ་བདུན་པ་ག་ས་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེའི་སྐབས་ལ་ཡ། ལོ་གསར་གྱི་རྩེད་སྣ་ཟློས་གར་འཁྲབ་ཡག་དེ་ཚོ་མེད་པ་བཟོས་གནང་། ཕྱིར་བསྡུ་གནང་ཅིག་མེད་པ་བཟོས་གནང་ཞིག་དེ་ཡང་མཁས་པའི་དགའ་སྟོན་ནང་ག་རེ་གསུངས་ཡོད་རེད་ཟེར་ན། ད་དེ་དོན་དག་འདི། ལོ་ཁ་ཤས་ཀྱི་རིང་ལ་ཡ་ལོ་གསར་སྨོན་ལམ་མཛད་ཡག་དེ་ཚང་མ་ལ་སྔོན་མ་ནང་བཞིན་གནང་སོང་། ཡིན་པས་ན་ཡང་ཕྱིས་སུ་ད་ལོ་གསར་གྱི་དེ་རྩེད་སྣ་འཁྲབ་ཡག་ཟློས་གར་འཁྲབ་ཡག་དེ་ཚོ་མེད་པ་བྱས་བྱས། འོ་ད་རྗེ་གོང་མའི་སྐབས་ལ་ནི་ཨ་ནི་འདི་ཚོ་གིས་ཅིག་གཞན་ལ་ཕན་ཐོགས་རོགས་དེ་འདྲ་ཡོང་གི་ཡོད་ས་རེད། ཡིན་པ་ཡིན་ན་དེང་སང་ཀོང་པོའི་ལུང་པ་འདི་ལ་ཡ་ཨ་ནི་མི་མང་པོ་ཅིག་ལྟད་མོ་ལྟ་ཡག་ཆེད་དུ་མི་མང་པོ་ཅིག་འཛོམས། ད་མི་མང་པོ་ཅིག་འཛོམས་ཚར་དུས་ག་རེ་བྱས་ཟེར་ན། དེ་ནས་ད་ཅིག་དེ་ཡོང་གི་རེད་བ། ཁ་ཤས་དེ་བྱེད་ཀྱི་འདུག་ག་རེ་ཟེར་ཟེར་ན། ནམ་རྒྱུན་དེ་ནི་དཔེར་ན་སྐྱེས་པ་དང་བུད་མེད་ཐུག་ཟེར་མ་རེད་པ། དེ་སྐྱེས་པ་བུད་མེད་ཐུག་ཟེར། དེ་ནི་དཔེ་གྲོགས་པོ་མེད་ས་ལ་གྲོགས་པོ། གྲོགས་མོ་མེད་ས་ལ་གྲོགས་མོ། དེ་ནི་དགའ་རོགས་མེད་ས་ལ་དགའ་རོགས་བཟོ་ནས་ད་དེ་འདྲ་མང་པོ་བཟོ་གི་འདུག་ད་ཁོ་མི་མང་པོ་འཛོམས་ན་ད་ཁོ་ངོ་ཤེས་ཀྱི་རེད་བ། ངོ་ཤེས་ན་དེ་འདྲ་བཟོ་གི་རེད་བ། དེ་ནི་སེམས་ཅན་མང་པོ་བསད་ཀྱི་འདུག་ད་མི་མང་པོ་འཛོམས་ཡོང་དུས་ས་ནས། ད་ཀོང་པོའི་ལུང་པ་དེ་ཁོ་རང་སྔོན་མ་ལུགས་སྲོལ་རེད། དེ་སྔོན་མ་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་སྔོན་ལ་ཡང་ཀོང་པོ་ཁོ་རང་ལ་ཡང་ཁོ་ཆོས་ཞེ་དྲག་མེད་པ་བྱས་བྱས་དམར་མཆོད་རྐྱང་རྐྱང་ཕུལ་བསྡད་ཀྱི་འདུག་བ། ཨ་ནི་གསུམ་པ་རང་བྱུང་རྡོ་རྗེ་ཀོང་པོའི་ལུང་པ་ལ་ཕེབས་ནས་ཅིག་ཀོང་པོའི་ལུང་པ་དེ་ཆ་ཚང་ཅིག་ཆོས་ལ་ཚུར་བསྒྱུར་བྱས། ཨ་ནི་དམར་མཆོད་ཕུལ་ཡག་དེ་མེད་པ་ཆགས་རེད་པ། ད་ཡིན་པས་ནས་སྤྱིར་བཏང་ཁོ་རང་ཚོ་ལུགས་སྲོལ་ལ་ཡང་ཅིག་ཤ་ཟ་ཡག་ལ་སོགས་པ་དེ་ཚོ་ཡོད་ས་རེད་པ། བྱས་ཙང་ད་མི་མང་པོ་འཛོམས་ཡོང་དུས་ཁོ་རང་ཚོ་གུར་བརྒྱབ། དེ་ནི་ ག་རེ་ཟེར་ཐབ་བཟོས། དེ་ནས་དེ་ཤ་ཟ་དེ་སེམས་ཅན་བསད་བྱེད་ཀྱི་མེད་འགྲོ། དེ་འདྲས་བྱེད་དུས་ཙང་ད་དེ་མི་དགེ་བ་འཕེལ་ཡོང་གི་འདུག་གསུངས་བྱས། དེ་ནས་སྨོན་ལམ་མ་གཏོགས་པའི་གི་ལོ་གསར་གྱི་ཟློས་གར་དེ་ཚོ་མེད་པ་བཟོས་གནང་། དེའི་ཚབ་ལ་ཡ། དེང་སང་ཀློ་པ་དེ་འདྲ་འདུག་ག་བོད་ལ་ཡང་ཀློ་པ་དེ་འདྲ་འདུག་ག་འོ་ད་ཀློ་པ་དེ་ཚོའི་གི་ཡང་ཏོག་ཅིག་ག་རེ་ཟེར་ཅིག་ཡང་ཁོ་རང་ཚོས་ཅིག་རྩེད་མོ་རེ་རྩེ་ཡ་རེ་ཅིག་དེ་འདྲས་རེ་བཟོས་བཞག་མ་གཏོགས་ཅིག་སྔོན་མ་རྩེད་མོ་རྩེ་ཡ་གྲ་རྒྱས་པོ་ཞེ་པོ་དེ་ཚོ་མེད་པ་བཟོས་བཞག་དེ་འདྲས་ཟེར་འདུག་ད་དེ་རེད། ད་དེ་ནས་དམིགས་བསལ་གྱི་རྗེ་དགུ་པ་དབང་ཕྱུག་རྡོ་རྗེའི་སྐབས་ལ་ཡང་དམིགས་བསལ་ག་རེ་བྱུང་བ་རེད་ཟེར་ན། ད་ལྟ་དེ་སྒར་ཆེན་སྨོན་ལམ་དེ་མོ་ཆེན་མོ་དེ་ལ་ཡང་ཅིག་སྨོན་ལམ་ཆེན་མོ་དེ་ད་གྲོལ་བའི་ཉིན་མོ་དེ་ལ་ཡང་ད་ཕྱིས་སུ་གཙོ་བོ་དེ་ད་ཕྱིས་ཀརྨ་པ་སྐུ་ཕྲེང་བརྒྱད་པ་ནས་མར་མུ་མཐུད་ནས་ཅིག་གཙོ་བོ་དེ་ད་གང་ལྟར་ཆོ་འཕྲུལ་སྨོན་ལམ་དེ་གཙོ་བོ་གནང་གི་འདུག་ག་རྗེ་བདུན་པའི་སྐབས་ལ་ཡང་ཆོ་འཕྲུལ་ཟླ་བ་དང་ལྷ་བབས་དུས་ཆེན་དང་སྒང་ག་ལོར་སྨོན་ལམ་གནང་གི་ཡོད་ཟེར་བ། ད་ཡིན་ན་ཕྱིས་སུ་ད་གཙོ་བོ་དེ་ཆོ་འཕྲུལ་གྱི་ཟླ་བ་ལ་ཡང་སྨོན་ལམ་གནང་ཡ་དེ་གཙོ་བོར་གནང་འདུག་ག་དེ་ཡང་ཚེས་པ་1་ནས་15་བར་དུ། སྤྱིར་བཏང་གི་ང་ཚོ་ཆོ་འཕྲུལ་སྨོན་ལམ་ལ་ཡ་ཆོ་འཕྲུལ་སྨོན་ལམ་ཆེན་མོ་བྱས་བྱས་དང་པོ་གནང་མཁན་དེ་ཕལ་ཆེར་རྗེ་ཙོང་ཁ་པ་ཆེན་པོའི་གི་ལྷ་ས་ལ་ཡ་ཆོ་འཕྲུལ་སྨོན་ལམ་བཙུགས་གནང་ཡ་དེ་དེ་ཡིན་པ་རེད། ད་དེ་རྗེས་མ་དུས་ཚོད་བྱུང་བ་ཡིན་ན་དེའི་སྐོར་ལ་ཡ་ཏོག་ཙམ་ཞུ་ཡ་ཡིན། ཡིན་ན་ད་རེས་སྐབས་སུ་བབ་པ་དེ་ལ་ཡ་དེ་ཞུ་ཡག་གི་དུས་ཚོད་མི་འདུག་ལ་གྲ་སྒྲིག་རེ་ཡག་པོ་ཞེ་དྲག་ཞུ་ཡག་བྱུང་མ་སོང་། ད་གང་ལྟར་ཡང་ཀརྨ་པ་བདུན་པ་ཆོས་གྲགས་བརྒྱད་པ་མི་དགུ་པ་དབང་ཕྱུག་རྡོ་རྗེའི་སྐབས་ལ་ཡ་ཆོ་འཕྲུལ་སྨོན་ལམ་དེ་ལ་ཡ་དམིགས་བསལ་ཅིག་ག་རེ་ཡོད་རེད་ཟེར་ན། ཚེས་པ་15འི་ཉིན་མོ་དེ་ལ་ཡ་ཆོ་འཕྲུལ་སྨོན་ལམ་གྲུབ་འགྲོ་གི་ཡོད་རེད་པ། སྒར་ཆེན་སྨོན་ལམ་དེ་གྲུབ་འགྲོ་གི་ཡོད་རེད་པ། དེ་གྲུབ་པའི་ཉིན་མོ་དེ་ལ་དགེ་འདུན་དེ་ཚོ་ཚང་མ་ལོ་སེར་སྦྲེང་བྱས་བྱས། སེར་སྦྲེང་བསྒྲིགས་བྱས་སེར་སྦྲེང་བྱས་བྱས་ཨ་ནི་ཕེབས་ཡག་གི་ལུགས་སྲོལ་རེད་པ་ཅིག་བྱུང་ཡིན་པ་རེད། དེ་ལ་ཡང་སྨོན་ལམ་ཕྱག་སྐོར་ཟེར་ལབ། སྨོན་ལམ་ཕྱག་སྐོར་ཟེར། དེ་ཡང་རྒྱལ་ཚབ་གྲགས་པ་དོན་གྲུབ་ཀྱིས་མཛད་བཞག་པའི་གི་རྗེ་བདུན་པའི་གི་ག་རེ་རྗེ་དགུ་པའི་གི་རྣམ་ཐར་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ཤིང་མོ་ཕག་གསུངས་འདུག་ཤིང་མོ་ཕག་དེ་ཕལ་ཆེར་1575འི་ལོ་འདྲ་པོ་ཅིག་གལ་ཏེ་མེད་འགྲོ་བསམ་དྲན་འདུག་འོ་ད་དེའི་གི་ལོ་དེ་ལ་ཡང་ལོ་གསར་སྨོན་ལམ་མཛད་ནས་ཚེས་པ་15འི་ཉིན་མོ་དེ་ལ་ཡང་ག་རེ་གནང་སོང་ཟེར་ན། ཨ་ནི་ཐུབ་པ་གྲོང་ཁྱེར་མའི་སྐུ་བརྙན་ཅིག་ཡོད་པ་ཅིག་ཐུབ་པ་གྲོང་ཁྱེར་མ་ཞེས་པ་ཨ་ནི་ཅིག་གྲོང་ཁྱེར་ནང་ལ་སྟོན་པ་གྲོང་ཁྱེར་ནང་ལ་ཕེབས་པའི་རྣམ་པ་རུ་བྱས་ཡོད་རེད་པ། དེ་འདྲའི་གི་ཐུབ་པ་གྲོང་ཁྱེར་མའི་སྐུ་བརྙན་དང་། ཨ་ནི་ད་ག་ནང་བཞིན་གྱི་དེ་ལ་ཡང་ཅིག་འཕགས་པའི་གི་གནས་བརྟན་16དང་། ཨ་ནི་དགེ་བསྙེན་དྷརྨ་ཏ་དང་། དེ་ནས་རྒྱལ་པོ་ཧ་ཤང་དང་། ཨ་ནི་རྒྱལ་ཆེན་སྡེ་བཞི་གིས་བསྐོར་བའི་གི་ཟློས་གར། ཨ་ནི་ཟློས་གར་ཟེར་ན་འདྲ་འདུག་དེ་འདྲས་ཀྱི་འབག་དང་འབག་ཡོད་བསྡད་པ། དེ་འདྲས་ཀྱི་འབག་དང་འཆམ། ཨ་ནི་དེ་དང་མཉམ་དུ་དགེ་འདུན་གྱི་སེར་སྦྲེང་དང་བཅས་ནས་དེ་འདྲས་ཀྱི་ག་རེ་ཞུ་བཀྲ་ཤིས་པའི་ག་རེ་ཞུ་ཅིག་ད་ག་ལྟར་མཐའ་མར་དགེ་བའི་གི་མཛད་སྒོ་རུ་རྒྱས་པ་གནང་སོང་གསུངས་འདུག་ཨ། བྱས་ཙང་འདིའི་སྐབས་ལ་ཡང་སྨོན་ལམ་ཕྱག་སྐོར་ཟེར་ཡ་འདི་གི་ད་རྒྱུན་འདྲ་པོ་དེ་རྒྱལ་དབང་16པ་བོད་ལ་བཞུགས་པའི་སྐབས་ལ་ཡིན་པ་ཡིན་ན་ཡང་ཡོད་བསྡད་པ་རེད་ཤག་སྒར་པ་སྨོན་ལམ་ཟེར་ཡ་འདི་ད་ཕལ་ཆེར་ཕྱིས་སུ་ཀརྨ་པ་10པའི་རྗེས་ལ་ཕལ་ཆེར་མེད་པར་ཆགས་ཡིན་པ་རེད། ཡིན་པ་ཡིན་ན་སྨོན་ལམ་ཕྱག་སྐོར་ཟེར་ཡ་ད་ག་འདྲ་ཚེས་པ་15འི་ཉིན་མོ་དེ་ལ་ཡ་ད་ག་རེ་ཟ། དགེ་འདུན་དེ་ཚོ་སེར་སྦྲེང་བསྒྲིགས་བྱས་ཕེབས་ཡ་དེ་ལུགས་སྲོལ་དེ་ཡོད་བསྡད་པ་རེད་ཤག་དེ་ཡང་ང་ཚོ་རིན་ཆེན་དཔག་བསམ་གྱིས་མཛད་པའི་གི་མཚུར་ཕུའི་དཀར་ཆག་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ད་ཁོང་གིས་གསུངས་ན་ཕལ་ཆེར་བོད་ཟླ་གསུམ་པ་ཡིན་ན་བཞི་པ་ཡིན་ན་དེ་འདྲས་ཀྱི་ཚེས་པ་15འི་གི་ཉིན་མོ་ལ་ཡ་ཨ་ནི་དེ་ནི་ག་རེ་ཞུ་སྟོན་པ་བྱས། ཨ་ནི་དེ་ལ་ཡང་མཆོག་ཟུང་གཉིས་ཡོད་པ་ཅིག་དེ་འདྲས་ཀྱི་སྐུ་གསོབ་པའི་ཐོག་ཚད་གཅིག་ལྷག་ཙམ་ཡོད་བསྡད་པ། དེ་ལ་ཡང་འཁོར་ཨ་ནི་ཚངས་པ་བརྒྱ་བྱིན་དང་ད་ག་ནང་བཞིན་གྱི་རྒྱལ་པོ་བཞི། ད་དེའི་གི་སྔོན་ལ་ཡང་སེར་སྦྲེང་དང་བཅས་པ་བྱས་བྱས་ད་གང་ལྟར་བསྐལ་པ་སྔ་མོ་སྟོན་པ་ཐུབ་པའི་དབང་པོ་དེ་ཨ་ནི་གྲོང་ཁྱེར་ནང་ལོགས་ལ་ཡང་བསོད་སྙོམས་ཕེབས་པའི་གི་རྣམ་པ་ནང་བཞིན་བྱས་བྱས་ཨ་ནི་མཚུར་ཕུའི་གི་ག་རེ་ཞུ་གཙུག་ལག་ཁང་ལ་ཡང་ཏོག་ཞབས་སྐོར་ཕེབས་ཀྱི་རེད། ཞབས་སྐོར་ལ་ཡང་ཕེབས་པའི་སྐབས་ལ་ཡང་སྐབས་དེ་དུས་ས་ནས་གནས་ནང་དཔའ་བོའི་གི་གཟིམ་ཤག་བདེ་ཆེན་ཕོ་བྲང་ཟེར་ཡ་ཅིག་ཡོད་རེད། དེ་ནས་མཆོད་ཁང་གོང་གི་རྡོ་གཅལ་རེད། ད་ག་ནང་བཞིན་སྒར་ཆེན་གྱི་བླ་ཡིག་དེ་སོ་སོ་ལ་ཡང་ཨ་ནི་མཆོད་པ་རྣམ་ལྔ་བཤམས་ནས། ཨ་ནི་ཁོ་རང་ཚོ་དེ་འདུག་ཞབས་སྐོར་ལ་ཕེབས་པའི་སྐབས་ལ་ཡང་ཨ་ནི་དེ་ག་རེ་ཞུ་མཆོད་པ་སྒྲིག་སའི་མདུན་ལ་ཕེབས་དུས་ཙང་ནས་ཨ་ནི་དེ་ལ་ཡང་ ཨ་ནི་ཅིག་ག་རེ་ཞུ་མཇལ་དར་ཕུལ་ཡག་དང་དེ་འདྲའི་གི་ལུགས་སྲོལ་ཡོད་རེད། ལྷག་པར་དུ་ཨ་ནི་མཚུར་ཕུའི་གི་གཞིས་པ་གྲྭ་ཚང་གི་བླ་གྲྭ་དེ་ཚོའི་གི་ཅིག་ཐུབ་བསྟོད་དང་སྨོན་ལམ་གསུང་ཡག་དང་ཨ་ནི་ཅིག་གནས་བརྟན་ཕྱག་མཆོད་གསུང་ཡག་ལ་སོགས་པ་དེ་འདྲའི་གི་ཅིག་མཆོད་འབུལ་རྒྱས་པ་གནང་ཡག་གི་ལུགས་སྲོལ་དེ་འདྲའི་ཡོད་པ་རེད་གསུངས་ཤག་དེ་འདྲ་ཡིན་དུས་ཙང་ནས་ད་ད་དུང་མཚུར་ཕུའི་གི་བླ་རྒན་ཁ་ཤས་ཀྱི་གསུང་རྒྱུན་ལ་ཡང་སྐབས་དེ་དུས་ཙང་ནས་སྟོན་པ་ཐུབ་པའི་དབང་པོའི་གི་སྐུ་དང་མཆོག་ཟུང་གཉིས་ཡོད་པ་ཙམ་དུ་མ་ཟད་པའི་གི་ཨ་ནི་གནས་བརྟན་16་ཡིན་པའི་ནས་མཉམ་དུ་ཕེབས་ཡག་རེད་པ་དེ་འདྲ་ཡོད་རེད་ཟེར་བྱས་བྱས་ང་ལ་ཡང་ལབ་གི་འདུག་བྱས་ཙང་ད་གང་ལྟར་སྨོན་ལམ་ཕྱག་སྐོར་ཟེར་ཡག་གི་རྒྱུན་འདྲ་པོ་དེ་རྒྱལ་དབང་16་པ་བོད་ལ་བཞུགས་བསྡད་པའི་སྐབས་ལ་ཡིན་པའི་ནས་ཡང་ཡོད་བསྡད་པ་ཅིག་དེ་འདྲ་ཅིག་རེད་ཤག་འོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་ལྟ་ང་ཚོའི་གི་ད་བཀའ་བརྒྱུད་སྨོན་ལམ་ཟེར་ཡག་ཡོད་རེད་པ། ད་ལྟ་ང་ཚོ་བཀའ་བརྒྱུད་སྨོན་ལམ་ཟེར་ཡག་དེ་ད་ཐོག་མར་ཅིག་ས་བོན་འདྲ་པོ་བཙུགས་གནང་མཁན་དེ་སྐྱབས་རྗེ་ཀ་ལུ་རིན་པོ་ཆེ་བདེ་བར་གཤེགས་པ་དེ་ཆགས་བསྡད་ཡོད་རེད་པ། རྡོ་རྗེ་གདན་ལ་ཡང་ས་བོན་འདྲ་པོ་བཙུགས་གནང་བ་རེད་པ། དེའི་རྗེས་ལ་རྒྱུན་སྐྱོང་གནང་མཁན་དེ་སྐྱབས་རྗེ་འབུ་དཀར་རྡོ་རྗེ་འཆང་ཆགས་བསྡད་ཡོད་རེད། དེ་ནས་ང་རྒྱ་གར་ལ་ཡང་སླེབས་པའི་རྗེས་ལ་ཡང་དེ་ལ་ཡང་ཅིག་ག་རེ་ཞུ་དགོས་རེད། ཅིག་ག་རེ་ཞུ་དགོས་རེད་ད། ཕྱོགས་གཅིག་ནས་སྐབས་དེ་དུས་ཙང་ནས་ད་ང་ཚོ་ཅིག་མ་གིའི་རྡོ་རྗེ་གདན་ལ་ཡང་སྨོན་ལམ་བཀའ་བརྒྱུད་སྨོན་ལམ་སྔོན་མ་ཚོགས་བསྡད་ཡ་དེ་ཅིག་ཕྱོགས་ཅིག་ག་རེ་ཞུ་གྲ་འགྲིག་པོ་དང་ཡག་པོ་རུ་བྱེད་ཡོད་རེད། དེ་མིན་ན་ད་དུང་ཡིན་པ་ཡིན་ན་ཅིག་སྔོན་གྱི་ལོ་རྒྱུས་དེ་ཚོ་ལ་མཇལ་ཡོང་དུས་ཙང་ནས་ཡང་ཁོ་ཏོག་ཙམ་ད་དུང་ཡིན་པ་ཡིན་ན་ཡང་ཅིག་ནང་དོན་ཕུན་སུམ་ཚོགས་སུ་བཏང་ཡག་རོགས་ཅིག་དང་། ལྷག་པར་དུ་ང་ཚོ་མ་གིའི་སྔོན་མ་སྨོན་ལམ་གསུངས་པའི་སྐབས་ལ་ཡང་ཅིག་གསང་སྔགས་ཀྱི་ཆོ་ག་དེ་འདྲས་མང་པོ་གསུང་དགོས་པ་རེད། དེ་གསང་སྔགས་ཀྱི་ཆོ་ག་དེ་ཚོ་གསུངས་པའི་སྐབས་ལ་ཡང་ད་རྡོ་རྗེ་གདན་གྱི་ལ་ཡང་མཆོད་རྟེན་ལ་ཡང་གནས་སྐོར་ཡོང་མཁན་ཐེག་པ་ཆེ་ཆུང་གི་ད་ནང་པ་དེ་འདྲས་མང་པོ་ཡོང་གི་ཡོད་པ་ཡིན་དུས་ད་ཁོ་ཚོ་ཧ་གོ་གི་ཡོད་མ་རེད། ཧ་གོ་གི་ཡོད་མ་རེད། དེ་ཚིག་གོ་གི་ཡོད་མ་རེད་མ་གཏོགས་ཅིག་གིས་ང་ཚོའི་དེ་སྔགས་ཆོ་ག་དེ་ཚོ་མཚམས་མཚམས་ཅིག་ཚིག་ཁྱད་མཚར་དེ་འདྲ་ཡོད་རེད་པ། ཤ་ཟོ་ཁྲག་འཐུང་ཟེར་དེ་འདྲ་ཤ་དེ་འདྲ་དེ་ཚིག་དེ་འདྲ་ཡོད་རེད་པ། ད་དེ་ཚོ་ཡང་ཁོ་ཚོས་གོ་ཡོང་དུས་ཨོ་ད་འདི་ཚོས་ག་རེ་ཟེར་འདུག་དེ་བསམ་བསམ་བསམ་རོ་ཅིག་དྲན་གི་རེད་བསམ། འོ་ད་དེ་འདྲའི་གི་རྒྱུ་མཚན་དེ་བྱས་ནས་ད་གང་ལྟར་ཕྱིས་སུ་ཏོག་ཙམ་འགྱུར་བ་རབ་ཅིག་བཏང་པ་རབ་ཅིག་དེ་འདྲ་རབ་ཅིག་རེད། ད་ངས་ནི་དེ་ཅིག་གཙོ་བོ་དེ་ང་རང་གི་དམིགས་ཡུལ་འདྲ་པོ་དེ་ཨ་ནི་ཕྱིས་སུ་སྐྱབས་རྗེ་འབུ་དཀར་རིན་པོ་ཆེ་ཡིན་པ་ཡིན་ན་དགོངས་པ་རྫོགས་དེ་འདྲ་བྱས་པ་ཡིན་དུས་ཙང་ཨ་ནི་ང་རང་འགན་རབ་ཅིག་ཁུར་བྱས་ཨ་ནི་རིན་པོ་ཆེ་གི་ད་ཅིག་ག་རེ་ཞུ་རེད། དགོངས་པ་ཡོངས་སུ་རྫོགས་ཡག་རབ་ཅིག་དེ་འདྲའི་ཅིག་གི་དམིགས་ཡུལ་རབ་བཅངས་བྱས། ད་དེ་འདྲའི་རབ་ཅིག་གི་དམིགས་ཡུལ་རབ་འདུག་སེ་ཡིན། ད་ཡིན་པ་ཡིན་ནའི་ད་ཕྱིས་སུ་རིན་པོ་ཆེ་ད་དགོངས་པ་རྫོགས་དུས་ཙང་ནས་སྐྱབས་རྗེ་འབུ་དཀར་རིན་པོ་ཆེ་དགོངས་པ་རྫོགས་དུས་ཙང་ད་དཔེ་སྟོབས་རྒྱག་སྒོ་རྒྱག་ཞེ་པོ་ཅིག་དགོངས་པ་རྫོགས། སྟོབས་རྒྱག་སྒོ་རྒྱག་ཞེ་པོ་ཅིག་ལ་དགོངས་པ་རྫོགས་པས་ཡིད་མ་ཆེས་ཡག་འདྲ་པོ་ཅིག་དེ་འདྲ་ཅིག་ཆགས་རེད། སྐབས་དེ་དུས་ཙང་ནས། དེ་དུས་ཙང་ནས་ཐོག་མར་རིན་པོ་ཆེ་དགོངས་པ་རྫོགས་པ་རེད་ཟེར་སྐད་ཆ་འདི་གོ་དུས། དེ་དུས་ཙང་ནས་སྐྱབས་རྗེ་བསྟན་དགའ་རིན་པོ་ཆེ་དང་སྐུ་མདུན་ལ་ཡང་ང་བསྡད་ཡོད། འདི་འདྲའི་རེ་ཅིག་མི་གཅིག་གིས་དེ་འདྲའི་རེ་ཅིག་ལན་སླེབས་སོང་། དེ་ལན་སླེབས་དུས་ཙང་ནས་ངས་རིན་པོ་ཆེ་ལ་ཡང་ཞུས་པ་ཡིན། བསྟན་དགའ་རིན་པོ་ཆེ་ཞུས། རིན་པོ་ཆེ་དཔེ་ཡིན་གྱི་མ་རེད་གསུངས་འདུག་པས། ཧ་ལས་ལས་གནང་འདུག་ང་རང་ཞེ་དྲག་ཡིད་རབ་ཆེས་མ་སོང་། ད་ཡིན་ནའི་ཁོ་རང་དངོས་སུ་བཞུགས་པ་དེ་ནི་ག་རེ་ཞུ་ད་སྐུ་གཤེགས་པ་དེ་ནི་ཐག་ཆོད་བསྡད་པ་རེད་ཤག་དེ་ནི་ཡིན་ད་ཁོ་ཡིད་མ་ཆེས་ན་མ་ཆེས་རང་ཆེས་རབ་ཅིག་རེད་དེ་ཡང་བློ་ཡི་ཟུར་འདྲ་པོ་ཅིག་ལ་ཡང་ད་དུང་ཡིད་རབ་ཅིག་མ་ཆེས་ནས། ཐེངས་གཅིག་ལ་ཡང་ངས་རྨི་ལམ་རབ་ཅིག་བཏང་སོང་། ང་རྨི་ལམ་རབ་ཅིག་བཏང་བྱས། ད་ག་ད་སེམས་ལ་ཡང་དེ་བློ་མ་བདེ་ཡིན་ཟེར་བ་རྨི་ལམ་རབ་ཅིག་བཏང་བྱས། རིན་པོ་ཆེ་ཅིག་སྐུ་དམར་གདུང་གི་སོར་ཅིག་སྐུ་ནི་དགོངས་པ་ནི་རྫོགས་ཚར་བ་ཟེར་འདུག་ད་ཡིན་མིན་ནས་ཅིག་སྐུ་དེ་ཅིག་གསོན་པོ་ནང་བཞིན་བྱས་བྱས། ག་རེ་སྐུ་ཤ་དེ་ཚོ་འཇུས་ཡོང་དུས་ཙང་ནས་རྦད་དེ་ག་རེ་ཞུ་ད་ཅིག་མཉེན་པོ་ཞིག་ཡོད་དེ་ངེས་ཅིག་ད་དགོངས་པ་རྫོགས་ཡོད་ས་མ་རེད། ད་ག་རེ་བྱ་བ་རེད་ཟེར་ན་ཐབས་ཤེས་ཡོད་རེད། ངའི་གི་ཁྲག་དེ་ཚང་མ་ལ་ཚུར་འཐེན་བྱས་ཨ་ནི་རིན་པོ་ཆེ་གི་སྐུ་ལ་ཡར་ཕར་ཅིག་ཁྲག་དེ་ཚང་མ་ལ་ཅིག་བླུགས་བཞག་ན། ཨ་ནི་རིན་པོ་ཆེ་ཚུར་བས་ག་རེ་ཞུ་ད་བས་གསོན་པོ་ཆགས་ཀྱི་རེད་ཟེར་བ་དེ་འདྲས་ཅིག་རྨི་ལམ་རུ་བཏང་སོང་། འོ་ད་དེ་འདྲས་ཡིན་དུས་ཙང་ནས་དེ་རྨི་ལམ་བཏང་དགོས་ཡ་རུ་རྒྱུ་མཚན་དེ་ད། ཕྱོགས་གཅིག་ནས་རིན་པོ་ཆེ་དེ་ད་གློ་བུར་དེ་འདྲའི་དགོངས་པ་རྫོགས་དུས་ད་ཁོ་ དགོངས་པ་རྫོགས་ཡ་ན་དངོས་གནས་རྫོགས་ཚར་རེད། ད་དེ་ཡིད་མ་ཆེས་རང་ཆེས་རེད་ཞོག་ཡིན་མིན་ཡང་ཕྱོགས་གཅིག་ནས་བློ་ཡི་ཟུར་འགྲོ་བྱེད་ལ་ད་དུང་ཡིན་ན་ཅིག་དགོངས་པ་ཅིག་རྫོགས་ཡོད་ན་མེད་ན་ད་དུང་ཅིག་ཚུལ་ཅིག་ཅིག་གར་སོང་འདས་ལོག་འདྲ་ཕེབས་ཡ་མེད་འགྲོ་བསམ་བསམ་རེད། དེ་འདྲས་ཀྱི་ཚོར་བ་རུ་ཞིག་བྱུང་སོང་། ད་ཡིན་མིན་ནས་ཁོ་ད་འདས་ལོག་ཕེབས་ཡ་ཡོད་མ་རེད། ད་དངོས་གནས་བྱས་ན་དགོངས་པ་ནི་རྫོགས་ཚར། འདས་ལོག་ཕེབས་ཡ་ཡོད་མ་རེད། ད་གང་གང་ཡོད་མ་རེད་པ། ད་ཡིན་མིན་ནས་ཅིག་ཁོ་སེམས་ལ་ཡ་དེ་འདྲས་ཀྱི་བས་ཅིག་གར་སོང་རེད་ད། རིན་པོ་ཆེ་དེ་ད་དུང་ཡིན་ནའི་ཅིག་སྐུ་གསོན་པོ་བཞུགས་བསྡད་ཡོད་ན་བསམ་པ་རུ་ཅིག་དང་། ཡང་ཅིག་སྐུ་མྱ་ངན་ལས་འདས་པ་ཡིན་ན་ཡང་ད་དུང་ཡང་བསྐྱར་ཚུར་ཅིག་ཕེབས་རོགས་བྱས་ན་བསམ་བསམ་རུ་དེ་འདྲ་ཅིག་གི་རེ་བ་རུ་ཅིག་ཞེ་པོ་ཅིག་ཡོད་པ་ཡིན་ཙང་། ད་དེ་འདྲ་རྨི་ལམ་རུ་ཏོག་བྱུང་ཡིན་པ་འདྲ། འོ་ད་དེ་འདྲ་བྱས་བྱས་ཨ་ནི་ཕྱིས་སུ་ང་རང་གི་བཀའ་བརྒྱུད་སྨོན་ལམ་སྐོར་ལ་ཡ་ལས། པོ་ཆེ་ད་དུང་པའི་བཞུགས་བསྡད་ཡོད་པ་ཡིན་ན། ཨ་ནི་ཅིག་སྤྱན་འབུལ་ཞུ་ཡ་འདྲ་པོ་ཅིག་དེའི་སྐོར་ལ་ཡ་ད་རིན་པོ་ཆེ་འདི་འདི་འདྲས་བྱུང་སོང་ཟེར་ཡ་འདྲ་པོ་ཅིག་ཞུ་ས་འདྲ་པོ་ཅིག་ཡོད་པ་ཡིན་ན། ང་རང་ཡིན་པ་ཡིན་ན་ཅིག་སེམས་དགའ་པོ་འདྲ་པོ་ཅིག་ཡོང་ས་རེད་བསམ་བསམ་དེ་འདྲའི་ཚོར་བ་འདྲ་པོ་བྱུང་། ག་དུས་ཡིན་ནའི་དེ་ཡོང་གི་འདུག་འོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་ག་འདྲ། ངས་བཀའ་བརྒྱུད་སྨོན་ལམ་ཆེད་དུ་ཅིག་ལས་ཀ་རུ་བྱ་དེ། ད་དང་པོ་ཅིག་ཞེ་པོ་ཅིག་ཡག་པོ་ཡོང་གི་རེད་བསམ་བསམ་རུ་ཅིག་དང་། ཅིག་བྱེད་ཀྱི་ཡིན་བསམ་བསམ་རུ་དེ་འདྲ་གེ་དེ་འདྲའི་དམིགས་ཡུལ་རྒྱ་ཆེན་པོ་ཞིག་གང་ཡང་ཡོད་མ་རེད། ད་གཙོ་བོ་ད་ཅིག་ག་རེ་ཞུ་ཅིག་རིན་པོ་ཆེ་རྣམ་པ་ཚོ་གི་ཅིག་བཀའ་བརྒྱུད་སྨོན་ལམ་གྱི་ས་བོན་ཟེར་ནའང་འདྲ་འདུག་ད་དེ་འདྲས་ཀྱི་མ་རྩ་གཞི་རྩ་རུ་ཡག་པོ་ཡོད་པ་དེ། ཨ་ནི་ཅིག་མུ་མཐུད་ནས་ཀྱི་རྒྱུན་འཛིན་བྱ་ཡ་ཅིག་དང་། དེ་ཅིག་ཕུན་སུམ་ཚོགས་རུ་བཏང་ཡ་རུ་ཅིག་དེ་འདྲའི་ཅིག་དམིགས་ཡུལ་ཅིག་ད་གང་ལྟར་སྟབས་བདེ་པོ་ཟེར་ན་འདྲ་ལས་སླ་པོ་རུ་ཅིག་འདུག་སེ་བྱས་བྱས་ག་རེ་ཞུ་རེད། དམིགས་ཡུལ་རུ་དེ་འདྲ་བཅངས་པ་རེད། ད་དེ་ནས་ཕྱིས་སུ་དེ་ནས་བཀའ་བརྒྱུད་ཀྱི་ལོ་རྒྱུས་རྙིང་པ་དང་རྣམ་ཐར་རྙིང་པ་དེ་འདྲ་མང་པོ་མཇལ་ཡོང་དུས་ཙང་། ད་ནི་ད་འདི་བྱེད་དགོས་ས་རེད། ཕ་གིར་བྱེད་དགོས་ས་རེད་བསམ་བསམ་རུ་མང་པོ་ཡོང་གི་འདུག་བ། ད་གིན་ངས་ཞུས་པ་ནང་བཞིན་གྱི་ཨ་ནི་ད་ཅིག་བཀའ་བརྒྱུད་སྨོན་ལམ་སྐབས་ལ་ཡ་ཨ་ནི་ག་རེ་ཟ་དེ་གནས་བརྟན་16་ཕེབས་ཡ་ལ་སོགས་པ་ད་དེ་ཚོ་ཡིན་པ་ཡིན་ན་ཡང་བཀའ་བརྒྱུད་གོང་མ་རྣམ་པ་ཚོའི་གི་རྣམ་ཐར་ནང་ལོགས་ལ་མཇལ་ནས། འོ་ད་དེ་འདྲས་གནང་འདུག་བྱས་ཙང་ང་ཚོས་དེ་ནང་བཞིན་ཅིག་བྱུང་ན་ཡག་པོ་འདུག་བསམ་པ་རུ་དེ་འདྲས་རྐྱང་རྐྱང་བྱས་བྱས། གཙོ་བོ་དེ་བཀའ་བརྒྱུད་གོང་མ་དེ་ཚོའི་གི་ཅིག་རྣམ་ཐར་དང་མཛད་པ་དེ་ཚོ་ལ་ཡ་དཔེ་རུ་ལེན་བྱས་ད་བྱས་པའི་སྐད་ཆ་རེད་མ་གཏོགས། ཡང་ཁ་ཤས་བསམ་བློའི་ནང་ལོགས་ལ་ཡ་ཁོ་བས་ཅིག་དྲན་རྒྱུ་འབེལ་པོ་རུ་བྱས་བྱས། ད་སེམས་ལ་གང་དྲན་ཚང་མ་ཅིག་བྱས་ཡོང་དུས་ཙང་ནས་ཅིག་ག་རེ་ཞུ་རེད། སྔར་གྱི་ལུགས་སྲོལ་ལས་མེད་པ་ཟེར་ན་འདྲ་འདུག་ཨ་ནི་ཅིག་སྔར་དེ་འདྲའི་མེད་པ་ཅིག་ཨ་ནི་ཁོས་ཅིག་གསར་བཟོ་རུ་བྱེད་ཀྱི་འདུག་བསམ་བསམ་རུ་དྲན་གྱི་ཡོད་རེད་པ། ད་ཡིན་པ་ཡིན་ན་ཡང་བཀའ་བརྒྱུད་གོང་མ་ཚོའི་རྣམ་ཐར་ལ་བལྟས་པ་ཡིན་པ་ཡིན་ན། གསར་བཟོ་སྔོན་ལ་བྱེད་དགོས་ཡ་གང་ཡང་མི་འདུག་བ། སྔོན་ལ་ཡང་རྙིང་པ་ཁོ་རང་སླར་གསོ་བྱེད་ཐུབ་ན། སླར་གསོ་ཁོ་རང་བྱེད་མ་ཐུབ་པ་དཀའ་ངལ་རེད་མ་གཏོགས་ཅིག་ཨ་ནི་དེ་གསར་བཟོ་བྱེད་ཡག་གི་དེ་སྡུག་བསྔལ་གང་ཡང་མི་འདུག་བ། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་འོ་ད་དེ་འདྲས་ཀྱི་ཡང་ངས་དེ་ཟུར་ཙམ་བྱས་བྱས་དེ་འདྲས་ཅིག་ཞུ་དགོས་མེད་འགྲོ་བསམ་དྲན་སོང་། ད་དེ་ནས་སང་ཉིན། སང་ཉིན་ག་རེ། ད་སང་ཉིན་ཕལ་ཆེར་ད་དེ་སྐྱེས་བུ་ཆེན་པོའི་སྐོར་བཤད་པའི་ཁ་ཐུག་ཡིན་དུས་ཙང་སང་ཉིན་ད་སྒར་ཆེན་ལ་ཡ་ད་ཤ་ཆང་གི་སྐོར། ཤ་ཟ་མི་ཆོག་པ། ད་སྤྱིར་བཏང་ཆང་འཐུང་མ་ཆོག་པ་དེ་ད་དགོན་པ་མང་ཆེ་ལ་ཡོད་རེད་པ། ད་ཁྲིམས་རེ་བ་ཅིག་ཡོད་རེད་པ། ཁྲིམས་རེ་བ་ཅིག་ཡོད་རེད། ད་ཡིན་ནའི་ཤ་ཟ་མི་ཆོག་པའི་ཁྲིམས་དེ་ད་སྒར་ཆེན་ནང་ལོགས་ཁྲིམས་རེ་བ་བཟོ་ཡ་དེ་ད་ཁོ་དམིགས་བསལ་རེ་བ་ཅིག་ཁྱད་ཆོས་རེ་བ་ཅིག་ཡིན་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་དང་འབྲེལ་བྱས་ཤ་སྐོར་དང་འབྲེལ་བྱས་དེ་ཞུ་དགོས་མེད་འགྲོ་བསམ་དྲན་སོང་། ད་དེང་སང་བོད་ལ་ཡ་མཚམས་མཚམས་ཅིག་ཆོ་འཕྲུལ་དུས་ཆེན་ཟེར་ཡ་རོ། ལྷ་བབས་དུས་ཆེན་ཟེར་ཡ་རོ། ད་དེ་འདྲའི་དུས་ཆེན་ག་དུས་ཟེར་ན་དེ་ནས་ཅིག་ཤ་གི་སྐོར་ལ་ཞེ་པོ་རྩོད་བསྡད་འདུག་བ། ཁ་ཤས་ཀྱིས་ཤ་ཟ་དགོས་རེད་ལབ་ཀྱི་འདུག་ཁ་ཤས་ཀྱིས་ཤ་ཟ་རྒྱུ་ཡོད་མ་རེད་ལབ་ཀྱི་འདུག་ཁ་ཤས་ཀྱིས་ཤ་མ་ཟ་ན་དེ་ནི་ཆོས་ལོག་ཆགས་འགྲོ་གི་རེད། ལྷས་བྱིན་གྱི་བརྟུལ་ཞུགས་ཆགས་འགྲོ་གི་རེད། བདུད་ལྷས་བྱིན་ནང་བཞིན་ཆགས་འགྲོ་གི་རེད་ལབ། ཁ་ཤས་ཀྱིས་ཤ་ཟ་རྒྱུ་ཡོད་མ་རེད། ཤ་ཟས་ན་དམྱལ་བ་ལ་སྐྱེ་འགྲོ་གི་རེད་ལབ། ད་གང་ལྟར་དེ་འདྲ་བྱས་ནས་ཤ་དེ་ཟ་མ་ཟ་སྐོར་ལ་འཁྲུག་པ་ཞེ་པོ་ཅིག་སྐྱོན་གནང་གི་འདུག་བ། ད་དངོས་གནས་དྲང་གནས་བྱས་ན་ད་འཁྲུག་པ་རྒྱག་དགོས་ཡ་འདྲ་ཞེ་དྲག་མི་འདུག་བསམ་བསམ་རུ་ཞིག་རེད། ད་ཡིན་པས་ནས་ད་ངས་སང་ཉིན་ཤ་དང་འབྲེལ་བའི་ཐོག་ནས་ཏོག་ཙམ་ཅིག་ཞུས་ནས། ད་སྔོན་མ་ངས་རྡོ་རྗེ་གདན་ལ་ཡ་ཅིག་ད་ཤ་ད་བཀག་ཟེར་ནའང་འདྲ་འདུག་ད་ག་འདྲ་དཀར་སྐྱོང་གནང་དགོས་ཡ་དེ་གལ་ཆེན་པོ་ཡིན་པའི་གི་རྒྱུ་མཚན་རུ་ཅིག་ཞུས་པ་རེད། དེ་དུས་ཙང་ད་གཙོ་བོ་ཁ་ཐུག་པའི་དཀར་སྐྱོང་གནང་དགོས་ཡ་གི་ཁོ་རང་ཅིག་ག་རེ་རེད། དཀར་སྐྱོང་གནང་དགོས་རེད་ཞུས་པ་མ་གཏོགས་པའི་ དེ་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་ལ་སོགས་པ་མང་པོ་ཅིག་ངོ་སྤྲོད་ཞུ་ཡ་ཞེ་དྲག་མ་བྱུང་། ད་གཙོ་བོ་ལག་ལེན་དངོས་ཀྱི་རང་གི་ཐོག་ལ་ཡ་གཙོ་བོ་དམིགས་བྱས་ཞུས་པ་རེད། ད་སང་ཉིན་ཅིག་རྒྱབ་ལྗོངས་ཀྱི་ལོ་རྒྱུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་ལ་ཡ་ཨ་ནི་ཅིག་ག་འདྲ་ཡོད་པ། ཨ་ནི་ད་ག་ནང་བཞིན་ཕྱིས་སུ་ཡང་བོད་ནས་ཡང་ཁ་ཤས་ག་རེ་ལབ་ཀྱི་འདུག་ཟེར་ན། ཅིག་དེང་སང་ཅིག་ཤ་སྤང་དཀར་སྐྱོང་བྱེད་ཡ་དེ་རྒྱ་ནག་གི་རྒྱ་བརྒྱུད་ནང་བསྟན་གྱི་ལུགས་སྲོལ་རེད་མ་གཏོགས་བོད་བརྒྱུད་ནང་བསྟན་གྱི་ལུགས་སྲོལ་མ་རེད་བྱས་བྱས་དེ་འདྲའི་བཤད་མཁན་རེད་ཡོང་བསྡད་འདུག་བྱས་ཙང་ད་དེ་ཚོ་ག་རེ་ཡིན་མིན་དེའི་སྐོར་ལ་ཡང་ང་རང་གི་བསམ་ཚུལ་འདྲ་པོ་ཅིག་ཞུ་ཐུབ་ན་བསམ་དྲན་སོང་། ག་རེ་ཟེར་ན་སྔོན་མ་ངས་ཀྱི་ཤ་སྤང་རོགས་གྱིས་དཀར་སྐྱོང་བྱེད་རོགས་གྱིས་བྱས་བྱས་ཅིག་ཞུས་ཟིན་པ་རེད། ད་ད་རེས་འདི་ལ་ཡང་ཅིག་རྒྱབ་ལྗོངས་ཀྱི་ལོ་རྒྱུས་འདྲ་པོ་ཅིག་ངོ་སྤྲོད་མདོར་བསྡུས་རུ་ཞུས་ན་བསམ་དྲན་འདུག་ད་དེ་འདྲ་པོ་ཅིག་ཡིན། ད་ཕལ་ཆེར་དེ་རིང་དེ་ག་ཚོད་མཚམས་བཞག་ན་འགྲིག་མེད་འགྲོ་བསམ་དྲན་འདུག་ལགས་སོ།